ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་མང་གཙོ་དང་བགྲོ་གླེང་གི་ལེ་ཚན་15་པ་འདི་ནང་ལོགས་ལ་ཨ་ནི་ཚང་མ་ལ་དགའ་བསུ་དང་སྦྲགས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་ལེ་ཚན་15་པ་འདི་ང་ཚོ་འགོ་འཛུགས་མ་ཞུ་གོང་ལ་ཨ་ནི་སྔར་རྒྱུན་གཞིར་བཟུང་བྱས་ང་ཚོ་མང་གཙོ་དང་བགྲོ་གླེང་ཟེར་ཡ་འདི་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན་པ་ཡིན་ན། ཨ་ནི་མང་གཙོ་དང་བགྲོ་གླེང་ཟེར་ཡ་འདི་ང་ཚོ་གཞོན་སྐྱེས་ཁག་ཅིག་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་གྱི་ངོ་བོ་རང་གི་ཐོག་ནས་ཨ་ནི་ཅིག་གི་བརྗོད་གཞི་འདྲ་མིན་ཐོག་ལ་ཡང་བགྲོ་གླེང་ཞུ་ཡ་དང་། ཨ་ནི་ཅིག་གི་སྤྱི་ཚོགས་ནང་ལོགས་ལ་མང་གཙོ་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ་ཡ་རང་གི་ཆེད་དུ་ང་ཚོ་ལས་གཞི་ཞིག་འགོ་བཙུགས་ཡོད། དེ་ང་ཚོ་རུ་ཁག་ཅིག་མ་གཏོགས་ཨ་ནི་ཅིག་ཚོགས་པ་དེ་འདྲའི་ད་ལྟ་ཆ་ལ་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ང་ཚོ་འདི་ལས་རིམ་ག་འདྲ་ཞིག་བང་སྒྲིག་གི་ཡོད་པ་ཡིན་ནའི་འདི་ང་ཚོ་ང་རང་ཚོ་གཞོན་སྐྱེས་ཁག་ཅིག་འདི་གི་རྣམ་དཔྱོད་སྤེལ་བའི་ཐོག་ནས་འདུ་ཞིག་མ་སྐུལ་དང་བླངས་ཀྱི་འདུ་ཞིག་ལས་ཀ་སྒྲུབ་པ་མ་གཏོགས་ཅིག་གི་འདི་རྒྱབ་ལོགས་ལ་ཡ་ཅིག་གི་མི་སྒེར་གྱི་བསམ་བློ་ཡོད་པ་དང་ཨ་ནི་ཅིག་གི་བྱེ་བྲག་ཚོགས་པ་དེ་འདྲའི་གི་ཡང་ཅིག་གནོན་ཤུགས་ཡོད་པ་དེ་འདྲའི་རྩ་བ་ཉིད་ནས་མེད་ཞེས་ཞུ་ཡ་ཡིན། འདི་ནང་ལ་སྐུ་མགྲོན་སུ་ཕེབས་པ་ཡིན་པ་ནས་ཆ་ཚང་ཅིག་སོ་སོ་གི་ག་རེ་ཟེར་དགོས་རེད། སྒེར་གྱི་དགོངས་པ་དང་བསམ་བློ་མ་གཏོགས་ཅིག་ཡང་ཚོགས་པ་དེ་འདྲའི་གི་ཚབ་མཚོན་ཡ་དེ་འདྲ་མེད་ཞེས་འདི་ཅིག་གི་ཐོག་མ་ཉིད་ཞུ་འདོད་བྱུང་སོང་། ལགས་སོ། ད་དེ་རིང་གི་བརྗོད་གཞི་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཅིག་བོད་པའི་དམངས་གཙོའི་ཐོག་ལ་ང་རང་ཚོ་ག་འདྲས་ཁྲིད་ཡོད་མེད་དང་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཅིག་བོད་པའི་དམངས་གཙོའི་གི་འབྲེལ་བ་འདིའི་ཐོག་ལ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ང་ཚོ་བརྗོད་གཞི་བགྲོ་གླེང་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། དེ་རིང་གི་ང་ཚོའི་གི་བགྲོ་གླེང་དེ་ནང་ཆ་ཤས་ལེན་མཁན་ཨ་ནི་གསུང་བཤད་གནང་མཁན་དེ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་སྤྱི་ཟུར་སྐུ་ངོ་བློ་བཟང་ཆོས་འབྱོར་ལགས་འདུག་སེ་ཕེབས་ཡོད། རྣམ་པ་གཉིས་ཀ་ལ་ང་ཚོའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་དེ་རིང་མཉམ་དུ་ང་ཚོའི་གི་ངེད་དེ་རོགས་པ་བྱེད་མཁན་གཅིག་དེ་ཨ་ནི་སྡེ་སྲིད་ལགས་འདུག་སེ་ཕེབས་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་གསུང་བཤད་གནང་མཁན་སྐུ་མགྲོན་གཉིས་ངས་ངོ་སྤྲོད། ད་རྣམ་པ་གཉིས་ཀ་ཕལ་ཆེར་མང་པོ་ཅིག་མ་མཁྱེན་པ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ར་མི་མང་གིས། དེ་བྱས་ཙང་ངས་ད་ངོ་སྤྲོད་མདོར་བསྡུས་ཞུ་བ་ཡིན་པ་ཡིན་ན། དགེ་བཤེས་ལྷག་རྡོར་ལགས་ཆ་བཞག་པ་ཡིན་པ་ཡིན་ན། གཞི་རིམ་སློབ་གྲྭ་ཐོན་པའི་རྗེས་སུ་ལ་ནི་རྒྱ་གར་པན་ཇབ་དང་ཨ་ནི་ལྡི་ལི་མཐོ་སློབ་ནས་ཆེས་མཐོའི་གི་སློབ་སྦྱོང་འདུ་གནང་ཡོད་རེད། དེ་ནས་ལྷག་པར་དུ་ཨ་ནི་རྡ་ས་རིགས་ལམ་སློབ་གཉེར་ཁང་ལ་ཡང་ལོ་13་རིང་ག་ཅིག་ནང་དོན་རིག་པའི་ཐོག་ལ་སློབ་གཉེར་གནང་ཡོད་རེད། ཨ་ནི་རྒན་ལགས་ཆ་བཞག་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་འདུག་སེ་ཞུ་གནང་བྱས་ཡོད་རེད། ཨ་ནི་དཔེ་དེབ་མང་པོ་ཞིག་དེ་འདྲའི་རྩོམ་སྒྱུར་གནང་ཡ་དང་དེ་འདྲའི་གི་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ཨ་ནི་རྒན་ལགས་ད་ལྟའི་ཆ་ལ་ཨ་ནི་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་ཟེར་ནས་འདུག་འགན་འཛིན་གྱི་འདུག་སེ་ཕྱག་ལས་གནང་ཡོད་རེད། འདི་ཅིག་གནང་དང་གནང་བཞིན་པའི་སྒང་རེད། འདི་ཅིག་ངོ་སྤྲོད་མདོར་བསྡུས་ཤིག་ཞུས་ན་དྲན་སོང་། དེ་ནས་སྐུ་ངོ་བློ་བཟང་ཆོས་འབྱོར་ལགས་རུ་ཆ་བཞག་པ་ཡིན་པ་ན་ཨ་ནི་རྣམ་པ་ཚོ་ཕལ་ཆེར་མ་མཁྱེན་པ་ཡོད་མ་རེད། སྤྱི་འཐུས་ཟུར་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་2007་ལོ་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་ཤག་སྐབས་ཀྱི་ཨ་ནི་ཅིག་གི་ལན་འདེབས་ཚོགས་ཆུང་གི་རྒྱུན་ལས་འདུག་སེ་གནང་མྱོང་ཡོད་རེད། དེ་ནས་བཀའ་ཤག་གི་སྐབས་གོང་མའི་གི་བཀའ་ཤག་གི་རྩོམ་སྒྲིག་ནང་ལོགས་ལ་ཡ་ཨ་ནི་འདུག་སེ་རྩོམ་སྒྲིག་གནང་མྱོང་འདུག་ཨ་ནི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་ད་ལྟ་རྩོམ་སྒྲིག་དེ་འདྲའི་གནང་ཤག་ཨ་ནི་ད་མདོར་བསྡུས་པ་ཡིན་པ་ན་ཨ་ནི་ལོ་10་རིང་ག་ལ་ཡ་ཨ་ནི་ཅིག་བོད་དོན་དང་འབྲེལ་བའི་ཐོག་ནས་ཕྱག་ལས་གནང་དང་གནང་མུས་རེད་ཞེས་འདི་ཅིག་ཞུས་ན་ཤེས་སོང་། ད་ལྟའི་ཆ་ལ་ཨ་ནི་ཕྱི་རྒྱལ་ལ་ཨ་རི་ལ་འདུག་སེ་བཞུགས་ཡོད་རེད། ཨ་ནི་རྣམ་པ་གཉིས་ཀ་ལོ་ང་ཚོའི་ངོས་ནས་འཚམས་འདྲི་དང་སྦྲགས་བྱས། ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་གི་བརྗོད་གཞིའི་ཐོག་ལ་ང་ཚོ་ད་ཐད་ཀར་ཅིག་དྲི་བ་དེ་ཕུལ་བཞག་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས། ལགས་སོ། ཨ་ནི་དེ་རིང་གི་དྲི་བ་དང་པོ་དེ་སྡེ་སྲིད་ལགས་ནས་འགོ་བཙུགས་གནང་རོགས་གནང་། ལགས་སོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་གི་ང་ཚོའི་ལས་རིམ་གྱི་དྲི་བ་དང་པོ་དེ་ག་རེ་བྱེད་ཀྱི་འདུག་ལབ་ན། ཁྲིམས་ཀྱི་དབང་སྒྱུར་ད་ལྟ་ཨིན་སྐད་ནང་ཞུས་ན་rule of law དེ་ཨ་ནི་ག་འདྲ་ཞིག་ལ་གོ་གི་ཡོད་ན་ལབ་ནས་དྲི་བ་ཅིག་བྱས་འདུག་ཨ་ནི་འོ་འདི་གལ་ཆེ་ཤོས་དེ་འདི་གི་གལ་ཆེ་ཆུང་ག་འདྲ་རེད་ཅེ་ན་ལབ་ནས་དྲི་བ་ཅིག་བྱས་འདུག་ཨ་ནི་དང་པོ་དགེ་བཤེས་ལྷག་རྡོར་ལགས་དེ་ལན་གནང་ན། ལགས་སོ། ད་ངའི་གོ་དོན་ལ་ཅིག་བྱས་པ་ཡིན་ན། ཁྲིམས་ཀྱི་དབང་སྒྱུར་ཟེར་དེ་གཞུང་དང་སྒྲིག་འཛུགས་ཚོགས་པ་ག་འདྲས་ཅིག་ཡིན་ན། ད་མི་མང་པོ་ཅིག་མཉམ་དུ་འཛོམས་ནས་ལས་ཀ་བྱེད་དགོས་དུས། ཨ་ནི་དེ་འབྲེལ་ཡོད་ཀྱི་བྱེད་ཆོག་པ་དང་མི་ཆོག་པ་དང་བྱེད་དགོས་པ་དང་མི་དགོས་པ་ག་རེ་ཡིན་མིན་ཆ་ཚང་ཅིག་སྒྲིག་གཞི་འགྲོ་སྟངས་ཅིག་མེད་ན། ཨ་ནི་འགྲོ་ཤེས་མ་རེད་རྩ་ནས། དེ་འདྲ་ཡིན་དུས་ཁོ་སྒྲིག་གཞི་ཟེར་མཁན་དེ་དགོས་ཀྱི་ཡོད་རེད། བྱས་ཙང་ད་ཁྲིམས་ཀྱི་དབང་སྒྱུར་ཟེར་དུས་ད་དེ་འདྲའི་འདྲ་ཞིག་གོ་གི་ཡོད་རེད། བྱས་ཙང་ཁྲིམས་ཀྱི་དབང་སྒྱུར་ཟེར་དུས་ད། དེ་ཁྲིམས་དེ་ད་ག་སེ་གང་བྱུང་མང་བྱུང་མི་གཅིག་གིས་བྲིས་ནས་མར་བཟོས་བཞག་མ་ཡིན་པ་བྱས་ནས་ཁྲིམས་འདི་བཟོ་དུས་ཡང་ཁོ་ཚོགས་པ་དང་གཞུང་ག་རེ་ཡིན་ན་ཁོ་འབྲེལ་ཡོད་ཀྱི་གལ་ཆེ་མི་སྣ་ཁ་ཤས་ཀྱིས་འཛོམས་བྱས་ནས་གོ་བསྡུར་བྱས་ནས་དགེ་སྐྱོན་གསལ་བཤད་བྱས་ནས་ཨ་ནི་ཁྲིམས་ཅིག་བཟོས། ཨ་ནི་ཁྲིམས་དེ་བཟོས་ཚར་བའི་རྗེས་ལ་ཨ་ནི་ཁྲིམས་དེ་གཞི་བཞག་བྱས་ནས་ལག་ལེན་བསྟར་ནས་འགྲོ་དགོས་ཀྱི་ཡོད་རེད་ད། ད་དཔེར་ན་ཅིག་དམར་ཤོག་ལུང་པ་བཟོ་འདྲ་བ་ཡིན་ན་ད་ཁྲིམས་བཟོས་ན་ད་རྫུན་མ་འདྲ་བོ་ཅིག་རེད། གང་ལྟར་འགྲེལ་བཤད་འདྲ་མི་འདྲ་བརྒྱབ་བྱས་ནས་ཁོ་རང་ཚོའི་འདོད་པ་ག་རེ་ཡོད་པ་བྲིས་ཡས་བྱེད་ཀྱི་ཡོད་རེད་དེ། ད་ང་ཚོ་མང་གཙོ་གི་འགྲོ་སྟངས་ནང་བཞིན་བྱས་ན་དེ་འདྲ་བྱས་ཡོད་མ་རེད། ཁྲིམས་ཀྱིས་ག་རེ་བཟོས་བཞག་པ་ད་ག་རང་འགྲོ་དགོས་རེད། ཡིན་ན་ཡང་དུས་ཀྱི་འགྱུར་བ་དང་དེ་འདྲའི་རྐྱེན་གྱིས་ཡང་རན་པ་མ་རན་པ་དེ་འདྲ་ཡོད་ན། ཨེ་ནི་ཡང་དེ་དེང་སང་དུས་ཚོད་ལ་འདི་རན་གྱི་མི་འདུག་ཁྲིམས་འདི་ད་འགྲིག་གི་མི་འདུག་ཡང་ང་ཚོ་བརྗེ་པོ་རྒྱག་དགོས་འདུག་ཟེར་ནས་ཡང་ཚོགས་འདུ་ཚོགས་ནས་གཏན་འབེབས་བྱས་ནས་ཡང་བརྗེ་པོ་བརྒྱབ་ནས་འདུག་ཟེར་ནས་དེ་ནི་ཡར་རྒྱས་གཏང་གིན་གཏང་གིན་འགྲོ་དགོས་རེད་མ་གཏོགས་ཀྱི། དེ་ཁྲིམས་ཀྱི་ཡིག་ཆ་འཁོད་བཞག་ཆོག་གི་ངོ་གདོང་དེ་ལ་བརྩི་འཇོག་མ་བྱས་བྱས་ནས་དེ་ལ་འགྲེལ་བཤད་བརྒྱབ་ནས་ཨ་ནི་དྲང་དོན་རེད་ངེས་དོན་རེད་གཅིག་རེད་གཉིས་རེད་ཟེར་ཕར་འཐེན་ཚུར་འཐེན་དེ་དངོས་གནས་བྱས་ན་ཆོག་གི་ཡོད་མ་རེད་དེ། བྱས་ཙང་ཁྲིམས་ཀྱི་དབང་སྒྱུར་ཟེར་དུས་ཁོ་ཡིག་ཐོག་ག་རེ་འཁོད་པ་དེ་ནང་བཞིན་འགྲོ་དགོས་ཡོད་རེད། ད་ཅི་སྟེ་ངེས་མེད་ཀྱི་ཁོ་འགྲོ་མི་ཐུབ་པའི་གནས་ཚུལ་ཡོད་ན་ད་འདི་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ཁྲིམས་འདི་ད་བརྗེ་པོ་རྒྱག་དགོས་འདུག་ཟེར་ཡང་ཚོགས་ནས་འགྱུར་བ་བཏང་འདུག་ཟེར་ནས་ཁོ་ཡིག་ཐོག་དཀར་པོ་ནག་པོ་ག་རེ་འཁོད་པ་འདི་གཞིར་བཞག་བྱས་འགྲོ་དགོས་རེད་མ་གཏོགས་ཀྱི་དེ་ལ་ཨ་ནི་རྦད་དེ་དེ་དགོངས་གཞི་དགོས་པ་དང་དངོས་ལ་གནོད་བྱེད་དང་དྲང་དོན་དང་ངེས་དོན་དང་འདྲ་མི་འདྲ་ལབ་ན་ཨ་ནི་ཁོ་ཁ་བདེ་བོ་གི་ག་བ་ཁྲིད་ཁྲིད་རེད་བ། ཁ་བདེ་བོ་དང་ཅིག་ཁ་ཤུགས་ཆེན་པོ་དང་དབང་ཆ་ཡོད་མཁན་ཡིན་ན་ག་བ་ཁྲིད་ཁྲིད་ཆགས་འགྲོ་དུས་ད་དེ་འགྲིག་གི་ཡོད་མ་རེད། བྱས་ཙང་ཁྲིམས་ཀྱི་དབང་སྒྱུར་ཟེར་དུས་ཁོ་ཁྲིམས་གཏན་འབེབས་གོ་བསྡུར་བྱས་ནས་གཏན་འབེབས་བྱས་བཞག་པ་ག་རེ་ཡོད་པ་དེ་གཞིར་བཞག་བྱས་ནས་འགྲོ་དགོས་རེད་ཟེར། ད་ངས་གོ་བདེ་བོ་རེད་ཅེས་ཞུས་ན་འོ་དེ་འདྲས་ཅིག་བསམ་གྱི་འདུག་ལགས་སོ་ཐུགས་རྗེ་གནང་། བློ་བཟང་ལགས་གསུང་རོགས་གནང་། དེ་དྲི་བ་དེ་ག་ནང་། ལགས་སོ། ཨ་ནི་དགེ་བཤེས་ལགས་སོ་རེ་ཀྱུ་རེ་རྣམ་པ་ཚོ་ཐོག་མ་དེ་འཚམས་འདྲི་ཞུ་ཡ་ཡིན། ད་དགེ་བཤེས་ལགས་ཁ་སང་ཕེབས་ཀྱི་ཡོད་སོང་ཙང་ཨ་ནི་སོ་སོ་འདི་ནང་ལ་མཉམ་ཞུགས་བྱེད་ཡ་གི་འདོད་པ་ཅིག་བྱུང་རེད། ཅིག་བཤད་ཡ་ཅིག་ཡོད་པའི་ཅིག་ག་རེ་ཟེར་དགོས་རེད། སྤོབས་པ་དང་ང་རྒྱལ་དང་དེ་འདྲའི་གི་ཐོག་ནས་རྩ་བ་ཉིད་ནས་བཅར་མེད། ལྷག་པར་དུ་ད་དེ་རིང་སང་ཉིན་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་རྦད་དེ་རང་སོ་སོ་གི་བསམ་བློ་མཐུན་ཕྱོགས་ཅིག་ཡོད་པ་ཡིན་ན། ཨ་ནི་སྐད་ཆ་དེ་ལ་དོན་དག་མེད་ན་ཡང་དེ་ལ་སྒྲོ་བཏགས་ནས་བསྟོད་ར་བཏང་ཡ་ཅིག་དང་། སོ་སོ་གི་བསམ་ཚུལ་དང་མི་མཐུན་པ་ཅིག་ཡིན་པ་ཡིན་ན། ཨ་ནི་དོན་ལ་གནས་པ་ཅིག་དང་དྲང་པོ་དངོས་གནས་འཕྲལ་ཕུགས་ཀུན་ལ་ཕན་པ་གི་སྐད་ཆ་ཅིག་བཤད་པ་ཡིན་ན་ཡང་། ཨ་ནི་ཅིག་ཕར་ཕྱོགས་དང་རིས་སུ་བཅད་ནས་འགྲོ་ཡ་གི་དེ་རིང་སང་ཉིན་གི་ང་ཚོ་སྤྱི་ཚོགས་དེ་འདྲ་ཅིག་ཆགས་བསྡད་པའི་སྐབས་ལ། ཨ་ནི་སྤྱི་དོན་དང་རྩ་དོན་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དང་འདི་ཚོ་གི་སྐོར་ལ་སྐད་ཆ་བཤད་ཡ་གི་ད་ཁོར་ཡུག་ཧ་ལམ་ཧ་ལམ་ད་རྦད་དེ་རང་རྒྱ་ཆུང་རུ་ཕྱིན་པའི་རྣམ་པ་ཅིག་ཡོད་དུས། ཨ་ནི་བར་སྐབས་ཅིག་ནས་ད་ཞེ་པོ་ཞེ་པོ་ཅིག་བཤད་ཉན་སྤྱིར་བཏང་བཤད་ཤེས་མཁན་མ་རེད། འབྲི་ཤེས་མཁན་མ་རེད། ད་དེ་འདྲའི་གི་ཐོག་ལ་ཆ་ཤས་ལེན་ཡ་གི་ཐོག་ལ་ཅིག་ཕྲན་བུ་ཅིག་ད་ག་རེ་ཟེར་དགོས་རེད་གོ། ད་དེ་རིང་སང་ཉིན་གི་སྤྱི་ཚོགས་གནས་སྟངས་ལ་བལྟས་ན་ཅིག་ཁྱད་མཚར་ད་ཡ་ང་བ་འདྲ་བོ་གི་གནས་སྟངས་འདྲ་བོ་དེ་འདྲ་ཅིག་རེད་འདུག་བ་བསམ་ནས་ཅིག་དེ་འདྲའི་གི་གནས་སྟངས་ཅིག་ཡིན། ད་དེ་རིང་དགེ་བཤེས་ལགས་ཕེབས་ཡོད་ཙང་། ཨ་ནི་དགེ་བཤེས་ལགས་ཀྱིས་གསུང་ཡ་དེ་ཚོ་ཐོག་ལ་ང་འདྲ་བོ་བྱས་ན་ནམ་རྒྱུན་ཨ་ནི་དོ་སྣང་བྱེད་ཀྱི་ཡོད་ཙང་། ད་དེ་རིང་དགེ་བཤེས་ལགས་ཕེབས་ཡོད་ཙང་མཉམ་དུ་མཉམ་ཞུགས་ཅིག་བྱས། ཨ་ནི་ཁྱེད་རྣམ་པ་གཞོན་སྐྱེས་དེ་ཚོ་ཡང་སེམས་ཤུགས་སྤར་ཡ་ཟེར་ན་འདྲ། དེ་འདྲའི་གི་ཐོག་ནས་བཅར་བ་མ་གཏོགས་སོ་སོ་ལ་ཨ་ནི་ཅིག་ལྷག་མ་ཞིག་དང་མ་གོ་བ་ཞིག་དང་མ་ཤེས་པ་ཞིག་རྩ་བ་ཉིད་ནས་ཞུ་རྒྱུ་ཡོད་མ་རེད། ད་དུས་སྔོན་ལ་ཅིག་ཞུས་པའི་ཐོག་ནས་དེ་གླེང་བརྗོད་འདྲ་བོ་དེ་ཡང་མང་དྲགས་སོང་དགོངས་དག་དེ་བྱས་དུས་ད་ད་ལྟ་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ག་འདྲ་ཅིག་ལ་གོ་བ་ལེན་དགོས་རེད་ཟེར་ནས་གསུངས་ཡོང་དུས། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ད་ག་རང་རང་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ཁྲིམས་ཀྱི་དབང་སྒྱུར་གྱི་ཚིག་ད་ག་རང་ད་ང་ཚོས་དེ་རིང་སང་ཉིན་ཡང་ཅིག་བོད་ནང་ནས་ཡིན་ན་འདྲ། བོད་ཕྱི་ལོགས་ནས་ཡིན་པ་ཡིན་ན་འདྲ། ཆབ་སྲིད་གཅིག་པུ་མ་རེད། ཨ་ནི་ཅིག་རྩོམ་རིག་ལ་སོགས་པ་མང་པོ་ཅིག་གི་ཐ་སྙད་དང་གཞུང་ལུགས་ཚུན་ཆད་ཀྱི་ཐོག་ལ་འགྲེལ་བརྗོད་བྱས་དུས། ཡིན་གཅིག་མིན་གཅིག་དེའི་ཅིག་རྒྱབ་ལྗོངས་དེ་ཨ་ནི་ཅིག་ནུབ་ཕྱོགས་འདྲ་བ་ཅིག་ལ་ཅིག་མགོ་འདྲ་བོ་གཏུག་དགོས་པའི་བཟོ་འདྲ་འདྲ་བོ་ཅིག་དང་། གང་ཐུབ་ཐུབ་ཅིག་གཏུག་ཡ་གི་ཅིག་ཤེས་ཡོན་པ་དེ་ཚོ་ལ་དེའི་གཤིས་ཀ་འདྲ་བོ་ཅིག་འདུག་དེ་འདྲ་ཡིན་ཙང་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་གི་ཚིག་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོ་ད་ང་ཚོས་ད་ལྟ་གཞི་འདྲ་བོ་དེ་དམངས་གཙོ་གཞིར་བཞག་གི་ཐོག་ནས། དམངས་གཙོ་ཁོ་རང་གཞིར་བཞག་གི་ཐོག་ནས་བྱུང་བྱ་རྒྱུ་གི་ཁྲིམས་ཅིག་མ་གཏོགས་པའི་ཡང་ཅིག་སྲིད་དབང་སྒེར་གཅོད་དང་ལ་སོགས་པ་དེ་འདྲའི་གི་གནས་སྟངས་འདྲ་བོ་དེ་མེད་པ། ལྷག་པར་དུ་ད་ནུབ་ཕྱོགས་ནས་ཁྲིམས་ཀྱི་དབང་སྒྱུར་དེ་ཚུར་དར་ཚུལ་ལ་སོགས་པ་དེ་འདྲའི་གི་ད་རྒྱབ་ལྗོངས་འདྲ་བོ་དེ་ཚོ་ཕྲ་ལ་ཕྲན་བུ་ཅིག་གོ་རྒྱུ་འདྲ་བོ་དེ་ཚོ་གི་ནང་ལོགས་ལ་ལྟ་བ་ཡིན་ན་ཅིག་རྒྱལ་པོའི་ལམ་ལུགས་ཟེར་ན་ཡང་མི་འདུག་ལྷ་དབང་གི་ལམ་ལུགས་ཟེར་ན་ཡང་མི་འདུག་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་ངོ་རྒོལ་ལ་སོགས་པ། མ་འདོད་པ་ལ་སོགས་པ་དེ་འདྲའི་གི་ཉེར་ལེན་ལ་བརྟེན་ནས་བྱུང་བྱ་རྒྱུ་འདྲ་བོ་ཅིག་དང་། འོ་དེ་འདྲའི་གི་ཐོག་ནས་ད་རིམ་པས་ཨ་ནི་ཁྲིམས་ཁོ་རང་སྔོན་མ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་རྒྱལ་པོ་ཁོ་རང་གིས་བཟོས། ཁོ་རང་གིས་འགྲེལ་བརྗོད་བྱས། ཁོ་རང་གིས་ཐག་གཅོད་བྱེད་དགོས་ཀྱི་ཡོད་དུས། ཀ་བ་གསུམ་ཀ་འདྲ་བོ་ཅིག་ད་ཧ་ལམ་ཧ་ལམ་ཨ་ནི་ཁོ་རང་གིས་གནང་གི་ཡོད་པའི་བཟོ་འདྲ་འདྲ་བོ། སྔོན་མ་ནུབ་ཕྱོགས་དང་དེ་འདྲའི་གི་ནང་ལོགས་ལ་དེ་འདྲའི་ཡོང་གི་ཡོད་དུས། ད་དེ་ཚོ་གི་ལ་དུས་རབས་16་དང་ད་དེ་འདྲའི་གི་ཐོག་ལ་བཤད་ཡ་འདུག་བ། ཨ་ནི་དེ་ནས་བཟུང་སྟེ་ཅིག་འགོ་བཙུགས་པ་ལ་སོགས་པ་དེ་འདྲའི་གི་ནང་ནས་ད་ཅིག་དེའི་ལམ་ལུགས་དེ་ལ་ངོ་རྒོལ་བྱས་ནས། ཨ་ནི་གང་ལྟར་ད་དེ་རིང་སང་ཉིན་ང་ཚོ་གཞུང་ཟེར་ན་འདྲ། རྒྱལ་ཁབ་ཟེར་ན་འདྲ། འདི་འདྲའི་སྐྱོང་ཡ་ལ་ད་ཅིག་བལྟས་ས་བལྟས་འཇོག་གི་ཐོག་ནས། ཨ་ནི་ད་དམངས་གཙོའི་ལམ་ལུགས་དེ་ཨ་ནི་ད་ཡག་ཤོས་འདྲ་བོ་ཅིག་ད་དེ་ལས་ལྷག་གི་ལམ་ལུགས་ཅིག་ང་རང་ཚོ་མིའི་གི་འགྲོ་བ་གི་ནང་ལ། མིའི་གི་སྤྱི་ཚོགས་གི་ནང་ལ་ད་ལྟ་བར་དུ་ཅིག་ད་རྙེད་མེད་པའི་རྣམ་པ་ཅིག་རེད་བ། ད་ད་ལྟ་ལག་ཤུལ་འདྲ་བོ་ཅིག་དེ་མཐོང་གི་ཡོད་པ་གང་ཞིག་ལ་ད་མང་གཙོ་གི་དེའི་སྒང་ནས་མཆོང་བྱ་རྒྱུ་གི་ད་ག་རེ་ཟེར་དགོས་རེད། ཁོ་ཚུལ་གཅིག་ཡིན་པ་གང་ཞིག་ལ་ད་ང་རང་ཚོ་སྐབས་སུ་བབ་པ་ང་ཚོ་ད་བོད་མིའི་སྒྲིག་འཛུགས་ཟེར་ན་འདྲ། བཙན་བྱོལ་གི་སྒྲིག་འཛུགས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཁྲིམས་ཀྱི་དབང་སྒྱུར་གི་ད་ལམ་གི་སྒྲོམ་གཞི་འདྲ་བོ་དེ་ག་འདྲ་ཅིག་བསླངས་ཡོད་པ་རེད་ཟེར་ནས་འོང་དུས་ད་དེ་མཚན་ཉིད་འདྲ་བོ་ཅིག་བཞག་དགོས་ཀྱི་ཡོད་པ་ཡིན་ན། ད་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་གཙོ་བོ་དེ་ད་སྔོན་མ་59་དང་61་གི་བཀའ་སློབ་དེ་འདྲའི་གི་ནང་ལ་ལྟ་བ་ཡིན་ན། སྤྱིར་ད་ཨ་ནི་མི་མང་གི་བདེ་སྡུག་དབུས་སུ་འཇོག་ཡ་གི་མི་མང་གི་བདེ་སྡུག་ལ་ལྟ་རྟོག་ཐུབ་མཁན་གྱི་གཞུང་གཅིག་དགོས་པ་གང་ཞིག་ལ། ལྷག་པར་དུ་གྲལ་གྱི་མཐའ་ན་གནས་པའི་ཨ་ནི་མི་མང་ཉམ་ཐག་བདག་མེད་མགོན་མེད་གསུང་གི་འདུག་བ། ཚིག་དེ་ཚོ་གི་ནང་ལོགས་ལ་འོ་དེ་ཚོ་ལ་ཨ་ནི་ཅིག་ལྟ་རྟོག་དང་ཨ་ནི་ཅིག་འཛིན་སྐྱོང་དང་ཐོབ་ཐང་དང་ག་རེ་གི་ཐོག་ནས་ཡིན་ན་འདྲ་མཉམ་ཡོང་བ། དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད་བ། ཅིག་འགན་སྲུང་ཐུབ་ཡ་གི་དེ་འདྲའི་གི་གཞུང་གི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་པ། ད་དེ་འདྲའི་གི་ཐོག་ལ་ཨ་ནི་མི་མང་རང་གི་མངོན་འདོད་དེ་རྩ་བའི་གཞིར་ལ་བཞག་ཨ་ནི་དེའི་ལན་དུ་ང་རང་ཚོ་ཨ་ནི་ཅིག་འཛམ་བུ་གླིང་གཞན་གང་ལ་ཡང་མེད་པའི་ནང་པའི་ཆོས་ཀྱི་བསླབ་བྱ་ནས་ལེགས་པའི་ཆ་དེ་ཚོ་ཡང་དེ་ནང་ལོགས་ལ་བླངས་ནས་ཨ་ནི་མི་མང་གི་མངོན་འདོད་དང་དེ་གཉིས་ཆ་གི་ཟུང་དུ་འབྲེལ་བ་དེ་ཨ་ནི་ཁྲིམས་ཀྱི་སྒང་ལ་མར་གཏན་འབེབས་བྱེད་བྱ་རྒྱུ་དེའི་སླར་ཡང་ཨ་ནི་ཁྲིམས་ཀྱི་ད་ཁྲིམས་དེའི་ད་ཨ་ནི་འགོ་རྦད་དེ་སྐྱབས་མགོན་རིན་པོ་ཆེ་ནས་བཟུང་སྟེ་ཨ་ནི་ཀ་བ་གསུམ་ནས་བཟུང་སྟེ་ཨ་ནི་མི་མང་ཡོངས་རྫོགས་ཁྲིམས་དེའི་འོག་ལ་ཚུད་ནས་ཁྲིམས་དེའི་ཐོག་ནས་ད་ཨ་ནི་དབང་སྒྱུར་བྱེད་ཡ་ཅིག་ལ་ཨ་ནི་ང་རང་ཚོ་ད་ཅིག་བཙན་བྱོལ་གྱི་ཟེར་ན་ཡང་མི་འདུག་ང་ཚོ་བོད་ཀྱི་ཨ་ནི་ཁྲིམས་ཀྱི་དབང་སྒྱུར་གྱི་ཅིག་ག་རེ་ཟེར་དགོས། ད་མཚན་ཉིད་ལབ་ན་ད་འགྲིག་གི་མ་རེད་དེ། ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་ཆ་ཤས་ཅིག་དེ་འདྲ་ཅིག་མིན་འགྲོ་བསམ་སོང་འདྲ་བོ་ཅིག་ངས་དེ་འདྲ་ཅིག་གོ་བ་ལེན་གྱི་ཡོད་ལགས། གཉིས་ཀ་འདུ་བྱེད་དང་། སྤྱིར་བཏང་ནས་ང་རང་ཉི་མ་ཁྲིམས་སྦྱང་བའི་སྐབས་ལ་ངེད་ཀྱི་དགེ་རྒན་གཅིག་གིས་ག་རེ་གསུངས་སོང་ཟེར་བ་ཡིན་པ་ན། འགྲོ་བ་མིའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་human civilization ནང་ལོགས་ལ་one of the greatest discoveries or the ཡང་ན the invention འགྲོ་བ་མིའི་གི་སྤྱི་ཚོགས་ནང་ལོགས་ལ་གསར་གཏོད་ཀྱི་རང་བཞིན་ཆེས་གསར་གཏོད་ཀྱི་རིན་ཐང་ལྡན་པའི་གི་གསར་གཏོད་འདི་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཟེར་དེ་རེད་ཟེར་བྱས་དེ་འདྲ་ཞིག་ཉི་མ་ཅིག་གསུངས་སོང་བ། དེ་ཏན་ཏན་གལ་ཆེན་པོ་ཞིག་རེད་བསམ་གྱི་འདུག Rule of law ཟེར་དེ། ཨ་ནི་རྣམ་པ་ཚོ་ད་ལྟ་ང་ཚོ་ད་བགྲོ་གླེང་ཞུས་དང་ཞུ་བཞིན་པ་དེ་ང་ཚོ་དམངས་གཙོ་དང་རྒྱལ་བ་རིན་པོ་ཆེ་ཡི་དེའི་ཐོག་ལ་གནང་བསྡད་ཡོད་རེད། ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི་དགེ་བཤེས་ལྷག་རྡོར་ལགས་རུ་ཆ་བཞག་ན་དུས་རྒྱུན་ནས་རྒྱལ་བ་རིན་པོ་ཆེ་གི་ད་ཅིག་དགོངས་པ་ཤར་བསྐྱོད་གནང་ནས་དཔེ་ཕྱག་ལས་མང་པོ་ནས་རྒྱལ་བ་རིན་པོ་ཆེ་ད་རྒྱུས་མངའ་ཡོད་པའི་གི་ད་ང་ཚོ་ཉུང་ཤས་ཡོད་པའི་ནང་ལ་ནི་གཅིག་ཆགས་བསྡད་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་བརྗོད་གཞི་དང་ཐད་ཀར་འབྲེལ་བ་ཅིག་ཆགས་སོང་ཙང་ཨ་ནི་དགེ་བཤེས་ལྷག་རྡོར་ལགས་འདུག་ཅིག་ཕེབས་བསྡད་ཡོད་རེད། ཨ་ནི་གཅིག་དེ་རྒན་ལགས་ལ་ད་རྒན་ལགས་Punjab University འདི་མང་པོ་ཞིག་མཁྱེན་རྟོགས་ཡོད་མ་རེད། Punjab University དུ་ཙམ་ནས་ཆབ་སྲིད་ཀྱི་ཐོག་ལ་འདུག་ཅིག་སློབ་སྦྱོང་གནང་ཡོད་རེད། ཨ་ནི་གཉིས་ནི་ད་ལྟ་སྐུ་ངོ་བློ་བཟང་ཆོས་འབྱོར་ལགས་རུ་ཆ་བཞག་ན་ད་ལྟ་དེ་ལ་སྐུ་ངོ་བློ་བཟང་ཆོས་འབྱོར་ལགས་ང་ཚོ་དེ་གདན་འདྲེན་ཞུ་ཡས་དེ་རྒྱུ་མཚན་གཙོ་བོ་རུ་དེ་ད་ལྟ་ཉེ་ཆར་ཨ་ནི་ཁོ་རང་ན་ནིང་ལོ་ཁྲིམས་ཀྱི་དབང་སྒྱུར་དུ་ཁྲིད་རིམ་སྙིང་བསྡུས་བྱས་བྱས་དཔེ་དེབ་ཅིག་བརྩམས་གནང་ཡོད་རེད། འོ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ལྟའི་བརྗོད་གཞི་ཐད་ཀར་འབྲེལ་བ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་གདན་འདྲེན་ཞུ་ཡ་འགྲོ་དེ་རྒྱུ་མཚན་གཙོ་བོ་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ངའི་དྲི་བ་གཉིས་པ་དེ་ད་ལྟ་སྐུ་ངོ་བློ་བཟང་ཆོས་འབྱོར་ལགས་ལ་ཡིན། ད་ལྟ་ཁྱེད་རང་གིས་ད་ལྟ་དེབ་དེའི་ནང་ལོགས་ལ་ཡང་ཁ་བྱང་དེ་ཨ་ནི་ཁྲིམས་ཀྱི་དབང་སྒྱུར་དུ་ཁྲིད་རིམ་སྙིང་བསྡུས་ཞེས་བྱས་ཨ་ནི་1950་ནས་བྱས་2011་བར་དུ་ལོ་61་རིང་ག་ལ་དུ་ཞིག་ནང་ལོགས་ཅིག་སྙིང་བསྡུས་ནང་དོན་འདི་ཞིག་རེད་ཤག་ཨ་ནི་འདི་ནང་ལོགས་ལ་གཤམ་ལ་ཁྱེད་རང་གི་ཅིག་ཁ་བྱང་དེ་འོག་དེ་ལ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་མི་རྣམས་གཡས་སྐྱོར་གཡོན་སྐྱོར་གྱི་ཁྲིམས་ཀྱི་དབང་སྒྱུར་དུ་བཙན་ཁྲིད་མཛད་རིམ་ཟེར་ཞིག་ཁ་བྱང་དུ་བཞག་གནང་ཤག་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་ཁྱེད་རང་གིས་ད་ལྟ་དཔེ་དེབ་འདི་གི་ནང་དོན་དེ་ད་གཙོ་ཆེ་ཤོས་ཁུངས་དེ་མང་ཆེ་ག་རེ་ལ་གཏུགས་བྱས་ཨ་ནི་བྲིས་གནང་བཟོས་བྲིས་གནང་ཡོད་རེད། ལྷག་པར་འདི་ནང་ལོགས་ལ་ཐ་སྙད་འདི་ད་ལྟ་བཙན་ཁྲིད་ཀྱི་མཛད་རིམ་ཟེར་དེ་ཨ་ནི་ཅིག་གོ་བ་ག་འདྲ་ཞིག་ལ་ལེན་དགོས་ཀྱི་རེད། དེ་ཅིག་གསུང་རོགས་གནང་ཞུ་ཡིན། ལགས་སོ། ལྷ་དབང་ལགས། ད་ལྟ་ང་ན་ནིང་ཨ་ནི་ངས་དཔར་བའི་ད་ལྟ་དེབ་དེའི་ད་ལྟ་ཁུངས་ཀྱི་གཞི་བཅོལ་ས་དེ་ཚང་མ་ལོ་ད་རྒྱལ་བ་རིན་པོ་ཆེ་རང་གི་ཨ་ནི་བཀའ་སློབ་དང་ད་ཨ་ནི་ཡིག་ཆ་ཁུངས་ལྡན་རྐྱང་རྐྱང་རེད། 1959་ཚུན་ཆད་ནས་བཀའ་སློབ་གནང་བྱ་རྒྱུ་གི་དེ་འདྲའི་གི་ཡིག་ཆ་ད་རྐྱང་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ངས་འདི་སྤྱིར་བཏང་ད་ང་ཆུ་ཚོད་ཀྱིས་མ་འདང་བ། རྣམ་དཔྱོད་ཀྱིས་མ་འདང་བ་དེ་འདྲའི་གི་ཆ་ནས་རེད་མ་གཏོགས། ད་རྣམ་པ་ཚོས་མཁྱེན་གྱི་ཡོད། དགེ་བཤེས་ལགས་ཀྱིས་ལྷག་པར་དུ་ད་ལྟ་མཁྱེན་བསྡད་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་ལས་བྲག་ཡིབ་སྐྱབས་མགོན་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་གི་གསུང་ཅིག་ལ་ལམ་རིམ་འཇམ་དཔལ་ཞལ་ལུང་བཤད་སྐོང་ཟེར་ཡ་ཅིག་ཡོད་རེད། གོང་ས་ལྔ་པ་ཆེན་པོའི་ལམ་རིམ་དེ་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་གི་གསུང་ལས་བཏུས་ནས་ཨ་ནི་ལམ་རིམ་དེ་ལ་ཞལ་ལུང་དེ་ལ་བཤད་སྐོང་ཟེར་ནས་འོ་དེ་འདྲས་ཅིག་ད་གསུང་ལས་བཏུས་ནས་ཅིག་བརྩམས་ཡོད་རེད། ད་ལམ་རིམ་འཇམ་དཔལ་ཞལ་ལུང་འདྲ་བོ་ཅིག་ཡིན་པ་ཡིན་ན། ད་བྲག་ཡིབ་སྐྱབས་མགོན་རང་གི་ཐོག་ནས་གསུང་ལས་བཏུས་ནས་བསྒྲིགས་བྱ་རྒྱུ་དེ་རྒྱལ་བ་རིན་པོ་ཆེ་རང་གིས་ད་དངོས་སུ་མཛད་བྱ་རྒྱུ་འདྲ་བོ་ཅིག་ཡོད་རེད། དེ་འདྲའི་གི་ཆ་ནས་ནི་ད་དེ་རྦད་དེ་ནམ་རྒྱུན་ཡིད་དབང་འཕྲོག་པ་ཅིག་ཡོང་གི་ཡོད། ད་ཡིན་ན་ཡང་སོ་སོ་ལ་དེ་འདྲའི་གི་རྣམ་དཔྱོད་དང་དེ་འདྲའི་གི་གསུང་ལས་བཏུ་ཡ་གི་བློ་གི་རྩལ་དེ་མེད་ཙང་ཨ་ནི་དེ་འདྲའི་གི་ཅིག་འདོད་པ་ཁེངས་པ་ཅིག་དང་དུས་ཚོད་གཏོང་ཐུབ་པ་ཅིག་བྱུང་ཡོད་མ་རེད། བྱུང་ཡོད་མ་རེད་དེ། གཙོ་བོ་ཆེ་ཤོས་འདྲ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་རང་གི་བཀའ་སློབ་ལ་གཞི་བཅོལ་ནས། ད་རྒྱལ་བ་རིན་པོ་ཆེ་གི་སྔོན་མ་ནས་བཟུང་སྟེ་ང་ཚོ་ནམ་རྒྱུན་སྒྲུང་ནང་བཞིན་མ་ཡིན་པ། སྐྱབས་མགོན་རིན་པོ་ཆེ་གིས་ད་དེའི་སྐབས་ལ་འདུག་སེ་འདུག་ཨ་ནི་དམངས་གཙོ་ལ་ཁྲོས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་དམངས་གཙོ་གསོལ་རས་གནང་རེད་ཟེར་ཡ་འདྲ་བོ་དེ་འདྲའི་ཙམ་ཟིག་མ་ཡིན་པ། ལོ་དང་ཟླ་བ་ཚེས་གྲངས་ནམ་དང་ནམ་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གང་དང་གང་གནང་ཡོད་རེད། བཀའ་སློབ་དེ་དང་དེ་ང་ཚོ་བཅའ་ཁྲིམས་ཀྱི་ཀ་བ་གསུམ་སོ་སོ་གི་འགན་དབང་དང་དོན་ཚན་གལ་ཆེ་ཤོས་ག་རེ་ག་རེ་གི་རྒྱབ་ལྗོངས་དང་དེ་ཚོ་ལ་འབྲེལ་བ་འདུག་མི་འདུག་ཨ་ནི་ལྷག་པར་དུ་མང་གཙོ་གི་ལམ་ལུགས་ལ་སོགས་པ་འདི་ཚོ་གི་ཐོག་ལ་དངོས་གནས་དྲང་གནས་གཡས་སྐྱོར་གཡོན་སྐྱོར་ཟེར་ནས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཨ་ནི་དངོས་གནས་དྲང་གནས་ཀྱི་དེ་འདྲའི་ཅིག་ད་ཆགས་བསྡད་ཡོད་རེད། འོ་དེ་འདྲའི་ཅིག་བྱེད་དུས་ནི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ངོ་ད་ར་ཨ་ནི་སྐུ་སྒེར་དྲུང་ཆེ་ད་ར་བ་གི་ཨ་ནི་བསྒྲིགས་པའི་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་འབུམ་བཀའ་སློབ་ཕྱོགས་བསྒྲིགས་ཀྱི་དེབ་11་ཡོད་རེད། དེ་གཙོ་བོར་གྱུར་པའི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རང་ལ་གཞི་བཅོལ་ནས་ཨ་ནི་དེ་འདྲ་ཅིག་བསྒྲིགས་ཡོད་རེད། ད་ཡིན་ན་དེ་འདྲ་འདོད་པ་ཁེངས་པ་ཅིག་ད་བྱུང་ཡོད་མ་རེད། དེ་ཆ་ནས་དང་པོ་དེ་ཡིག་ཆ་གི་ཁུངས་དེ་དེ་བྱས། ཨ་ནི་དེ་ནས་ད་ལྟ་བཙན་ཁྲིད་ཟེར་ཡ་དེ་ལ། སྤྱིར་བཏང་ད་འགྲེལ་བརྗོད་འདྲ་བོ་ད་མང་པོ་ཅིག་ཡོད་རེད། ཁ་སང་གི་དེབ་འདི་དབུ་འབྱེད་བྱས་པའི་ཉིན་མོ་དེ་གོང་ཐུབ་བསྟན་ལུང་རིགས་ཡིན་ན་ཟུར་ཙིག་གསུངས་སོང་། ང་ཚོ་འདི་བླ་མ་མཆོད་པ་དང་དེ་འདྲའི་གི་ནང་ལ་བཙན་ཐབས་འཚང་རྒྱ་བླ་མའི་འཕོ་བ་འདི་ཟེར་ཡ་གི་དེ་འདྲའི་གི་དོན་ལ་སོགས་པ་དེ་འདྲའི་ཡོད་རྒྱུ། ལྷག་པར་དུ་ཉེ་བའི་ཆར་ལ་ད་རྣམ་པ་ཚོས་མཁྱེན་གི་རེད། ས་གནས་འགོ་འཛིན་དེ་ཚོ་ལ་ཏཱ་ལའི་བླ་མ་གི་དགེ་རྩ་གི་ཐོག་ནས་ཨ་ནི་གསུང་བཤད་ཅིག་གོ་སྒྲིག་བྱས་པའི་ཐོག་ལ་བཙན་བྱོལ་གི་མང་གཙོའི་འཕེལ་རིམ་གྱི་ཐོག་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཉེ་བའི་ཆར་ལ་བཀའ་སློབ་གསར་པ་རེ་ཆུ་ཚོད་1་ལྷག་ཟིག་ཡོད་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་བཙན་ཐབས་ལ་སོགས་པ་འདི་ཚོ་གི་ནང་དོན་གཏིང་ཟབ་པོ་གི་དོན་དག་དེ་ཚོ་ད་ཡོད་རེད། ཡིན་ནའི་ངས་འདི་ཚོ་གི་ནང་ལོགས་ལས་ཚིག་རེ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 ་ངས་ནམ་རྒྱུན་དེ་ཟེར་གི་ཡོད། ནམ་རྒྱུན་གྲོས་ཚོགས་ནང་ལ་སྐད་ཆ་བཤད་དུས་ངས་སྐད་ཆ་རེ་རེ་གི་ཚིག་རེ་རེ་གི་རྒྱབ་ལྗོངས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཡང་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ཀྱི་བཀའ་སློབ་ལམ་སྟོན་ལ་གི་རྒྱབ་ལྗོངས་ཀྱི་ཕྱག་རྩིས་འདྲ་བོ་དེ་ཡོད་རྒྱུ་དེ་ངས་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད། དེ་ད་ལྟ་བཙན་ཁྲིད་ཟེར་དེ་རྒྱབ་ལྗོངས་ཀྱི་གཏིང་ཟབ་པོ་གི་དོན་དག་འདྲ་བོ་དེ་དེ་ཚོ་གི་ཐོག་ལ་ཡོད་རེད། ད་ཡིན་ནའི་དེ་ཚོ་ལ་ཡང་ཅིག་ཆ་ཚང་བ་སོ་སོ་གིས་ཅིག་རྟོགས་ཡ་ཟེར་ཡ་དེ་གནས་ཚུལ་ཁག་པོ་རེད། དེ་ཚོ་ལ་ཡང་རྣམ་པ་ཚོས་ཅིག་གཟིགས་དགོས་རེད་བསམ་སོང་འདྲ་བོ་ཅིག་དེ་དྲན་གྱི་འདུག་ད་གཉིས་ནས་ང་ཚོ་བཙན་ཁྲིད་ཟེར་དེ་ལམ་སང་ཚིག་གི་ངོས་ནས་ཨ་ནི་གོ་བ་དང་ག་རེ་ཟེར་ལངས་ཡོང་དུས། ད་རྒྱལ་བ་རིན་པོ་ཆེ་ཨ་ནི་ཐབས་མཁས་ཐུགས་རྗེ་གི་ཨ་ནི་བཙན་ཁྲིད་གི་ཅིག་ག་རེ་ཟེར་དགོས་རེད་གོ། དེ་སི་ཅིག་ཤུགས་ཆེན་པོ་ཅིག་འོ་དེ་འདྲའི་གནང་དགོས་ཡ་དང་དེ་འདྲའི་ཅིག་བྱུང་མེད་འགྲོ་བསམ་བསམ་འདྲ་བོ་ཅིག་ད་སུ་ཡིན་ན་ཡ་ད་ཨ་ནི་དེ་ཡོད་རེད། ངོས་འཛིན་འདྲ་བོ་དེ་ཡོད་རེད་ལ། ང་འདྲ་བོ་ཅིག་ཡིན་ན་འདིའི་བརྒྱུད་རིམ་འདི་ཚང་མ་ལོ་ཁ་སང་ཉེ་བའི་ཆར་ལ་ཡིག་ཆ་འདི་ཚང་མ་མར་ཅིག་སྔོག་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཛད་དཀའ་ཁྲལ་མང་གཙོ་གི་ལམ་དེ་ལ་ཁྲིད་ཡག་གི་ཐོག་ལ་སྤྱིར་བཏང་ང་རང་ཚོ་བོད་ག་རེ་ཟེར་དགོས་རེད་གོ། བོད་མི་མང་ཚོགས་ཟེར་ན་འདྲ། ལས་ཀྱི་སྣེ་མོ་བ་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་ནང་ནས་མང་གཙོ་གི་ལམ་དུ་ཕེབས་ཡ་གཅིག་པོ་རེད་མི་འདུག་བོད་རྒྱ་འབྲེལ་མོལ་གི་ཅིག་ཚད་དང་ལྡན་པ་ཞིག་ཡོང་མ་ཡོང་གི་ཐོག་ལ་ཡིན་པ་ཡིན་ན་ཡང་ཕྱི་ནང་གཉིས་ཆ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ཇི་མ་ཇི་བཞིན། རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་རྦད་དེ་རང་ཇི་མ་ཇི་བཞིན་མ་རྟོགས་པ་ཡིན་ན་ཡང་དེ་ལ་ཡིད་ཆེས་བྱས་པའི་ཐོག་ནས་རྦད་དེ་རང་ག་རེ་ཟེར་དགོས་རེད་གོ། རྒྱ་གཅིག་ཆུང་ཆུང་གི་ཅིག་ཕེབས་ཐུབ་ཡོད་པ་ཡིན་ན་ང་ཚོའི་གནས་ཚུལ་ག་རེ་གི་ཐོག་ནས་ཡིན་པ་ཡིན་ན་ཡང་གནས་སྟངས་དེ་ལས་ལྷག་ག་ཅིག་ཡོད་པ་དེ་གསལ་པོ་རེད་ཤག་ད་ཡིན་ན་ཡང་བར་སྐབས་ཅིག་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལ་གསལ་པོ་འདུག་ཨ་ནི་བར་སྐབས་ཅིག་ལ་ད་ཅིག་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་གི་བར་རུ་ལ་སྲིད་བློན་གྱི་རྣམ་པ་འདྲ་བོ་དེ་འདྲ་ཅིག་དགོས་དང་མི་དགོས་གི་བཀའ་མོལ་ལ་མང་པོ་བྱུང་ཡོད་རེད། དེ་ཚོ་གི་སྐབས་ལ་བཀའ་སློབ་ནང་ལ་མཇལ་ཡོང་དུས་ང་མི་ཡག་པོ་ཅིག་རག་གི་མི་འདུག་མི་ཡག་པོ་ཅིག་རག་གི་མི་འདུག་གསུང་ཡ་དེ་ད་ཡང་སེ་ཡང་སེ་ཡང་སེ་འདུག་ཨ་ནི་དེ་བྱེད་དུས་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་མཛད་དཀའ་མང་པོ་སྤྲད་ཡོད་རེད། ངོས་འཛིན་ལོག་པ་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་གྱི་ཐོག་ལ་འགྲེལ་བཤད་ལོག་པ་བརྒྱབ་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་དེ་སྐུ་ཡི་གཤིས་ཀ་གི་ཐོག་ནས་ག་དུས་ཡིན་ན་དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་པཱ་ལགས་ཀྱི་གནས་སྟངས་ཀྱི་དེའི་ཐོག་ནས་ང་ཚོས་མཚོན་གྱི་འདུག་རྒྱལ་བ་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་ཨ་ནི་ལོ་རྒྱུས་ཀྱི་ཡག་ས་དེ་གཅིག་པོ་གཅིག་ འགྲེལ་བརྗོད་བྱས། རྒྱལ་བ་རིན་པོ་ཆེ་རང་གི་ཐོག་ནས་ཡིན་པ་སྐུ་ངལ་སྐྱོན་ནས་སྐུ་ངལ་སྐྱོན་པའི་ནང་ལ་དཀའ་ངལ་འཕྲད་ནོ་གི་མང་པོ་ཞིག་གསུང་མ་དགོས་ཡ་གི་ད་ཐབས་ཤེས་གནང་མཁན་གི་ངས་དེ་འདྲ་ཅིག་ཚོར་གི་འདུག་བཀའ་སློབ་དེ་ཚོ་མཇལ་ཡོང་དུས། དེ་འདྲ་བྱེད་དུས་ད་གང་ལྟར་བཙན་ཁྲིད་ཀྱི་རང་གནས་སྟངས་མང་པོ་ཅིག་ལས་ཀྱི་སྣེ་མོ་བ་ཡིན་ན་འདྲ། མི་མང་དེ་ཚོ་ཡིན་པ་ཡིན་ན་ད་ཁག་ཡོད་མ་རེད། ཆབ་སྲིད་དང་འདི་འདྲའི་གི་བག་ཆགས་ཡོད་མེད་ཀྱི་དབང་གི་ཐོག་ནས་ཨ་ནི་གནས་སྟངས་མང་པོ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཅིག་ཐབས་མཁས་ཐུགས་རྗེ་ཟེར་ན་ཡང་འདྲ། ཤུགས་ཆེ་ཟིག་གནང་དགོས་ཡ་གི་གནས་སྟངས་དེ་འདྲ་མང་པོ་ཤར་ཡོད་པ་རེད་ལ། སྔོན་མ་ང་ཚོ་ལས་ཀྱི་སྣེ་མོ་བ་སྐུ་ངོ་བཀའ་བློན་ཁྲི་ཟུར་དབང་རྡོར་ལགས་དང་དེ་ཚོ་གི་མང་པོ་ཅིག་གི་སྒེར་གི་མི་ཚེ་སྒེར་གི་ཨ་ནི་ངག་རྒྱུན་ལོ་རྒྱུས་དང་དེ་ཚོ་གི་ནང་ལོགས་ལ། 60 གྲངས་59ནས་བཟུང་སྟེ་ཨ་ནི་མཛད་དཀའ་རབ་དང་རིམ་པ་སྤྲོད་མཁན་གྱི་ཐ་ན་མང་ཚན་ཞིག་བྲིས་བཞག་རྒྱུ་དེ་འདྲའི་གནས་ཚུལ་མང་པོ་ཅིག་འདུག་ལ། དེ་ཚོ་ཚང་མ་ལོ་ངས་ད་ལྟ་གི་དེབ་འདིའི་ནང་ལོགས་ལ་སྤྱིར་བཏང་འཚོལ་ཡ་ཅིག་མེད། དེའི་རིགས་དེ་ཡང་ཟུར་དུ་ཡང་ཅིག་འགྲོ་ཐུབ་ན་ཡག་པོ་འདུག་བསམ་སོང་འདྲ་བོ་ཅིག་དྲན་བསྡད་ཡོད། ད་ཡིན་ན་ཡང་ད་ང་ཚོ་སྤྱི་ཚོགས་ནང་ནས་ལོ་རྒྱུས་ཀྱི་གནས་སྟངས། རྗེས་མ་མ་འོངས་པ་ང་ཚོ་བསླབ་བྱ་ལེན་ཡ་ཅིག་གི་གཞི་རྩ་མ་ཆགས་པ་བྱས་ནས་འཁོན་འཛིན་བྱེད་ཡ་གི་གཞི་རྩ་ཆགས་སོང་ན་ཡང་དེ་ཚོ་དགེ་བ་འདྲ་བོ་ཅིག་མཐོང་གི་མི་འདུག་བ། འོ་དེ་འདྲ་ཅིག་ངས་སྔོན་བརྗོད་ནང་ལ་འདི་སྔོན་གླེང་གི་ནང་ལ་དེ་འདྲ་ཅིག་ཉུང་ཉུང་ཅིག་བྲིས་ཡོད། གང་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་བཙན་ཁྲིད་ཟེར་ཡ་གི་ཚུལ་དེ་སླེབས་ཡོང་རེད། ལགས་སོ། ཨ་ནི་སློབ་ཕྲུག་ཆེན་ལགས་ཐུགས་རྗེ་གནང་། ཨ་ནི་ངའི་དྲི་བ་དེ་དགེ་བཤེས་ལྷག་རྡོར་ལགས་ལ་ཆགས་ཀྱི་འདུག་ནམ་རྒྱུན་ནས་ང་ཚོ་བཀའ་བཀྱོན་ནང་ལོགས་ལ་ང་ཚོ་གི་ལས་རྒྱུ་འབྲས་ལས་རྒྱུ་འབྲས་ལབ་ནས་ཅིག་ཞུས་བསྡད་འདུག་ལས་རྒྱུ་འབྲས་ཀྱི་ཁྲིམས་དང་ཨ་ནི་ངའི་དྲི་བ་དེ་ཨ་ནི་ལས་རྒྱུ་འབྲས་ཀྱི་ཁྲིམས་དང་ཨ་ནི་ནམ་རྒྱུན་ང་ཚོ་གཞུང་གི་གཏན་འབེབས་གནང་བའི་ཁྲིམས་ཅིག་ཡོད་ར། གཞུང་ཁྲིམས་དང་ལས་རྒྱུ་འབྲས་ཀྱི་ཁྲིམས་བར་ལ་ཁྱད་པར་དང་ཨ་ནི་འབྲེལ་བ་འདྲ་བོ་ཅིག་ག་འདྲ་རེད་ཞིག་མཐོང་གི་འདུག་དགེ་བཤེས་ལགས་འོ་འདི་སྒང་མདོར་ཙམ་གསུངས། ད་ནང་ཆོས་ནང་ནས་བཤད་པའི་ལས་རྒྱུ་འབྲས་ཟེར་དེ་ག་རེ་ཟེར་བ་རེད། རྟེན་འབྲེལ་གྱི་རྣམ་གཞག་བཤད་པ་འདྲ་པོ་ཅིག་རེད། རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་བཤད་ཡོང་དུས་ཆོས་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད་མ་གཏོགས་ཀྱི། དེ་ཨ་ནི་ཆོས་ཕྱོགས་གཅིག་པུ་ལ་ཁྱབ་པ་དང་དེ་མིན་པའི་གི་ཨ་ནི་སྲིད་ཕྱོགས་དང་འཇིག་རྟེན་པའི་ལམ་ལུགས་ལ་མ་ཁྱབ་པ་དེ་འདྲ་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དུས་ད་དཔེ་དེ། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཚང་མ་དེའི་འོག་ལ་མ་འགྲོ་ཀ་མེད་ཆགས་བསྡད་ཡོད་རེད། བྱས་ཙང་རྟེན་ཅིང་འབྲེལ་པར་འབྱུང་བའི་གི་འགྲེལ་བཤད་གཞན་པ་ཅིག་དང་ཨ་ནི་གོ་བདེ་བའི་ཐོག་ནས་རྟེན་ཅིང་འབྲེལ་པར་འབྱུང་བའི་གི་རྣམ་གཞག་དང་པོ་དེ་བཤད་ཡོང་དུས། གོ་བདེ་ཤོས་དང་ཁྱབ་ཆེ་ཤོས། ང་ཚོ་ཉིན་རེ་ཉིན་རེ་མི་ཚེ་ནང་འབྲེལ་བ་ཡོད་བསྡད་མཁན་གྱི་རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་དེ་བཤད་ཡོང་དུས། དེ་ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་གྱི་ཡོད་རེད། ད་ལས་རྒྱུ་འབྲས་རྣམ་གཞག་ཟེར་ཡས་དེ་གོ་བདེ་བོ་བཤད་ན། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ནས་ལས་ག་རེ་བྱས་པ་དེ་ནང་བཞིན་འབྲས་བུ་ཐོབ་ཀྱི་རེད་ཟེར་ཡས་དེ། ཁོ་ད་སོ་སོ་མི་ཚེའི་ནང་གི་ལས་ཀ་བྱེད་སྟངས་ཡིན་ན་རེད། གཞུང་གི་ལས་ཀ་བྱེད་སྟངས་ཡིན་ན་རེད། དམངས་གཙོ་ནང་གི་འགྲོ་སྟངས་ཡིན་ན་ཡང་རེད། ཁོ་དཔེ་དེ། ཁོ་ལས་ཡག་ཉེས་ལ་བལྟས་ནས། ད་འཆར་གཞི་ཡག་ཉེས་ཟེར་དགོས་ཡོད་ན་འདྲ། ལས་ཡག་ཉེས་ཟེར་དགོས་ཡོད་ན་འདྲ། ཅིག་ལས་ཀ་བྱས་མ་བྱས་ཟེར་དགོས་ཡོད་ན་འདྲ། དེ་གཞིར་བཞག་བྱས་ནས་འབྲས་བུ་ཅིག་ཡོང་གི་རེད་མ་གཏོགས་ཀྱི། དེ་ལས་ལྡོག་ནས་ཨ་ནི་རྒྱུ་དེ་ཁ་ཁ་ཅིག་བྱས་འབྲས་བུ་དེ་ཡང་ན་རྒྱུ་དེ་སྡུག་ཅག་ཅིག་བྱས་འབྲས་བུ་ཡག་པོ་ཡོང་མཁན་དང་ཡང་རྒྱུ་དེ་ཡག་པོ་ཅིག་བྱས་འབྲས་བུ་སྡུག་ཅག་ཡོང་མཁན་ཟེར་བ་དེ་འདྲའི་རྒྱུ་འབྲས་གོ་ལྡོག་ནས་སྲིད་ཡས་ཁོ་རང་ཡོད་མ་རེད། ད་དེ། སྲིད་ཡས་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་དེ་ང་ཚོ་དེ་མང་གཙོ་གི་ཟེར་ན་རེད། ད་གཞུང་འཛིན་སྐྱོང་བྱེད་དུས་ཀྱི་འགྲོ་ལུགས་དེ་ནང་ལ་ལས་རྒྱུ་འབྲས་རྣམ་གཞག་ཟེར་དེ་ནང་པ་ཡིན་པའི་གཅིག་པུ་གི་སྐད་ཆ་གང་ཡང་མ་རེད། ཁོ་རྒྱུ་ག་འདྲས་བྱས་ན་དེ་འབྲས་བུ་དེ་འདྲས་ཡོང་གི་ཡོད་པ་དང་ལས་ཀ་ག་འདྲས་བྱས་ན་དེ་འབྲས་བུ་དེ་འདྲས་ཐོན་གི་ཡོད་པ་དེ་ཤེས་པའི་སྒོ་ནས་འགྲོ་དགོས་རེད་མ་གཏོགས་ཀྱི། དེ་འདྲས་མེད་པ་བྱས་ནས་ངས་ཀྱི་ཨ་ནི་གཞུང་གི་གོ་ས་འདྲ་པོ་དང་དེ་འདྲས་ཅིག་ནང་སླེབས་དུས་ཨ་ནི་ངས་གང་བྱུང་མང་བྱུང་བྱེད་ཀྱི་ཡིན། ཨ་ནི་འབྲས་བུ་དེ་ཡག་པོ་ཡོང་གི་རེད་བསམ་ན་ཡོང་ངེས་ཁོ་རང་ཡོད་མ་རེད་དེ། དཔེར་ན་དཔེ་མཚོན་ཡག་ཤོས་དེ་དེང་སང་འཛམ་བུ་གླིང་ནང་ལོགས་ལ། རྡུལ་ཕྲན་མཚོན་ཆ་ལག་པ་ལ་ཟིན་ནས། འཛིང་འཛིང་བྱས་ནས་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་བ། ཨ་ནི་མི་སྟོང་ཕྲག་ཁྲི་ཕྲག་མང་པོ་སྒང་ལ་ཨེ་ཊོམ་བོམ་གཞུས་ནས་བསྡད་མཁན་མང་པོ་ཞིག་འདུག་བ། དེ་འབྲས་བུ་ཡག་པོ་ཅིག་ཡོང་གི་རེད། ཨ་ནི་ཁོ་རང་རྒྱལ་ཁ་ཆེན་པོ་ཅིག་ཐོབ་ཀྱི་རེད་བསམ་གྱི་ཡོད་རེད་དེ། ད་དེ་ལོ་རྒྱུས་ནང་ལ་མི་སྲིད་པའི་གི་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཡིན་ན་ད་མ་ཤེས་རྨོངས་པའི་དབང་གིས་དེ་འདྲས་བྱེད་བསྡད་ཀྱི་ཡོད་རེད་བ། དེ་འདྲས་བྱེད་དུས་ད་ལྟ་འདི་ཁྱེད་རང་གིས་འདི་དྲི་བ་ནང་ལ་སྤྱིར་བཏང་གི་ནང་ཆོས་ནས་བཤད་པའི་ལས་རྒྱུ་འབྲས་དང་ཨ་ནི་ད་ལྟ་འདི་ག་རེ་ཟེར་བ་རེད། ད་འཛིན་སྐྱོང་བྱེད་པའི་སྐབས་ལ་ཟེར་ན་རེད། རྒྱལ་ཁབ་ཀྱི་ད་མང་གཙོ་གི་ལམ་ལུགས་དེ་ཚོ་ནང་ལ་དེ་གཉིས་འབྲེལ་བ་ག་རེ་ཡོད་རེད་ཟེར་དེ་དྲི་བ་དཔེ་གནད་འགག་ཆེན་པོ་དང་དྲི་བ་ཡག་པོ་ཞེ་པོ་རེད་དེ། གང་ཟེར་ན་ང་ཚོ་གི་ཅིག་ཆོས་ཟེར་དུས་ཁ་ཁ་འདྲ་ཅིག་བྱས། འཇིག་རྟེན་ཟེར་དུས་ཁ་ཁ་འདྲ་ཅིག་བྱས་ནས་མ་འདྲ་ཅིག་བྱེད་དགོས་ཡས་ཅིག་འདུག་བ། དེ་དཔེ་ཆེ་བོ་ཅིག་ནོར་གྱི་ཡོད་རེད་དེ། མིའི་ཆོས་ལུགས་ལེགས་བྱས་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་གྱི་ཡོད་རེད། སྤྱིར་བཏང་གི་དཔེ་དེ་ཐར་པ་ཐམས་ཅད་མཁྱེན་པ་དང་དེ་འདྲའི་ད་ལྷ་ཡུལ་ཟེར་ན་དེ་འདྲའི་རྫིག་པོ་དེ་འདྲ་བཤད་དགོས་ཡོད་ན། དང་པོ་འཇིག་རྟེན་གྱི་མིའི་ཆོས་ལུགས་འཇིག་རྟེན་གྱི་བྱ་གཞག་ཆབ་སྲིད་དང་བཅས་པའི་གི་འཇིག་རྟེན་གྱི་བྱ་གཞག་ནང་ལ་ཡ་རབས་དྲང་བདེན་ཅིག་ཡོད་ན། ཨེ་ནི་ཡག་པོ་ཡོང་གི་རེད། དེ་མིན་ན་ཡག་པོ་ཡོང་གི་མ་རེད་ཟེར་དེ་བཤད་པ་ནང་བཞིན་རེད། བྱས་ཙང་དེ་འདྲ་ཡིན་ཙང་དམངས་གཙོ་ནང་ལོགས་ལ་ཡང་ཡོད་ན་མེད་ན་དམངས་གཙོ་ནང་ལ་བཤད་ཡོད་ན་མེད་ན་དེ་ག་རེ་ཟེར་ན་འདྲ་མཉམ་ཟེར་གི་འདུག་བ། དྲང་བདེན་ཟེར་གི་འདུག་བ། ཨ་ནི་ཕན་ཚུན་གཅིག་གཅིག་ལ་སྤུན་སྤུན་མཆེད་ཀྱི་འདུ་ཤེས་ཕེ་ར་ཊར་ནི་ཊི་ཟེར་ཨིན་ཇི་སྒང་ལ་འདི་བཤད་འདི་གསུམ་བཤད་ཡོང་གི་འདུག་བ། དེ་ཚང་མ་དཔེ་དེ་ཆོས་ལུགས་དེ་རྩ་བ་ཉིད་ནས་འགལ་ཡོད་མ་རེད་བ། ནང་ཆོས་ནང་ལ་ཡིན་ན་དཔེ་དེ་དཔེ་ག་རེ་ཟེར་དགོས་རེད། ད་ཕོ་མོ་དབྱེ་བ་མེད་པ་རིགས་རུས་དབྱེ་བ་མེད་པ་དེ་ཚོ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཆོས་དེ་ཁོ་རང་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཆོས་སྦྱང་ས་མང་པོ་དེའི་སྐབས་ཀྱི་ནི་དྲང་སྲོང་དེ་འདྲའི་མང་པོ་ཅིག་རྩ་ལ་གཏུགས་ནས་བློ་སྐྱེད་མང་པོ་ལེན་ཡོད་རེད་དེ། ཐ་མ་ཐ་མ་ཨ་ནི་དུས་ཚོད་ནང་ལ་དེའི་སྐབས་ལ་དར་བསྡད་པའི་གི་ཨ་ནི་ཕོ་མོ་གི་དབྱེ་བ་དང་རིགས་རུས་ཀྱི་དབྱེ་བ་དང་དེ་འདྲའི་མང་པོ་ཡོད་ཙང་དེ་ལ་ངོ་ལོག་བརྒྱབ་ནས། ཨ་ནི་མཐའ་སྡོམ་དེ་ལ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ། རིགས་ཟེར་དེ་རྩ་ཆེན་པོ་མ་རེད། རུས་པ་ཟེར་དེ་རྩ་ཆེན་པོ་མ་རེད། སྒྲུབ་པ་ཟེར་དུས་ད་སོ་སོ་what is important is what you do། སོ་སོ་ག་རེ་བྱེད་མིན་འདིའི་ཐོག་ནས་འགྲོ་གི་རེད་ཟེར་བྱས་ནས། ད་འདི་དཔེ་དེ་ད་ལམ་ཁ་ཡག་པོ་ཞེ་པོ་ཅིག་བཟོས་ཡོད་རེད་ད། དེ་འདྲ་ཡིན་ཙང་ད་ལྟ་འདི་ནང་ཆོས་འདི་ད་དམངས་གཙོ་ལམ་སྲོལ་དང་མཐུན་པོ་ཞེ་པོ་ཅིག་ཡོད་པ་དེ་གཅིག་བྱས་ན་ད་ལྟ་འདི་དྲི་བ་མཇུག་ལ་ཡོང་གི་ཡོད་ཀྱི་རེད་དེ། དེ་འདྲ་ཆགས་བསྡད་ཡོད་རེད་བ། བྱས་ཙང་ངས་ད་ལྟ་སྙིང་པོ་ར་ཅིག་ད་དུས་ཚོད་མང་པོ་མ་ལེན་དགོས་ན་སྙིང་པོ་ར་ཅིག་ག་རེ་བཤད་བྱུང་ཟེར་ན། ང་ཚོ་བྱ་གཞག་ག་འདྲ་ཅིག་མིའི་སྐྱེ་བ་ལེན་ཚར་བའི་རྗེས་ལ་བྱ་གཞག་ག་འདྲ་ཅིག་བྱས་ན་དྲང་པོ་དྲང་བཞག་ཅིག་ཆོས་ཁས་ལེན་གྱི་ཡོད་ན་འདྲ་མེད་ན་འདྲ་དྲང་པོ་དྲང་བཞག་ཅིག་ཚང་མ་གཅིག་པ་ཡིན་བསམ་པ་འདྲ་ཅིག་བྱས། གཞན་ལ་ཕན་ཐོགས་བྱེད་བསམ་བློ་དེ་འདྲ་ཅིག་མེད་ན། འོ་ད་ཁྱེད་རང་གི་དངུལ་དང་མིང་དང་དེ་འདྲའི་ཐོག་ལ་ཁྱོད་རང་མགོ་བདེ་དྲན་འཕྲུལ་ག་ཚོད་བྱས་པ་ཡིན་ན་ཡང་མཐའ་མ་དེ་བྱ་ནམ་མཁའ་ལ་འཕུར་འཕུར་ནས་མཐའ་མ་དེ་ཐང་ཆད་ནས་ས་ལ་ཟགས་ཡོང་གི་འདུག་འོ་དེ་ནང་བཞིན་འཕུར་ས་ཡོད་མ་རེད་དེ། ལས་རྒྱུ་འབྲས་ཀྱི་ཁྲིམས་ཟེར་དེ་བཙན་པོ་རེད་དེ། དེ་དཔེ་དེ་དེའི་འོག་ནས་ཐར་ས་ཁོ་རང་ཡོད་མ་རེད། དེ་ནི་ཡང་མིན་ན་ཤི་ཁ་ལ་མོ་འགྱོད་པ་སྐྱེ་ཟེར་རོ། ཡང་མིན་ན་སོ་སོས་བྱ་བ་ངན་པ་བྱས་པ་ལ་བརྟེན་ནས་ཨ་ནི་སོ་སོའི་མཐོང་དང་མིང་དང་ཚང་མ་བརླག་འགྲོ་ཡ་ཟེར་རོ། ད་ང་ཚོས་དེ་དཔེ་མཚོན་ག་ཚོད་ག་ཚོད་འདུག་རྒྱལ་ཁབ་མང་པོ་ནང་ལ་སྲིད་འཛིན་སྲིད་བློན་སྲིད་སྤྱི་དཔེ་དེ་མི་སྟོང་ཕྲག་མང་པོ་གི་ཆེ་བསྟོད་བྱས་བསྡད་དེ་བྱེད་སྟངས་གཅིག་མ་འགྲིག་ནས་སང་ཉིན་གནངས་ཉིན་བཙོན་ཁང་ནང་ལ་བསྡད་བསྡད་མཁན་ག་ཚོད་ག་ཚོད་ཡོད་རེད། ཁོ་ཚོ་ལས་རྒྱུ་འབྲས་ཀྱི་ཁྲིམས་མ་སྲུང་ནས་འགྲོ་བསྡད་དུས། སྤྱི་བཏང་རྒྱལ་ཁབ་ཀྱི་ཁྲིམས་ཕར་བཞག་ནས་སྤྱི་བཏང་གི་མིའི་གི་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་ན་ཡ་རབས་དྲང་པོ་དུས་ཚོད་མེད་པ་ཡིན་ཙང་དཀའ་ངལ་དེ་འཕྲད་ཀྱི་འདུག་བ། དེ་བྱེད་དུས་དེ་གཉིས་ད་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ལགས་སོ་དགེ་བཤེས་ལགས་ལ་ཐུགས་རྗེ་གནང་། ཨ་ནི་ངའི་དྲི་བ་འདི་ཨ་ནི་དྲི་བ་ངས་མུ་མཐུད་ནས་ཕུལ་ཡ་ཡིན། དྲི་བ་འདི་བློ་བཟང་ཆོས་སྒྲོན་ལགས་ལ་ཆགས་ཀྱི་འདུག་ཨ་ནི་བློ་བཟང་ཆོས་སྒྲོན་ལགས་ཀྱིས་ཁ་སང་ཉེ་ཆར་དེབ་ཅིག་བརྩམས་གནང་ཤག་ཨ་ནི་དེབ་དེ་ནང་ལོགས་ལ་ཨ་ནི་དེབ་དེ་ནང་ལོགས་ལ་ཨ་ནི་སྐུ་མདུན་གྱི་དམངས་གཙོ་གི་ཁྲིམས་ཀྱི་དབང་སྒྱུར་དང་ཨ་ནི་ཁྲིམས་ཀྱི་དབང་སྒྱུར་དང་ཨ་ནི་མང་གཙོའི་སྐོར་ལ་ཨ་ནི་མདོར་བསྡུས་ཤིག་ཨ་ནི་བརྩམས་ཤག་ཨ་ནི་འདི་ནང་ལོགས་ལ་འོ་ན་དེབ་དེ་ནང་བཀོད་ཤག་ཨ་ནི་འདི་ནང་ལོགས་ལ་ཨ་ནི་ད་ལྟ་འདི་ནང་ལོགས་མདོར་བསྡུས་སྙིང་བསྡུས་ཅིག་ཨ་ནི་སྐུ་མདུན་གྱི་ཁྲིམས་ཀྱི་དབང་སྒྱུར་དང་ཨ་ནི་དམངས་གཙོའི་ཁྲིད་སྟངས་འདི་སྐོར་མདོར་བསྡུས་སྙིང་བསྡུས་ཅིག་གསུང་རོགས་གནང་ཞུ། སྡེ་སྲིད་ཀྱི་དྲི་བ་དེ་ཡང་བསྐྱར་ཅིག་གི་ལྡབ་སྐྱོར་ཅིག་ཞུས་ན་དྲན། ད་ཁོང་བློ་བཟང་ཆོས་འབྱོར་ལགས་ཀྱིས་ད་ལྟ་དེབ་འདི་ནང་ལོགས་ལ་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་གི་བོད་པའི་སྤྱི་ཚོགས་ཁོ་རང་ད་ཆུང་དུས་ནས་དགོངས་པ་ཡོད་བསྡད་པ་ཞིག་རེད་བ། ཨ་ནི་ཁྲིམས་ཀྱི་དབང་སྒྱུར་དུ་ཁྲིད་རིམ་མཛད་ཡས་ཀྱི་ཁྱེད་རང་གི་དཔེ་དེབ་འདི་ནང་ལོགས་ལ་ལོ་61་གི་ད་1950་ནས་ཅིག་2011་བར་ལ་ཅིག་འཁོད་གནང་འདུག་འདི་ཡིན་དུས་ཚང་མ་ལ་ད་ང་ཚོ་རིམ་པས་རིམ་པས་རེ་རེ་ཅིག་ཞུ་བསྡད་པ་ཡིན་ན་དཔེ་མི་སྲིད་དུས་ཚོད་མང་པོ་ཞིག་འགོར་གྱི་རེད་བསམ་གི་འདུག་ཁྱེད་རང་གིས་དེབ་འདི་གི་སྙིང་དོན་རུ་དེ་ཅིག་1950་ནས་2011་བར་འདི་དཀྱིལ་མ་ལ་རོབ་རོབ་རོབ་ཟེར་ནས་ཅིག་སྙིང་བསྡུས་ཅིག་གསུངས་གནང་ན་ག་འདྲས་སེ་ཁྲིད་གནང་མིན་འགྲོ་ཅིག་རེད། ལགས་སོ། ད་ང་ཚོ་མང་གཙོའི་འཕེལ་རིམ་གྱི་ཐོག་ལ་ད་སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་ལ་ད་འགྲེལ་བརྗོད་བྱེད་མཁན་ད་མང་པོ་ཞེ་པོ་ཅིག་བྱུང་རེད་པ། དེ་ཆ་ནས་ད་ཞིབ་ཚགས་པོ་ཞེ་པོ་ཅིག་ད་དགོས་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་ངས་འདི་1950་དེ་བཞག་དགོས་ཡ་དེ་ནི་སྐྱབས་མགོན་རིན་པོ་ཆེ་གི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན། བོད་ནང་ནས་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་གྲོས་མཐུན་དོན་ཚན་17་མ་བཞག་པའི་སྔོན་ལ་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་ད་བཞེས་དགོས་ཡ་ཅིག་ཆགས་རེད་པ། ད་དེ་འདྲའི་གི་སྐུ་ན་ཆུང་ཆུང་གི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ང་ཚོའི་སྒྲིག་འཛུགས་དེ་ལ་སྤྱིར་བཏང་དེའི་སྐབས་ཀྱི་ད་དགའ་ལྡན་ཕོ་བྲང་གཞུང་གི་གནས་སྟངས་དེ་རྩ་ཁྲིམས་ཅན་དང་ཨ་ནི་མི་མང་ལ་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ལ་ག་རེ་ཟེར་དགོས་རེད། རང་དབང་དང་འདྲ་མཉམ་དང་དེ་འདྲའི་ཡོད་རྒྱུ་གི་ད་གཞུང་ཅིག་བཟོ་ཡ་གི་ད་རྦད་དེ་དགོངས་འཆར་དེ་སྐུ་ན་ཆུང་ཆུང་གི་སྐབས་ནས་བཟུང་སྟེ་འདུག་བ། དེ་ཡོད་རྒྱུ་དེ་ལྷག་པར་དུ་རྩ་ཁྲིམས་ལ་སོགས་པ་དེ་འདྲའི་གི་སྐོར་ལ་བཀའ་མོལ་གནང་རྒྱུ་རྩེ་དྲུང་དེ་ཚོ་གི་མཉམ་དུ་བཀའ་མོལ་གནང་གི་ཡོད་པ་དང་། ཨ་ནི་མི་སྣ་དང་གནད་ཡོད་དེ་རང་གི་དེབ་ཀྱི་ནང་ལོགས་ལ་མིང་ཁོ་ར་བྲིས་ཡོད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཀྱི་ནང་ནས། འོ་དེ་འདྲ་བྱས་དུས་དེ་འདྲའི་གི་དགོངས་གཞི་ཡོད་རེད་དེ། ད་དེ་རྗེས་ལ་ཨ་ནི་ད་རྒྱ་མི་ཡར་སླེབས་གྲོས་མཐུན་དོན་ཚན་17་བཞག་དེ་བྱས་ནས་ད་བྱུང་ཡོད་མ་རེད། བྱུང་ཡོད་མ་རེད་དེ། ད་ཡང་གནས་སྐབས་ཤིག་གི་རིང་ལ་ཨ་ནི་ཁྱོད་རང་ཚོ་བསམ་པ་ནང་བཞིན་བསྒྱུར་བཅོས་བཏང་གི་ཡིན། རྒྱ་ནག་གི་དེ་ཐེ་བྱུས་བྱེད་ཀྱི་མིན་ཟེར། ད་ཁོ་རང་ཚོ་ཁ་དན་ཚིག་ལ་མ་གནས་པ་རེད་མ་གཏོགས་དེ་འདྲ་ཅིག་ལབ་རེད། དེ་འདྲ་ལབ་དུས་དེ་གྲོས་མཐུན་དོན་ཚན་17་གི་རྗེས་ནས་52་ནས་ ཨ་ནི་ལེགས་བཅོས་སྤྱི་ཚོགས་དེ་དངོས་སུ་འགོ་བཙུགས་ནས་ཨ་ནི་གང་ལ་གང་འཚམ་ཅིག་ད་པའི་བསྒྱུར་བཅོས་བཏང་ནས་ལོ་གཅིག་གཉིས་ཅིག་གི་རིང་ལ་དངོས་གནས་དྲང་གནས་ཅིག་བོད་གཞུང་གི་ག་རེ་ཟེར་དགོས་རེད། ལམ་ལུགས་དང་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། མི་མང་གི་འཚོ་བ་ཡིན་ན་འདྲ། གང་ལ་གང་འཚམ་ཞིག་ཡག་པོ་བྱུང་ཡོང་གི་ཡོད་རེད་དེ། ཡང་ལམ་ལྷོང་མ་བཏང་ཡ་བྱས་ནས་དེ་ནས་བཙན་བྱོལ་ལ་ཡོང་དགོས་ཆགས་རེད་བ། བཙན་བྱོལ་ལ་སླེབས་མ་ཐག་ཏུ་ད་59་ནས་ད་ལྟ་འདི་ཞིབ་འཇུག་ཞིབ་ཚགས་པོ་བྱེད་དགོས་ཡ་ཅིག་ལ། སྐབས་དེ་དུས་སྐུ་ངོ་སྣེའུ་ཤར་ཐུབ་བསྟན་ཐར་པ་ཕྱི་དྲིལ་བཀའ་བློན་རེད་ཤག་ཨ་ནི་ཁོང་གཙོ་བོར་གྱུར་པའི་ཨ་ནི་མང་པོ་ཞིག་ལ་རྒྱལ་ཁབ་ཁག་གི་རྩ་ཁྲིམས་དེ་འདྲའི་བསྒྱུར་ཡ་དང་། དེ་འདྲའི་གི་ཡང་ཅིག་བཀའ་མངགས་ཅིག་གནང་ཤག་བསམ་བསམ་འདྲ་བོ་ཅིག་བཀའ་སློབ་ཀྱི་ནང་ནས་གསལ་ཡོང་གི་འདུག་ད་ཡིན་ནའི་ཕྱི་དྲིལ་ལས་ཁུངས་དང་དེ་འདྲའི་གི་ཡིག་ཆ་དང་དེ་ཚོ་གི་ནང་ལོགས་ནས་དེ་ཚོ་ཡང་རྙེད་ཀྱི་མི་འདུག་བ། དེ་ཚོ་སྐོར་ལ་ཞིབ་འཇུག་ཞིབ་ཚགས་པོ་བྱེད་དགོས་ཡ། དེ་འདྲ་ཞིག་རེད། དེ་ནང་ནས་གཙོ་བོ་དེ་ག་རེ་བྱེད་དགོས་ཀྱི་འདུག་ལབ་དུས། སྐབས་དེ་དུས་ཀྱི་ང་ཚོ་བོད་ཀྱི་རྩ་ཁྲིམས་སྙིང་དོན་དང་། རྩ་ཁྲིམས་63་ལོ་སྤེལ་བའི་རྩ་ཁྲིམས། ཨ་ནི་61་གི་རྩ་ཁྲིམས་སྙིང་དོན་དེ་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ལྟ་བུའི་ལམ་སྟོན་གནང་ཡ་དེ་ད་ཁོང་རྣམ་པ་གི་མཉམ་དུ་གྲོས་བསྡུར་རབ་དང་རིམ་པ་ག་ཚོད་ཟིག་གནང་ཡོད་མེད། ཨ་ནི་དེའི་སྐབས་ཀྱི་ཚིག་ཐོ་ལ་སོགས་པ་ཡོད་མེད། འོ་དེ་ཚོ་གི་ཐོག་ལ་ད་དངོས་གནས་དྲང་གནས་ཀྱི་ཞིབ་འཇུག་དེ་ཞིབ་ཚགས་པོ་བྱེད་དགོས་ཡ་ཞིག་འདུག་སྟེ། ཨ་ནི་དེ་ཚོ་ད་ལྟ་ཡོང་ཡོད་མ་རེད། བྱུང་ཡོད་མ་རེད། འོ་དེ་འདྲ་བྱས་ནས་རྨང་གཞི་འདྲ་བོ་དེ་དེ་འདྲ་ཅིག་བྱས་ནས་བཏང་ནས་ནི་63་ནས་བཟུང་སྟེ་ད་ཨ་ནི་རྩ་ཁྲིམས་རྒྱས་པ་ཅིག་ཨ་ནི་གསལ་བསྒྲགས་བསྐྱངས་ཐུབ་ཡོད་རེད། གསལ་བསྒྲགས་བསྐྱངས་ནས་དེ་ནས་བཟུང་སྟེ་ད་གང་ལྟར་59་ནས་91། ད་97 98་བར་དུ་ལོ་30་གི་རིང་ལ་ད་དངོས་གནས་དྲང་གནས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་ད་བདུན་ཕྲག་གཅིག་གི་ནང་ལ་ཐེངས་མ་གཅིག་གཉིས་གསུམ། དེ་ནས་ཟླ་བ་གཅིག་གཉིས། ཟླ་བ་གཅིག་གཉིས་ཀྱི་ནང་ལ་ནི་ཅིག་ལས་ཀྱི་སྣེ་མོ་བ་དེ་ཚོ་གཞུང་ཞབས་དང་བཅས་པ་ལ་ཅིག་ག་རེ་གི་ཕྱོགས་ཐམས་ཅད་ཀྱི་ཐོག་ལ་ད་བཀའ་སློབ་ལམ་སྟོན་གནང་ཡ་ལ་སོགས་པས་མཚོན་པའི། དེ་ནས་ལོ་འཁོར་ཚོགས་ཆེན་ཟླ་དྲུག་ལས་བསྡོམས་ཟེར་ཡ་འདྲ་བོ་དང་དེ་འདྲའི་གི་ཆོས་ནས་མཚོན་པའི་དངོས་གནས་དྲང་གནས་བསླབ་བྱ་གནང་རྒྱུ་མེད་ན་མ་གཏོགས་ད་ཆ་ཚང་ཅིག་ད་གནང་ཤག་དེ་འདྲའི་བྱས་ནས་ད་ཡར་91་ལ་སླེབས་ཀྱི་ཡོད་དུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བཅའ་ཁྲིམས་ཀྱི་ཨ་ནི་རྒྱབ་ལྗོངས་དེ་ཚོ་དང་སྔོན་མ་གི་རྩ་ཁྲིམས་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་བཙན་བྱོལ་ནང་དེ་ད་ལག་བསྟར་ཆ་ཚང་ཟིག་ཐུབ་ཡ་གི་རྩ་ཁྲིམས་བཅའ་ཁྲིམས་བཟོ་དགོས་ཡ་གི་ལམ་སྟོན་དེ་ཚོ་མར་གནང་། ཨ་ནི་དེའི་མཉམ་དུ་ཨ་ནི་མ་འོངས་པ་གི་ད་གང་ལྟར་གཙོ་བོ་དེ་དེ་རེད་ཤག་མང་གཙོ་གི་ནང་ལོགས་ལ་ཨ་ནི་དེ་རིང་སང་ཉིན་ད་ལམ་ལུགས་མང་པོ་ཡོད་དེ། སྲིད་འཛིན་དང་གྲོས་ཚོགས་ལམ་ལུགས་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་ལམ་ལུགས་མང་པོ་ཡོད་ཀྱི། དེ་ཚོ་དང་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟུང་དུ་འབྲེལ་བའི་མང་གཙོ་གི་ད་རྣམ་པ་མ་འདྲ་བའི་རྩ་ཁྲིམས་ཡོད་དོ་ཅོག་ཨ་ནི་སྐབས་དེ་དུས་ནས་བཟུང་སྟེ་ད་ཨ་ནི་བཟོ་ཡ་ལ་བཀའ་སློབ་ལམ་སྟོན་ཞིབ་ཚགས་པོ་གནང་ནས་ཚོགས་ཆུང་བཙུགས་ནས་བཟོས་ནས། དེ་འདྲ་བྱས་ནས་ད་91་ལ་ཨ་ནི་བཅའ་ཁྲིམས་དངོས་སུ་གཏན་འབེབས་བྱེད་ཐུབ་པ་བྱུང་བ། འོ་དེ་འདྲ་ཞིག་གི་ཐོག་ནས་ད་མར་རིམ་པས་བྱས་ནས་ཡོང་། དེ་ནས་ད་2011་ལ་ཨ་ནི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་ཨ་ནི་མར་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་གནང་ཡ་དང་དེ་ཚོ་བྱས་དུས། ད་གང་ལྟར་ང་ཚོའི་ཁྲིམས་དེ་ཚོ་གི་རྒྱབ་ལྗོངས་རེ་རེ་ན་ད་དམིགས་བསལ་གྱི་དམངས་གཙོའི་ཀ་བ་གསུམ་སོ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 ་གི་འགན་དབང་དང་ས་མཚམས་དང་ལས་དོན་བྱེད་ཕྱོགས་དང་ཕྱིར་བསྡུ་གནང་ཕྱོགས་དང་འདེམས་བསྐོ་བྱེད་ཕྱོགས་ལ་སོགས་པ་དེ་ཚོ་གི་རྒྱབ་ལྗོངས་རེ་རེ་ན་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། དགོངས་གཞི་དང་བཀའ་སློབ་ལམ་སྟོན་གྱི་ད་ཅིག་མ་ཁྱབ་པ་ཅིག་དང་ཨ་ནི་མ་དཔོག་པ་ཅིག་ད་རྩ་བ་ཉིད་ནས་མེད་རྒྱུ་ཅིག་རེད་ཤག་འོ་དེ་འདྲའི་གི་ཐོག་ནས་ད་ང་ཚོ་ད་ལྟ་བར་དུ་འཁྲིད་ལས་ཡོང་རྒྱུ་འདྲ་བོ་ཅིག་འོ་དེ་འདྲའི་ཅིག་རེད་ཤག་ད་བསྡུས་པ་འདྲ་བོ་ཅིག་ད་ནམ་རྒྱུན་མང་གཙོ་འཕེལ་རིམ་གྱི་སྐོར་ལ་གསུང་མཁན་མང་པོ་ཡོད་རེད་བ། དེ་བྱས་ནས་ངས་དེ་རིང་ཡང་བཤད་སྟངས་འདྲ་བོ་དེ་དེ་འདྲའི་ཅིག་གི་ཐོག་ནས་ཅིག་ཞུས་བཞག་ན་བསམ་སོང་། ལགས་སོ། རྒན་ལགས། ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱིས་ད་ལྟ་ཁྲིམས་ཀྱི་དབང་སྒྱུར་དུ་བོད་པ་ད་ང་ཚོ་དམངས་གཙོ་ཡང་དག་པའི་ལམ་ལ་ཁྲིད་གནང་མཛད་ཡ་དང་། དམིགས་བསལ་གྱི་ད་ཅིག་rule of law ཟེར་གྱི་འདུག་དེ་ཁོ་རང་ཁྲིམས་ཀྱི་དབང་སྒྱུར་དུ་ཁྲིད་ཐུབ་ཡ་གི་རྒྱལ་བ་རིན་པོ་ཆེ་ལ་ཅིག་ནམ་རྒྱུན་གྱི་ཆབ་སྲིད་ཀྱི་འགོ་ཁྲིད་མང་པོ་ཞིག་ཡིན་པ་ཡིན་ན་དབང་ཆ་འཐབ་རྩོད་རང་བྱས་རྗེས་སོ་སོ་མ་ཤི་བར་དུ་ད་དེ་ཞི་ཅིན་ཕིང་འགྲོ་རྗེས་སོ་སོ་མ་ཤི་བར་དུ་ད་དབང་ཆ་དེ་ཟིན་གྱི་ཡིན་ལབ་མཁན་གྲངས་རེད་བ། ད་རྒྱལ་བ་རིན་པོ་ཆེ་ཆ་བཞག་ན་ཅིག་དགའ་ལྡན་ཕོ་བྲང་གཞུང་ནས་འདུག་ཅིག་འགོ་བཙུགས་བྱས་ཏེ་རྒྱལ་བ་རིན་པོ་ཆེ་ལ་ཆབ་སྲིད་ཐུགས་འགན་འདི་ཆ་ཚང་ཅིག་དབང་ཆ་ཆ་ཚང་ཅིག་ཡོད་རེད་དེ། ད་ཅིག་ཡང་དག་པའི་མང་གཙོའི་ལམ་ལ་ཁྲིད་གནང་མཛད་ཡ་དང་དེ་འདྲས་ཀྱི་ཅིག་གི་དགོངས་པ་འདི་འཁྲུངས་ཡ་འདི་ཅིག་གི་བསམ་བློ་འགྲོ་འདི་ད་ཅིག་ཞེ་ས་མ་ཐོན་ན་ཅིག་དགོངས་པ་འདི་ག་འདི་ག་འདྲ་ཞིག་ནས་ཅིག་འཁྲུངས་ཡ་ཡིན་ན་གཞི་ག་ལ་བརྟེན་ནས་འདི་འདྲ་ཅིག་ཐུག་ཡོད་ན་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་འདི་འདྲ་ཅིག་དགོངས་པ་ཅིག་འཁྲུངས་པའི་སྐབས་ལ་ཅིག་བརྒྱུད་རིམ་མང་པོ་ཅིག་ཕྱིན་ཡོད་རེད། ད་འདི་ཡིན་དུས་ཚང་མ་ལ་ཅིག་རྒྱལ་བ་རིན་པོ་ཆེ་ལ་ཏན་ཏན་ཡང་མཛད་དཀའ་དེ་འདྲའི་ཅིག་འཕྲད་ཡོད་རྒྱུ་རེད་ཡོད་ཅིག་ཐག་ཆོད་པ་རེད་ཞུ་ར། འདི་བྱེད་དུས་ཚང་མ་ལ་ཡང་དེ་མཛད་དཀའ་འདྲ་ཅིག་འཕྲད་ཡོད་ན་ག་འདྲ་ག་འདྲ་འདྲ་ཅིག་འཕྲད་ཡོད་ན་བསམ་གྱི་འདུག་འདི་ཅིག་དགེ་བཤེས་ལགས་ལ་བཀའ་འདྲི་ཞུ་འདོད་པ་བྱུང་སོང་། ད་ད་གིན་ངས་ཀྱི་གཞུང་འཛིན་སྐྱོང་བྱེད་སྟངས་དང་ ལས་རྒྱུ་འབྲས་འབྲེལ་བའི་སྐོར་ལ་བཤད་པ་ནང་བཞིན་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་ང་ཚོ་གི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་བྱས་ནས་ང་ཚོ་དེ་ག་ས་ལྐུགས་པ་ཨུ་ཚུགས་བྱས་ནས་ཡིད་ཆེས་བྱས་པ་ཙམ་མ་ཡིན་པ། དངོས་སུ་སེམས་ཅན་དོན་དག་ལ་ཉིན་མཚན་དུས་དྲུག་ཏུ་ད་དགོངས་པ་བཞེས་བསྡད་མཁན་ཡིན་པ་ཅིག་ང་ཚོ་ད་ཕལ་ཆེར་ད་མི་ལྐུགས་པ་དང་བསོད་ནམས་མེད་མཁན་ཞེ་པོ་དེ་འདྲ་ཡིན་ན་མ་གཏོགས་ཧ་གོ་ཐུབ་ཡས་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་རང་ལ་འཁྲི་བ་མེད་པ་ཟེར། ནམ་རྒྱུན་དཔེ་ཆ་ནང་ལ་ཡིན་ན་རང་ལ་འཁྲི་བ་མེད་པ་ཟེར། རང་དོན་ལ་འཁྲི་བ་མེད་པ། གཞན་སེམས་ཅན་ཐམས་ཅད་ལ་མཐའ་གཅིག་ཏུ་ཕན་ན་བསམ་པའི་བསམ་བློ་དེ་འདྲ་ཡོད་བསྡད་མཁན་ཅིག་གི་སྐྱེས་བུ་དམ་པ་ཅིག་ཡིན་ན། ཨེ་ནི་ཐབས་ལམ་ག་འདྲས་ཅིག་བྱུང་ན་འདི་བེད་སྤྱོད་བཏང་ནས་གཞན་ལ་ཕན་ཐོགས་བྱེད་ཡས་འདི་དཔེ་ཆ་ནང་ལ་ཡོད་རེད། འགྲོ་རྣམས་ཕན་པར་འདོད་རྣམས་ལམ་ཤེས་རྙེད་ཅིང་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་ཏེ། མངོན་རྟོགས་རྒྱན་དེ་ཚོ་མགོ་ད་ག་རང་ལ། འགྲོ་རྣམས་ཕན་པར་འདོད་རྣམས་ལམ་ཤེས་རྙེད་ཅིང་ཟེར་ཅིག་དང་ཨེ་ནི། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་རྙེད་ཅིང་ཉེར་ཞིའི་ཕྲིན་མཛད་གང་ཡིན་དང་ཟེར། ད་ཚིག་དྲག་པོ་དེ་འདྲ་ཡོད་རེད་དེ། གང་ལྟར་ག་རེ་ཟེར་དགོས་རེད་ཟེར་ན། སེམས་ཅན་ལ་ཕན་པ་དེ་སྒྲུབ་དགོས་དུས། ཨེ་ནི་ཁོ་ག་འདྲས་ཅིག་ནས་ཐབས་ལམ་ག་འདྲས་ཅིག་ནས་བྱས་ན་ཕན་ས་རེད། རེད་བ། དུས་ག་འདྲ་ཅིག་ལ་བྱས་ན་ཕན་ས་རེད་ཟེར། ད་དེ་འདྲས་ཀྱི་སྐད་ཆ་མང་པོ་བྱུང་དུས། དེ་འདྲས་ཀྱི་གོ་སྐབས་ཅིག་བྱུང་ན་ཨེ་ནི་ག་རེ་ཟེར་དགོས་རེད་ད། གླང་པོ་ཆེ་ཉི་མའི་གི་ཚ་བས་ཀྱི་གདུང་བསྡད་མཁན་ཆུ་མཐོང་ན་ཨེ་ནི་དགའ་བོ་ངང་ནས་ཆུ་ལ་འཇུག་འགྲོ་དགོས་རེད་བ། དེ་ནང་བཞིན་བྱས་ནས་ལན་དང་རྣམ་སྨིན་ལ་མ་ལྟོས་པ་བྱས་ནས་འཇུག་གི་དེ་འདྲས་ཀྱི་སྐད་ཆ་ཡོད་རེད། འོ་དེ་འདྲས་འདི་སྐྱབས་མགོན་རིན་པོ་ཆེ་ངས་ཏན་ཏན་དེ་འདྲས་རེད་བསམ་གྱི་འདུག་དཔེར་ན་དང་པོ་ད་དགུང་ལོ་16་ཡན་ཡོད་དེ་བ་ནས་ད་ཁོ་མཛད་འགན་འདི་བཞེས་ཡོང་དུས་ད་ང་ཚོ་ཡོངས་གྲགས་རེད་བ། དེ་དུས། ད་དངོས་གནས་དྲང་གནས་ཁ་ཆག་སྣ་རལ་བྱས་ནས་ད་རྒྱ་མི་གི་སྡུག་པོ་བཏང་། ང་རང་གཞུང་ཁ་ཆག་སྣ་རལ་བྱས་ནས་ད་སུ་གང་གིས་འགན་འཁྱེར་ཡས་ཀྱི་སྤོབས་པ་དེ་ནུས་པ་མེད་བསྡད་དུས། ད་ཞེ་ས་མ་ཞུས་ན་ཕྲུ་གུ་ལོ་ཆུང་ཆུང་ཞིག་དགུང་ལོ་16་ཞིག་མཁན་ཞིག་རེད་བ། དེ་ལ་དེ་འགན་སྤྲད་ཡོང་དུས་དེ་འཁྱེར་གི་ཁོ་རང་མ་རེད་བ། ང་ཚོ་ད་ཡིན་ན་འཁྱེར་ཐུབ་ཡས་ཁོ་རང་མི་འདུག་བ། ཡིན་ན་ད་དེ་འདྲས་ཅིག་འགན་འདི་བཞེས་ཡོང་དུས། དེ་དུས་ནས་ག་རེ་བསྟན་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་རྣམ་སྤྲུལ་ཟེར་གྱི་ཡོད་ན་འདྲ། ད་གང་ལྟར་མི་དཀྱུས་མའི་སྐད་ཆ་བཤད་པ་ཡིན་ན། གཞན་ལ་ཕན་ཐོགས་བྱེད་ཡས་ཀྱི་འདོད་པ་ཞེ་པོ་ཅིག་དང་བློ་སྟོབས་ཞེ་པོ་ཡོད་བསྡད་མཁན་ཅིག་ཡིན་པ་དེ་དེ་ཚོ་བསྟན་ཡོང་གི་འདུག་བ། ང་ཚོ་འདྲ་ཅིག་ཡིན་ན་དེ་འདྲ་ཅིག་སྒང་ལ་འདི་ལོ་དེ་ག་ཙམ་ཅིག་གི་བྱེད་ཤོག་ཟེར་ན་ག་རེ་བྱེད་དགོས་རེད་ཟེར། ངས་ང་རང་རང་མགོ་ཐོན་གྱི་མི་འདུག་ལབ་པའི་ཉེན་ཁ་ཡོད་རེད་བ། བྱེད་དུས་འདུག་ཟེར་བྱས་ནས་ད་ངས་དོན་དག་སྙིང་པོ་ག་རེ་ཟེར་དགོས་རེད་ཟེར་ན། ད་དུས་དུས་མི་དགུང་ལོ་16་སྐབས་ལ་ནང་ཆོས་ཀྱི་ད་གོ་དོན་དུ་ད་སྐྱེ་བ་སྔོན་མའི་གི་བག་ཆགས་འདི་ཚོ་བཤད་མི་དགོས་བྱས། དགུང་ལོ་16་སྐབས་སླེབས་དུས་ད་ནང་ཆོས་ཀྱི་བག་ཆགས་འདི་ཚོ་ད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། སླེབས་དུས་ད་སྤྱིར་སེམས་ཅན་ཐམས་ཅད་རེད། ལྷག་པར་དུ་ང་རང་ཚོ་སྐབས་སུ་བབ་པ་བོད་པ་ཚོ་གི་དཀའ་ངལ་འདི་འདྲ་ཆགས་ཡོང་དུས་ད་ང་རང་གིས་གང་ཐུབ་པ་འདི་བྱེད་དགོས་འདུག་བསམ་པའི་དེ་འདྲས་ཅིག་ད་དགོངས་པ་བཞེས་ནས་འགན་འདི་བཞེས་གནང་རེད་བ། དེ་ནས་རིམ་པས་རིམ་པས་མུ་མཐུད་ནས་ནང་ཆོས་སློབ་གཉེར་འདི་ཚོ་བྱས་ཡོང་དུས་ཨ་ནི་ཁོ་ཇི་ཙམ་གྱིས་ཀྱི་ནང་ཆོས་ཞིབ་ཚགས་པོ་ཤེས་ན་དེ་ཙམ་གྱིས་ཀྱི་དཔེ་དེ་སེམས་ཅན་གཞན་ལ་བརྩེ་བ་དང་སྙིང་རྗེ་དེ་དངོས་གནས་དྲང་གནས་ད་རྟག་པར་ཞིག་མིག་ཆུ་བཏང་སྟེ་དགོས་ཡས་རེད་བ་ཅིག་ཆགས་ཡོང་གི་རེད། དངོས་གནས་བྱས་ན་ཆོས་ཡག་པོ་ཉམས་ལེན་བྱེད་མཁན་བྱས་ན། འདི་དེ་འདྲས་མེད་ན་ཡང་ཞུགས་མ་ཐག་ཏུ་ད་སྙིང་རྗེ་ད་ང་རང་མ་ལྕོགས་ན་ཁ་ཁ་རེད་མ་གཏོགས་ཅིག་ལྕོགས་ན་ད་དུས་སུ་དོན་དག་ཅིག་མ་བྱས་ན་ད། ད་སེམས་ཅན་འདི་ཚོ་ད་འདྲ་མི་འདྲ་ཅིག་དཔོན་པོ་ཡིན་ཟེར་མཁན་གཡོག་པོ་ཡིན་ཟེར་མཁན་ཕྱུག་པོ་ཡིན་ཟེར་མཁན་ཅིག་ཅིག་འདྲ་མི་འདྲ་ཡོད་རེད། ཧོབ་སེ་བལྟས་ན་ཡིན་མདོག་ཁ་པོ་ཅིག་རེད་དེ་རེད་བ། ཐ་མ་ཐ་མ་དེ། ཐ་མ་ཐ་མ་དེ་ཨེ་ནི་མཐོ་དམན་སྐྱ་སེར་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པ། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་དུས་དེ་འདྲས་ཀྱི་གནས་ཚུལ་ཡག་པོ་རྟོགས་བསྡད་མཁན་ཅིག་ཡིན་ན། ཁོ་ཕན་སེམས་ཁོ་རང་མ་གཏོགས་ཀྱི། ཕ་གིའི་ཉམ་ཐག་ཞེ་པོ་ཡོད་དེ་ངས་འདི་ཚོ་ལ་ཕན་སེམས་ཁོ་རང་མ་གཏོགས་ཀྱི་ཉམ་ཐག་ཡོད་དེ་ངས་འདི་རྩ་ནས་ང་ལ་ག་རེ་རག་གི་རེད་ཟེར་འཁོར་སྲིད་ཀྱི་མ་རེད་བ། དཔེར་ན་ང་ཚོ་དེ་དགོན་གྲྭ་ལ་སློང་མོ་སློང་མཁན་ཁ་ཤས་ཅིག་སླེབས་ཡོད་ན་དེ་ཕར་སྤྲད་ཐུབ་ན་ཡག་པོ་རེད་མ་གཏོགས་ཕར་མ་སྤྲད་ན་ཡང་ཁོས་ཀྱི་དེ་དུག་ལོག་རུལ་སྐྱོག་འདྲ་བོ་དང་དཀར་ཡོལ་ཆག་སྐྱོག་འཁྱེར་དེ་ཆོག་དེ་ངས་འཕྲོག་དགོས་བསམ་གྱི་མ་རེད་བ། དེ་ཚོ་དེ་འདྲས་ཀྱི་རྟོགས་པ་མཐོན་པོ་སླེབས་བསྡད་མཁན་གཅིག་ལ། ང་རང་ཚོས་ཀྱི་ནམ་རྒྱུན་ཞེ་པོ་ཅིག་ངོམ་ངོམ་འཆར་འཆར་བྱེད་སྡོད་ཡོད་དེ་མིང་དང་གོ་ས་དང་དཔལ་འབྱོར་འདི་ཚོ་དཔེ་དེ་ཕྱི་མའི་ཐལ་བ་ཟེར་གོ་རེད། ནམ་རྒྱུན་ཕྱི་མའི་ཐལ་བ་ནང་བཞིན་རྩིས་བྱས་ནས་དེ་ཚོ་ཡིད་འཕྲོག་པ་དང་དེ་ཚོ་ང་ལ་སྒུག་འདུག་མིང་དང་དེ་ཚོ་སྒུག་བསྡད་ཡོད་ཁོ་རང་ཡོད་མ་རེད། ད་དེ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་ཁ་ཐུག་ཞུས་ན། དེ་མེད་པ་ཡིན་ཙང་ཨ་ནི་དཔེ་དེ་དཀའ་ངལ་དང་གདོང་ལེན་བྱེད་དགོས་ད་དཀའ་ངལ་ག་ཚད་བྱུང་ཡོད་ན་ཡང་རེད་བ། དེ་ཚོ་ཚང་མ་བྱས་རྗེས་ད་གདོང་ལེན་བྱས་ནས་ད་ལྟ་བར་དུ་འགྲོ་བསྡད་ཡོད་དེ། བྱས་ཙང་མང་གཙོའི་ལམ་ལ་ཁྲིད་ལ་སོགས་པ་དེ་ཚོ་ཚང་མ་ད་དབུ་མའི་ལམ་ཟེར་གྱི་ཡོད་ན་འདྲ། མང་གཙོའི་ལམ་ཟེར་གྱི་ཡོད་ན་འདྲ། ཆོས་ལུགས་མ་བསྟེན་བཟང་སྤྱོད་ལབ་ཀྱི་ཡོད་ཟེར་ན་འདྲ། དགོན་སྡེ་ཁག་ལ་ཚན་རིག་སྦྱང་དགོས་རེད་གསུང་གི་ཡོད་ན་འདྲ། ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དགོངས་པ་འཁོར་བསྡད་ཡོད་དེ། འོ་ད་ཕན་འདོད། སེམས་ཅན་ལ་ཕན་འདོད། ལྷག་པར་དུ་བོད་པ་ང་ཚོ་བོད་མི་རིགས་ད་ཉམ་ཐག་པའི་སྐབས་ལ་བརྩེ་ཞེན་དེ་ཚོ་ལ་བརྟེན་ནས་མཐའ་འཁོར་རིག་པ་བྱས་ནས་ཕན་ཡག་གི་དགོངས་པ་བཞེས་ཡོང་དུས་དེ་ཕན་ཡག་རང་གི་དགོངས་པ་མ་གཏོགས་ཀྱི་ཁོ་རང་ལ་ཅིག་བྱུང་ན་བསམ་པ་རྩ་ནས་ཡོད་མ་རེད་པ། ད་མེད་པའི་རྟགས་མཚན་འདི། དཔེར་ན་ད་འདི་ཁྱེད་རང་གིས་ད་དཀའ་ངལ་ག་རེ་འཕྲད་ཟེར། དཀའ་ངལ་ག་རེ་འཕྲད་ཟེར་ན་ད་ཚང་མ་སྐུ་མདུན་སྒང་ལ་ཡར་འབུལ་རྒྱ་བཏང་བྱས་ནས། དངོས་གནས་བྱས་ན་མང་གཙོ་ལམ་ཟེར་དུས་ད་འོས་ཤོག་བསྡུས་ནས་འགྲོ་དགོས་ཀྱི་ཡོད་རེད་དེ། དེ་འགྲོ་ཐུབ་མེད་པ་ལས་སླ་པོ། ཐེངས་མང་པོ་གསུངས་ནས་ད་ག་ལེ་ག་ལེ་འགན་འཁྱེར་གྱི་འདུག་ཟེར་ཏེ་ཨ་མཆོག་ཉན་མཁན་ཡོད་མ་རེད། དེ་ནས་གང་ལ་ག་ལེ་རིམ་པས་རིམ་པས་བྱས་ནས་ད་ཕྱེད་བགྲེས་ཡོལ་ཡིན་ཟེར་གསུངས་རེད་དེ་གོ་སྐྱོར་བཏང་གི་ཡོད་མ་རེད། མཐའ་མ་མཐའ་མ་དེ་རྦད་དེ་དགོངས་པ་ཞུ་གི་ཡིན་ཟེར་དུས་ད་དུང་ཡར་བཅར་བྱས་ནས་ད་སྐུ་མདུན་མུ་མཐུད་ནས་གནང་རོགས་ཟེར་ལབ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་བོད་པའི་གི་སྐུ་མདུན་ལ་ཡིད་ཆེས་མཐའ་གཅིག་ཏུ་ཡིད་ཆེས་ཡོད་པ་དེ་གཟིགས་ཀྱི་རེད་དེ་ཕྱོགས་གཅིག་ནས་ནི་ལྐུགས་པ་རེད་བ། ལྐུགས་པ་རེད་བ། བྱས་ཙང་སྐུ་མདུན་རང་གིས་བཀའ་གནང་འདུག་བ། སྐུ་མདུན་ང་བསྡད་པའི་རིང་ལ་ཁྱེད་རང་ཚོས་འདི་མ་འགན་ལེན་ན། ཨ་ནི་ཡང་འདི་བར་ལ་གཉེར་གཉེར་བཞུགས་ན་ང་བསྡད་བསྡད་ཡོད་རེད་བ། ངས་རོགས་པ་བྱེད་ཐུབ་ཀྱི་རེད་བ། ཁྱེད་རང་ཚོ་འགན་ལེན་འགོ་བཙུགས་ཀྱི་རེད། གཅིག་དེ་རེད། གཉིས་ནས། དེང་སང་འཛམ་བུ་གླིང་སྤྱི་གི་འགྲོ་སྟངས་ནང་བྱས་པ་ཡིན་ན། ཁོ་མང་གཙོའི་ལམ་ཁ་ལ་ཡག་པོ་ཅིག་འགྲོ་ཐུབ་ན་ཨ་ནི་བོད་པ་འདི་ག་རེ་ཟེར་དགོས་རེད། འཛམ་བུ་གླིང་གི་དཀྱིལ་གྱི་སྡིངས་ཆ་དཔེར་ན་དེང་སང་མང་གཙོའི་ལམ་ཁ་ལ་ད་ཤུགས་ཆེ་ཤོས་ཨ་མི་རི་ཀ་འདི་ཚོ་རེད་དེ། དེ་མིན་པ་ཅིག་ལུང་པ་ཕལ་ཆེར་160་ས་ཅིག་ད་སྤུས་དག་ལོས་ལ་མ་ལྟོས་པའི་མང་གཙོའི་ལམ་ཁ་འགྲོ་གི་ཡོད་ཟེར། མང་གཙོ་ཡིན་ཟེར་གི་ལུང་པ་160་ལྷག་ཙམ་ཅིག་ཡོད་རེད། དུས་ཚོད་མཉམ་དུ་ང་ཚོ་བོད་པ་ཡ་དེ་མཉམ་དུ་ད་མང་གཙོའི་ལམ་ལ་འགྲོ་མཁན་ཟེར་ནས་དཔུང་པ་ཆག་ཆག་བྱས་ནས་ཁ་ཆག་ཆག་བྱས་ནས་འགྲོ་ཐུབ་ཡ་དེ་ཚོ་གཟི་བརྗིད་དེ་འདྲ་ཆེན་པོ་བཟོས་རེད། ད་གོ་དོན་མང་པོ་ཡོད་རེད། དེ་ཚོ་གནད་འགག་ཆེན་པོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བསམ་བློ་བཏང་བ་ཡིན་ན་རེད། མི་དང་མིའི་འབྲེལ་བ་བྱས་སོང་ང་ཚོ་བོད་པ་དེ་རྗེས་ལུས་ཐེབས་བསྡད་མཁན་མ་འཇོན་མཁན་དེ་འདྲ་མེད་པ་དཔེ་འཛམ་བུ་གླིང་སྡིངས་ཆ་སྒང་ལ་དཔུང་པ་བཀྱག་བྱས་འགྲོ་ཡོད་པ་དེ་ཚོ་སྐུ་མདུན་གྱི་དགོངས་གཞི་ཆེན་པོ་དེ་འདྲ་བཟོས་ཡོད་རེད་བ། གཅིག་ནས། གཉིས་ནས་ཁོ་མང་གཙོ་ཟེར་དེ་ཨ་ནི་ཁོ་ནང་ཆོས་སྐོར་ལ་གཞིར་བཞག་ཡོང་དུས་སེམས་ཅན་ཐམས་ཅད་ཟེར་ལབ་ཀྱི་ཡོད་རེད་ཁ་ནས། ཟེར་སྐོར་མ་གཏོགས་ཀྱི་ང་གཅིག་པུ་ཟེར་ལབ་ཀྱི་མེད་པ། ནང་ཆོས་ནང་ལ་ཞབས་འདྲེན་རེད་བ། དེ་ལབ་ན་ནང་ཆོས་ནང་ལ་ང་གཅིག་པུ་ཐར་ད་ཟེར་དེ་མེད་བ། དཔེར་ན་ཉན་ཐོས་དང་རང་སངས་རྒྱས་རང་གཅིག་པུའི་དོན་དུ་ཐར་པ་ཐོབ་ཟེར་དུས་ད་ཞེ་པོ་རེད་བ། ཐར་པ་ཐོབ་རེད་བ། ཡིན་ན་དེ་ཡག་ག་ཞེ་པོ་བརྩི་གི་མེད་བ། རང་གཅིག་པུའི་ཁོ་ནས་རེད། ཧ་ལས་གལ་ཡོད་མ་རེད། རེད་བ། སེམས་ཅན་ཐམས་ཅད་དོན་དུ་བྱང་ཆུབ་སེམས་བསྐྱེད་དགོས་རེད་ཟེར་གྱི་ཐེག་ཆེན་པ་ནང་སླེབས་ཡོང་དུས་དེ་ཟེར་ལབ་ཀྱི་ཡོད་བ། ཨོ་དེ་འདྲ་ཡིན་དུས་ད་སྐུ་མདུན་དགོངས་བཞེད་དེ་འདྲ་ཡོད་རེད། ཨོ་དེ་འདྲ་ཡིན་དུས་ཁོ་ད་ང་ཚོའི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དུས་དུས་སྐབས་ཀྱི་སྐུ་མདུན་གྱི་ཕྱག་ལས་གནང་དུས་ད་དཀའ་ངལ་རིམ་པ་ངས་བཤད་དགོས་ཡ་མི་འདུག་དེ་ཡོད་ཡོད་པ་རེད་དེ། ད་ལྟ་ཡང་དཀའ་ངལ་དེ་འཕྲད་བསྡད་ཡོད་རེད། གང་ཟེར་ན་མང་གཙོ་དེ་སྐུ་མདུན་གྱིས་མར་གནང་བཞག་ཡོད་རེད་ད། ད་ད་གིན་བློ་བཟང་ཆོས་རྒྱལ་གསུངས་པ་ནང་བཞིན་ཁོ་བཙན་ཐབས་ཟེར་ལབ་ན་ཡང་ཁོ་གོ་བ་གཅིག་ཡོད་རེད། ད་དེ་མིན་པའི་ཀྱི་ཐབས་མཁས་ཐུགས་རྗེའི་དབང་གིས་གཡས་སྐྱོར་གཡོན་སྐྱོར་བྱས་ནས་ཁྲིད་རེད་ཟེར་ཐ་སྙད་དེ་འདྲས་བེད་སྤྱོད་བཏང་གི་ཡོད་རེད། ད་འདྲ་མི་འདྲ་གང་ལྟར་འདི་ལམ་ཁ་ལ་ཁྲིད་ཡོད་རེད་དེ། ང་ཚོས་ད་ལྟ་ཡང་ད་འདི་ང་དཔེ་ཞུ་སྙིང་ཞུ་འདོད་ལངས་སོང་། བྱས་ཙང་སྐུ་མདུན་གྱིས་དེ་མང་གཙོའི་ལམ་ལ་ཁྲིད་བཞག་པ་དང་འཚེ་མེད་ཞི་བའི་ལམ་ལ་འགྲོ་དགོས་རེད་ཟེར་དུས་ཚོ་སྐུ་མདུན་རང་ལ་དད་པ་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི་འཚེ་མེད་ཞི་བའི་གི་གནད་འགག་ག་རེ་རེད། འཚེ་མེད་ཞི་བ་ཟེར་དེ་མི་བློ་ཁོག་མེད་མཁན་ཅིག་གིས་བྱེད་ཡས་རེད། བློ་ཁོག་ཡོད་མཁན་ཅིག་གིས་བྱེད་ཡས་རེད། རེད་བ། ལུང་པ་ཤོར་ཚར་མཁན་གཅིག་པུ་གིས་བྱེད་ཡས་རེད། སུ་ཡིན་ན་བྱེད་ཡས་རེད། ད་ནང་བཞིན་མང་གཙོ་དེ་ཚོ་དེ་གནད་འགག་ཡག་པོ་ཅིག་ཤེས་པ་ཡིན་ན། ཨེ་ནས་དངོས་གནས་དྲང་གནས་མང་གཙོ་ཟེར་མཁན་དེ་ཅིག་འཇོན་ཐང་མེད་མཁན་དང་ལུང་པ་ཤོར་ནས་བ་ཆེ་འུ་ཐུག་གིས་བྱེད་ཡས་མ་ཡིན་པ། ཡོན་ཏན་ཡོད་མཁན་ཅིག་ཕུགས་རྒྱང་རིང་པོ་བསམ་བློ་བཏང་བསྡད་མཁན་ཐུབ་མཁན་ཅིག་གིས་བྱེད་ཡས་ཡིན་པ་དེ་ཚོ་གཞི་ནས་རྟོགས་ཡོང་དུས་ཨེ་ནས་སྤོབས་པ་སྐྱེ་གི་རེད་བ། ད་ད་ལྟ་ང་ཚོ་དྲང་པོ་བཤད་ན་དེ་ཚོ་མི་འདུག་བ། ཁ་ཐུག་ཞུས་ནས་སྐྱོན་གང་མི་འདུག་བ། དཔེར་ན་ང་ཚོ་འདི་འདྲའི་ག་འདྲའི་ད་ལྟ་ག་འདྲ་བྱེད་ཀྱི་འདུག་ཟེར་ན། ང་རང་ཚོའི་གི་ད་ལྟ་སྲིད་སྐྱོང་འདྲ་ཅིག་བདམས་པ་ཡིན་ན་ཡང་། ཨ་ནི་མང་གཙོའི་ལམ་ནས་བདམས། བདམས་ཚར་བའི་རྗེས་ལ་སྲིད་སྐྱོང་སུ་འཁོད་ན་འདི་ལ་བརྩི་དགོས་རེད་དེ། ད་ང་ཚོ་དེ་འདྲ་ཞིག་མི་འདུག་བ་ད་ལྟ། མང་པོ་ཅིག་གིས་ཡང་འདི་ཁོ་ངས་བླུགས་མེད་ཟེར་དེ་འདྲ་ཟེར་གྱི་འདུག་བ། དེ་འདི་མང་གཙོ་འགྲོ་སྟངས་ནང་ལ་དེ་འདྲ་ཡོད་མ་རེད། ཁོ་ཡར་བསྐོས་ཚར་བའི་རྗེས་ལ་ཁོ་བརྩི་དགོས་རེད། ད་ཁོས་གི་འགྲིག་མ་འགྲིག་ཡོང་གི་རེད་བ་སུ་ཡིན་ན། དེ་འདྲའི་སྐབས་ལ་ཁོ་ཡ་རབས་དྲང་བདེན་ཐོག་ནས་ཁོ་འགྲེལ་བཤད་རྒྱབ་ཡས་དང་ཞུ་གཏུག་བྱས་འདི་ཚོ་ཡོད་རེད་བ། དེ་འདྲས་མ་ཡིན་པ་བྱས་ནས་ཁོ་ངས་བླུགས་མེད་ཟེར། ཁོ་ངས་ཆོག་མ་རེད་ཟེར་ནས་ཆོག་ཆོག་བྱེད་བསམ་བློ་བཏང་ཡོང་གི་འདུག་བ། དེ་འདྲས་ཆོག་ཆོག་བྱེད་ཡོང་དུས་ནི་དཔེ་ཆ་ནང་ལ་ཡིན་ན་ཆོག་ཆོག་རེ་བྱས་ན་ཕྱོགས་སུ་ལྷུང་བའི་སེམས་ཀྱིས་ནི་ཞི་བ་ནམ་ཡང་མྱོང་མི་འགྱུར་ཟེར་ཐག་བཅད་ནས་གསུངས་ཡོད་རེད། ཆོག་ཆོག་ཐོག་བྱས་ན་དེ་ནི་ཞི་བདེ་ཟེར་དེ་ཡོང་ངེས་ཡོད་མ་རེད་ཟེར་ལབ་ས་རེད། ད་འདི་ད་ངས་འདི་མང་པོ་ཞེ་པོ་ཅིག་བཀའ་སློབ་གནང་བསྡད་མཁན་བཟོ་འདྲ་བྱས་ན་འགྲིག་གི་མི་འདུག་སྟེ། ད་སྨོས་སུ་སྨོས་སུ་མ་བྱེད་རང་བྱེད་རེད་ཤག་ཨོ་དེ་འདྲས་རེད། དེ་འདྲས་ཡིན་དུས་ང་ཚོ་ད་ལྟ་ཡང་དཔེ་དེ་ད་བྱས་ཙང་ཁྱེད་རང་ཚོའི་ད་ལྟ་འདི་བགྲོ་གླེང་དང་འདི་ཚོ་ཚུགས་ཀྱི་དེ་དཔེ་མ་སྲིད་ཡག་པོ་རེད་ད། དཔེ་མ་སྲིད་ཡག་པོ་རེད་ད། ང་ཚོ་སློབ་སྦྱོང་སྦྱངས་ནས་སློབ་སྦྱོང་སྦྱངས་ནས་སྐུ་མདུན་གྱིས་མང་གཙོའི་ལམ་ལ་ག་འདྲས་ཁྲིད་ཤག་སྤྱིར་བཏང་ནས་མང་གཙོ་ཟེར་མཁན་དེ་གལ་ཆེ་ལོས་རེད་ཤག་འཚེ་མེད་ཞི་བའི་ལམ་ཟེར་དེ་གལ་ཆེ་ལོས་རེད་ཤག་ཨ་ནི་ཆོས་རྐྱང་རྐྱང་ལ་བརྟེན་མི་དགོས་བྱས་ནས་སྤྱིར་བཏང་ནས་བཟང་སྤྱོད་ཟེར་དེ་གལ་ཆེ་ལོས་རེད་ཤག་འདི་ཚོ་རྒྱ་ཆེན་པོ་ཅིག་ཤེས་ནས་ང་ཚོ་ལག་ལེན་བསྟར་ཐུབ་ན། ཨ་ནི་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གི་སློབ་མ་དངོས་གནས་རེད་ད། དེ་མ་གཏོགས་ད་ག་སེ་སྐྱབས་མགོན་རིན་པོ་ཆེ་སློབ་མ་ཡིན་ཟེར་བརྟན་བཞུགས་རྐྱང་རྐྱང་ཅིག་ཕུལ། ཡ་གི་ལ་མེད་ཅིག་སྤྲིན་མཇལ་ཁ་རྐྱང་རྐྱང་ཅིག་ཞུས་བསྡད་ན། མི་དེ་ཡག་པོ་རེད། ཁོ་རང་དད་པ་ཡོད་རེད། མི་གི་སྡུག་ཅག་རེད་ཟེར་ངས་ག་བ་ལབ་ཐུབ། ཡག་པོ་རེད་དེ། ཡིན་ན་དེ་ས་ཆོད་ཟེར་མཁན་ཡོང་གི་མ་རེད་བ། ནུས་པ་ཟེར་མཁན་ཐོན་གི་མ་རེད་བ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་སྐྱབས་མགོན་རིན་པོ་ཆེ་བཞུགས་རུང་མ་བཞུགས་རུང་སྐུ་མདུན་གྱིས་རང་གི་བཀའ་གནང་ཕྱོགས་མང་པོ་ནང་ལ་ཡོད་རེད། ངའི་སྐབས་ལ་ངས་ལས་གཞི་མང་པོ་ཅིག་བརྩམས་བསྡད་ཡོད་དེ། ང་ཡོད་པའི་རིང་ལ་དཔེ་དེ་ལས་གཞི་དེ་འགྲུབ་ན་ཨེ་ནི་ཤུགས་རྒྱབ་ཀྱི་ཡིན། ཡག་པོ་རེད། ང་ཡོད་པའི་རིང་ལ་འགྲུབ་ཡས་མེད་མཁན་ཅིག་ཡིན་ན་གཡུག་ཞོག་ཟེར། དེ་ངས་ནམ་ཡང་ལབ་ཀྱི་མ་རེད། དེ་ང་ཡོད་པའི་སྐབས་ལ་འགྲུབ་མ་འགྲུབ་སྐད་ཆ་མ་རེད་ད། ཕུགས་རྒྱང་རིང་པོ་གི་ལས་གཞི་རེད་ཟེར་གྱི་བཀའ་སློབ་མང་པོ་གནང་ཡོད་རེད། བྱས་ཙང་ད་ལྟ་ཁྱེད་རང་ཚོ་ལོ་གཞོན་པ་ཚོ་གིས་དེ་འདྲའི་དོ་སྣང་བྱས་བྱས་ནས་ དངོས་གནས་དྲང་གནས་ལྷག་པར་དུ་ད་ལྟ་མི་རིགས་འདི་འཛམ་གླིང་སྡིངས་ཆ་སྒང་ལ་སྤོབས་པ་དང་ལྡན་པ་སླེབས་འགྲོ་གི་ཡོད་ན། རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས་དགོས་ཀྱི་ཡོད་ན་སྤྱིར་བཏང་ནས་ཤེས་ཡོན་ཡོད་པ། ལྷག་པར་དུ་ད་ལྟ་ད་མང་གཙོའི་ལྟ་གྲུབ་ཟེར་ན་རེད། ཁྲིམས་ཀྱི་དབང་སྒྱུར་ཟེར་ན་རེད། འཚེ་མེད་ཞི་བའི་ལམ་ཁ་ཟེར་ན་རེད། དེ་མིན་པའི་གི་ད་འཕྲོད་བསྟེན་གྱི་ཤེས་ཡོན་ཟེར་ན་རེད། ད་ག་རེ་ཡིན་ན་དེ་ཚོའི་ཐོག་ལ་ང་ཚོ་དངོས་གནས་དྲང་གནས་ཡོན་ཏན་ཡོད་མཁན་གྱི་ཕོ་གསར་མོ་གསར་རྦད་དེ་མང་ཐག་ཆོད་ཅིག་འཛམ་བུ་གླིང་གི་མཁས་པ་གཞན་དང་དཔུང་པ་བསྡུར་ནས་འགྲོ་ཐུབ་མཁན་ཅིག་ད་དགོས་ཀྱི་འདུག་བ། དེ་འདྲ་ཞིག་ཏུ་ཁྱེད་རང་ཚོ་མི་དེ་དོ་སྣང་བྱེད་ནས་འདུག་ཟེར་བ་དེ་ཡག་པོ་ཞེ་པོ་ཅིག་རེད་བ། དེ་འདྲའི་ར་ཅིག་ཞུས་ནས་ད་ངས་ལན་འདི་ཐེབས་ཡོད་མེད་གང་ཤེས། ད་མང་པོ་ཅིག་ནི་ཤེས། དུས་ཚོད་ནི་མང་པོ་ཕྱིན་སོང་དགོངས་དག་དཔེ་མི་སྲིད་རྒྱ་ཆེན་པོ་དང་གཏིང་ཟབ་པོ་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། འདི་ངའི་རྗེས་ཀྱི་དྲི་བ་འདི་དགོངས་དག་ད་ལྟ་འདི་སྐུ་ངོ་བློ་བཟང་ཆོས་འབྱོར་ལགས་ལ་ཡིན། ད་ལྟ་སྐུ་ངོ་བློ་བཟང་ཆོས་འབྱོར་ལགས་གོང་ལ་མང་གཙོའི་འཕེལ་རིམ་གྱི་ད་སྙིང་བསྡུས་རུ་ཞིག་གསུངས་གནང་སོང་། དེའི་ནང་ལོགས་ནས་ང་རང་ཚོ་ད་མང་གཙོའི་འཕེལ་རིམ་ནང་ལོགས་ནས་ད་1991དེ་ཨ་ནི་དཔེ་གནད་འགག་ཆེན་པོ་ཞིག་ང་རའི་ངོས་ནས་ཅིག་མཐོང་གི་འདུག་གང་ཡིན་ཟེར་ན་1991དེ་ང་ཚོ་ད་ལྟ་བཅའ་ཁྲིམས་གཏན་འབེབས་བྱས་ཀྱི་ལོ་ཚིགས་དེ་ཆགས་བསྡད་ཡོད་རེད་བ། དེ་བྱེད་ཙམ་པ་ཨ་ནི་ད་ལྟ་ཁྱེད་རང་ལ་དྲི་བ་ཕུལ་ཡ་དེ། ང་ཚོ་ད་1991གི་བཅའ་ཁྲིམས་གཏན་འབེབས་ཀྱི་གནང་ཡ་གི་བརྒྱུད་རིམ་འགྲོ་དེ་མདོར་བསྡུས་ཅིག་ག་འདྲ་ཞིག་རེད། ཨ་ནི་འདི་གི་གལ་གནད་འགྲོ་ཅིག་ག་རེ་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྐབས་ལ་ཡ་ཅིག་གནད་དོན་ཆེ་ཁག་འགྲོ་ཅིག་ག་རེ་ག་རེ་སྒང་ལ་ཅིག་ཐག་གཅོད་གནང་ཡོད་རེད། འདི་ཅིག་གསུང་གནང་རོགས་གནང་ཞུ་ཡ་ཡིན། 91ལོ་བཅའ་ཁྲིམས་གཏན་འབེབས་སྐབས། ཨོ་ལགས་སོ། ཨ་ནི་ད་ད་ལྟ་ངའི་དེབ་ཀྱི་ནང་ལོགས་ལ་སྐབས་དེ་དུས་ཀྱི་བཅའ་ཁྲིམས་གསོན་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་གཙོ་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཆ་ཚང་ཅིག་ད་ལྟ་གི་དེབ་དེའི་ནང་ལོགས་ལ་ཡོད། ཨ་ནི་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དེའི་སྐབས་སྐབས་11པའི་གྲོས་ཚོགས། བཅའ་ཁྲིམས་གཏན་འབེབས་བྱེད་མཁན་གྱི་ཁྲིམས་བཟོ་ལྷན་ཚོགས་ཁོ་རང་རང་ལ་གནང་བཅའ་ཁྲིམས་ཟིན་བྲིས་མ་ར་གནང་དུས་བསྩལ་བའི་བཀའ་སློབ། དེའི་སྔོན་གྱི་ཨ་ནི་ཚོགས་ཆེན་ད་ཐེངས་གཉིས། 89དང་90གི་ད་ཚོགས་ཆེན་གལ་ཆེན་པོ་གཉིས། འོ་དེ་འདྲའི་གི་སྐབས་ཀྱི་བཀའ་སློབ་ཆ་ཚང་ཅིག་ཨ་ནི་ད་ལྟ་གི་དེབ་ཀྱི་ནང་ལོགས་ལ་ཡོད་རེད། ད་གཙོ་བོ་ཆེ་ཤོས་ཅིག་རྣམ་པ་ཚོས་ཨ་ནི་མ་འོངས་པ་ད་ལྟ་བཅའ་ཁྲིམས་ཀྱི་ཁུངས་བཅོལ་ས་གི་ཡིག་ཆ་དེ་ཚོ་ག་རེ་ག་རེ་རེད་ཟེར་ནས་ཞུས་ཡོང་ན། ཨ་ནི་དེ་ད་ལྟ་གི་དེ་སྐབས་ཀྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཟིན་བྲིས་དེ་ཨ་ནི་མ་ར་གྲོས་ཚོགས་ལ་གནང་དུས་ཨ་ནི་ཁུངས་བཅོལ་ས་གི་ཡིག་ཆ། ཨ་ནི་གཞི་རྩའི་ལྟ་གྲུབ་ག་རེ་ཡིན་མིན། ཨ་ནི་དེ་ནས་རྩོམ་སྒྲིག་དེ་ཚོ་ག་འདྲ་ག་འདྲ་བྱས་ཡོད་མེད། ཟིན་བྲིས་དེ་ཚོ་རགས་ཟིན་དེ་ཚོ་ག་འདྲ་བཏབ་ཡོད་མེད་དེ་སྐབས་དེ་དུས་ཀྱི་ཨ་ནི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་རེད་ལ། སྐབས་11པའི་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལོ་ད་ཞིབ་ཚགས་པོ་ཅིག་ཨ་ནི་དེབ་ཀྱི་ནང་ལོགས་ལ་ཡོད་དུས། ཨ་ནི་དེའི་སྐབས་ཀྱི་རིན་པོ་ཆེ་རྣམ་པ་གཉིས་ཆ་གི་བཀའ་སློབ་ལ་ཨ་ནི་ཞིབ་ཚགས་པོ་མཇལ་དགོས་ཡ་དེ་ད་བཅའ་ཁྲིམས་ལ་ཐུགས་སྣང་གནང་མཁན་དེ་རིང་སང་ཉིན་མང་པོ་ཅིག་ཡོད་ཙང་ཡང་དེ་གལ་ཆེན་པོ་ཅིག་རེད་ཟེར་ནས་འོ་དེ་ཞུ་ཡ་དང་། ད་ད་ལྟ་ང་དེ་གཙོ་བོ་དེ་མར་དོན་དག་འདྲ་བོ་གི་ཐོག་ལ་ཕྲན་བུ་ཅིག་ད་ངས་ཅིག་ག་རེ་ཟེར་དགོས་རེད། ང་རང་གི་ལྟ་སྟངས་འདྲ་བོ་ཅིག་ལ། ཨ་ནི་སྐབས་དེ་དུས་ང་ཚོ་91ལ་གཏན་འབེབས་བྱས་པའི་བཅའ་ཁྲིམས་འདྲ་བོ་ཅིག་ཡིན་པ་ཡིན་ན། གཞུང་གི་འགན་འཛིན་ཞུས་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་རེད། ཨ་ནི་གཞུང་གི་འགན་འཛིན་གྱི་འོག་ལ་དེའི་བཀའ་ཡི་བྱེད་པོ་ད་ཨ་ནི་ཅིག་ཁྱབ་བསྒྱུར་གནང་ས་གི་ད་སྒྲིག་འཛུགས་ཆབ་སྲིད་ཀྱི་ད་ཅིག་སྒྲིག་འཛུགས་མཐོ་ཤོས་འདྲ་བོ་དེ་ཨ་ནི་བཀའ་ཤག་རེད། ཨ་ནི་ཚུར་ཕྱོགས་དེ་ལ་ཁྲིམས་བཟོ་ལྷན་ཚོགས་དང་། ཨ་ནི་དེ་ནས་ད་ལྟ་འདི་ཡོད་རེད། ཁྲིམས་ཞིབ་ཁང་ཡོད་རེད། དེའི་འོག་ན་རང་དབང་ཅན་གྱི་སྡེ་ཚན་དེ་ཚོ་བྱས་ནས་ཅིག་སྒྲོམ་གཞི་འདྲ་བོ་ཡོང་སྟངས་འདྲ་བོ་དེ་དེ་འདྲ་ཅིག་ཡོད་རེད། ད་ཡིན་ན་ཡང་ད་གཞུང་གི་འགན་འཛིན་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་དབང་དང་། སྐྱབས་མགོན་རིན་པོ་ཆེ་སྐུ་མ་བཞུགས་པའི་གནས་སྟངས་ཅིག་གི་སྐབས་ལ་ཡིན་པ་ཡིན་ན་ཨ་ནི་དེ་མར་མུ་མཐུད་བཏང་། སྐྱབས་མགོན་རིན་པོ་ཆེ་སྐུ་མ་བཞུགས་པ་ཙམ་དུ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེ་རང་གི་ཐོག་ནས་ཅིག་ཆབ་སྲིད་ཀྱི་ལས་དོན་མཚམས་འཇོག་དགོས་ཡ། ལས་འགན་མཚམས་འཇོག་དགོས་ཡ་གི་གནས་སྟངས་དེ་འདྲའི་འཕྲད་པའི་སྐབས་ལ་ཨ་ནི་ག་འདྲས་ག་འདྲས་སེ་ད་ཨ་ནི་འགྲོ་དགོས་ཀྱི་རེད་ཟེར་ཡ་གི་དེ་ཚོ་ཚང་མ་ལོ་བཅའ་ཁྲིམས་ཀྱི་ནང་ལོགས་ལ་དེའི་སྐབས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་གཞུང་གི་འགན་འཛིན་མཐོ་ཤོས་དེའི་གནས་སྟངས་ཀྱི་ཐོག་ལ་ཡང་ག་རེ་ཟེར་དགོས་རེད་བ། སྤྱི་འཐུས་ལྷན་ཚོགས་དང་ཨ་ནི་བཀའ་ཤག་དང་ཁྲིམས་ཞིབ་ལ་སོགས་པ་དེ་འདྲའི་གི་ཨ་ནི་གྲོས་བསྡུར་གྱི་ཐོག་ནས་མཐའ་མ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ནང་ནས་འགྱུར་བ་བཏང་ཆོག་ཡ་གི་གནས་སྟངས་དེ་འདྲ་ཡོད་རེད། ཨ་ནི་དེ་ནང་བཞིན་ད་ཁྲིམས་ཞིབ་ཁང་འགྱུར་བ་བཏང་ཡ། ཨ་ནི་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡ་ལ་སོགས་པ་དེ་ཚོ་ཚང་མ་ལོ་ གཅིག་གཞུང་གི་འགན་འཛིན་གཙོས་པའི་ཀ་བ་གསུམ་དེ་ཚོ་གཅིག་གིས་གཅིག་ལ་སྟངས་འཛིན་བྱེད་ཕྱོགས་དེ་དངོས་གནས་དྲང་གནས་ཀྱི་91ལ་གཏན་འབེབས་བྱས་བཞག་རྒྱུ་གི་ང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་ཧ་ཅང་ཚད་དང་ལྡན་པ་ད་ཡོད་པ་བྱས། ལྗིད་མཉམ་སྟངས་འཛིན་དེ་གཅིག་གིས་གཅིག་ལ་དངོས་གནས་དྲང་གནས་གཅིག་ཡར་གཅིག་མཐོ་དྲགས་ཡ་དང་གཅིག་མར་གཅིག་དམའ་དྲགས་ཡ་དེ་འདྲའི་གི་གནས་སྟངས་གང་ཡང་ཡོད་མ་རེད། གཅིག་བརྒྱུད་ལམ་འདྲ་བོ་དེ་དངོས་གནས་ཡིད་དུ་འོང་བ་འདྲ་བོ་ཅིག་བཅའ་ཁྲིམས་ཀྱི་ནང་ལོགས་ལ་དེ་ཡོད་པ་ཅིག་ཡོད་རེད། དེ་ནས་ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་ཅིག་གཏན་འབེབས་བྱས་པའི་ཡོང་ན། ཨ་ནི་དེ་མཐའ་མའི་ཆོག་མཆན་དེ་རྒྱལ་བ་རིན་པོ་ཆེ་གི་རྩ་ནས་ཞུ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་རྩ་ནས་ཞུས་ནས་ད་གལ་སྲིད་གཞུང་གི་འགན་འཛིན་གྱི་ཐོག་ནས་ཁྲིམས་དེ་ཁྲིམས་སུ་གཏན་འབེབས་བྱེད་ཡ་ལ་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་དེ་ཆོས་ལོག་ཟེར་ནས། ཕ་གི་ནས་གྲོས་ཆོད་ཅིག་གནས་ན་འདྲ་ཁྲིམས་གཏན་འབེབས་བྱས་ནས་ཡོང་དུས་དེ་མར་ལོག་ཡག་གི་སྐུ་དབང་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེ་ཡོད་རེད། དེ་སྐུ་དབང་ཆ་ཚང་ཅིག་ཡོད་རེད། དེ་ལས་ཉིན་14གི་ནང་ལོགས་ལ་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་ཡར་སྤྱན་འབུལ་ཞུ་ཡག་གི་སྐབས་ལ། ད་གཞུང་གི་འགན་འཛིན་དང་གྲོས་ཚོགས་གཉིས་ཀྱི་བར་དུ་ལ་ཐུན་མིན་གྱི་བསམ་ཚུལ་བྱུང་པ་ཡིན་ན། ད་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་དོན་ཚན་55དང་56དང་112པ་ལ་སོགས་པ་གི་འོག་ན་ཆ་རྐྱེན་ག་རེ་བསྐྲུན་ཡོད་རེད་ལབ་ན། མི་མང་ལ་ཐད་ཀར་གྱི་འོས་བསྡུ་བྱེད་ཡག་གི་ལམ་ཁ་བསྐྲུན་བཞག་ཡོད་རེད། མི་མང་ལ་ཐད་ཀར་གྱི་འོས་བསྡུ་བྱས་ནས་ཡོང་དུས། ཨ་ནི་ཁྲིམས་དོན་གྱི་གནས་ཚུལ་གང་ཡང་རུང་བ་ཅིག་ཁྲིམས་བཟོ་ལྷན་ཚོགས་དང་གཞུང་གི་འགན་འཛིན་གྱི་བར་དུ་ལ་དེ་འདྲའི་གི་གནས་ཚུལ་མཐུན་མིན་བྱུང་བའི་སྐབས་ལ། མི་མང་གི་མང་མོས་ཐག་གཅོད་འོས་བསྡུ་ལ་གཞི་བཞག་པའི་ཐོག་ནས་ཨ་ནི་གཞུང་གི་འགན་འཛིན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་སུམ་ཆ་གི་གཉིས་ཡན་གྱི་རྒྱབ་སྐྱོར་བྱུང་ན། ཨ་ནི་ད་ཁྲིམས་འཆར་དེ་ཨ་ནི་ག་རེ་ཟེར་དགོས་རེད་གོ། གང་ལ་རྒྱབ་སྐྱོར་བྱུང་ན་བསྐྱར་བཅོས་མ་དགོས་པ། ཨ་ནི་ཁྲིམས་བཟོ་ལྷན་ཚོགས་ནང་བཞིན་ཨ་ནི་རྒྱབ་སྐྱོར་བྱུང་པ་ཡིན་ན་ནི་ད་ག་རང་གཏན་འབེབས་བྱུང་ཡ། གཞུང་གི་འགན་འཛིན་གྱིས་མར་ཆོས་ལོག་བྱས་བྱ་རྒྱུ་ནང་བཞིན་ཨ་ནི་མི་མང་གི་སུམ་ཆ་གཉིས་ཀྱི་རྒྱབ་སྐྱོར་བྱས་ཡོད་ན་ད་ག་རང་བྱུང་ཡ་གི། ད་དེ་འདྲའི་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་གི་དངོས་གནས་དྲང་གནས་ཀྱི་ཅིག་སྐྱོན་ཆ་གི་རིགས་དེ་ག་བ་གང་ས་ནས་ཡོང་ཡ་མེད་རྒྱུ་གི། ད་དངོས་གནས་དྲང་གནས་ཅིག་དམངས་གཙོ་གི་ང་ཚོའི་སྒྲོམ་གཞི་དེ་ཅིག་ད་ཅིག་ཚད་དང་ལྡན་པ་ཅིག་གི། ད་ལྟ་གི་བཅའ་ཁྲིམས་དེ་ལ་ང་ཚོས་རྗེས་ནས་ཡར་ལྟ་ཡོང་དུས་ཨ་ནི་91གི་བཅའ་ཁྲིམས་དེ་ད་འོ་དེ་འདྲ་ཞིག་གཏན་འབེབས་བྱས་འདུག་བ། དེ་ནང་གི་ནང་དོན་གི་གནད་འགག་དེ་ཚོ་ཚང་མ་གི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་དངོས་གནས་དྲང་གནས་གི་ལམ་སྟོན། རྒྱལ་བ་རིན་པོ་ཆེ་རང་གི་སྐུ་དབང་འགྱུར་བ་བཏང་སྟངས་ཀྱིས་མཚོན་པའི་སྡེ་སྲིད་ལྷན་ཚོགས་ལ་སོགས་པ་འཛུགས་དགོས་མིན་དང་། ད་ལ་སོགས་པ་གིས་མཚོན་པའི་བཀའ་ཤག་དང་ཁྲིམས་ཞིབ་ཁང་དང་དེ་ཚོ་འཕོ་འགྱུར་བཏང་སྟངས་ལ་སོགས་པ་དེ་ཚོ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་ཅིག་ལམ་སྟོན་ད་ཨ་ནི་ཡ་མཚན་དེ་འདྲ་གནང་བ་ལ་བརྟེན་ནས་ད་དེ་འདྲའི་གི་ད་ཚགས་ཚུད་པོ་ཞིག་ད་ཆགས་བསྡད་པ་རེད། དེ་གནད་འགག་དེ་སྐབས་ཀྱི་བཅའ་ཁྲིམས་དེ་ཅིག་དངོས་གནས་དྲང་གནས་ད་ང་ཚོ་ཞིབ་ཚགས་པོ་བྱས་ནས་ལྟ་ཉན་དང་སྤྱི་ཚོགས་ནང་ལ་གླེང་སློང་བྱེད་ཉན་དེ་འདྲ་ཡོད་མ་རེད་བ། ང་ཚོ་རྐྱེན་ངན་བྱུང་བ་ལ་བརྟེན་ནས་ཨ་ནི་ཁྲིམས་དང་དེ་ཚོ་གི་གནས་ཚུལ་གྱི་ཐོག་ལ་ད་ལྟ་གཞི་ནས་དོ་སྣང་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་པའི། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་མི་རབས་དང་པོ་དེ་དངོས་གནས་དྲང་གནས་ཀྱི་དཀའ་ལས་རྒྱག་མཁན་འདུག་དཀའ་ལས་རྒྱག་མཁན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་རྗེས་སུ་གང་ལ་གང་འཚམ་གྱི་ཅིག་སྙོབ་ཡ་གི་ཐབས་ཤེས་བཏང་ནས། ཐ་ན། ད་ལྟ་རྩ་ཁྲིམས་ཟིན་བྲིས་ཡ་བཏབ་བཞག་རྒྱུ་དེ་ཞིག་ལྟ་བ་ཡིན་ན། དེའི་སྐབས་ཀྱི་མི་རབས་རྒན་པ་དེ་ཚོ་གི་རྒྱལ་བ་རིན་པོ་ཆེ་གི་གསུང་རྒྱུ་དེ་ཚོ་མར་རྩ་ཁྲིམས་ཟིན་བྲིས་དེ་ནང་ལ་མར་བཏབ་སྟངས་ལྟ་བ་ཡིན་ན། མི་རབས་རྒན་པ་དེ་ཚོ་ལ་ང་ཚོ་ཕྱོགས་གཅིག་ནས་དེང་དུས་ཀྱི་སློབ་སྦྱོང་ཡོད་མ་རེད། ཁྲིམས་ཀྱི་སློབ་སྦྱོང་ཡོད་མ་རེད། ད་བཙན་བྱོལ་ནང་གི་མི་རབས་དང་པོ་ཞུ་གི་ཡོད། ཁོ་ཚོ་དེ་འདྲ་ཟེར་གི་ཡོད་རེད་དེ། མི་རབས་གཉིས་པ་དང་གསུམ་པ་དེ་ཚོ་ད་ང་ཚོ་ད་ལྟ་མི་རབས་གསུམ་པ་གི་ནང་ལ་ཐེ་གི་ཡོད་རེད་བ། ང་ཚོ་ཞིབ་ཚགས་པོ་མི་རབས་གཉིས་པ་དང་གསུམ་པ་གི་ནང་ནས་ཞིབ་ཚགས་པོ་ཞིག་འཚོལ་བ་ཡིན་ན། ང་ཚོ་ཆབ་སྲིད་དང་ཤེས་ཡོན་དང་ག་རེ་གི་ཐོག་ལ་ཡིན་ན་ཡང་ཅིག་བྱས་རྗེས་ཅིག་འཚོལ་ན་ཧ་ལམ་ཧ་ལམ་ཧ་ལམ་དཀའ་ལས་ཁག་པོ་ཡིན་པ། ཆ་ཚང་ལོ་མི་རབས་དང་པོ་གི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གི་འོག་ནས་དངོས་གནས་དྲང་གནས་གི་འདི་དཀའ་ལས་རྒྱབ་བྱ་རྒྱུ་དེའི་ཅིག་ནུས་པ་དང་དེའི་ད་ལྟ་གི་དེའི་འབྲས་བུ་དེ་ད་ལྟ་ང་ཚོ་ཨ་ནི་ཅིག་སྨིན་བསྡད་རྒྱུ་ཅིག་མ་གཏོགས་པའི། ང་རང་ཚོའི་མི་རབས་གཉིས་པ་གསུམ་པ་གི་ནང་ནས་ཅིག་ག་རེ་གི་ཐོག་ལ་ཡིན་ན་ཅིག་ཁྱད་ཆོས་མངོན་པར་གསལ་བ། གང་ཟག་སྒེར་བ་ཡིན་ན་འདྲ། ཨ་ནི་ཅིག་ཚོགས་པ་འདྲ་བོ་དེ་འདྲ་ཡིན་ན་འདྲ། དེ་འདྲའི་གི་མི་རབས་གཉིས་པ་དང་གསུམ་པ་གི་ནང་ལོགས་ལ་ཅིག་ཧ་ཅང་གི་ཅིག་དཀའ་ངལ་ཆེན་པོ་ཡིན་པའི་བཟོ་འདྲ་འདྲ་བོ་ཅིག་ང་དེ་འདྲ་ཅིག་མཐོང་གི་འདུག་ད་ལན་དེ་ག་འདྲ་ཅིག་ང་གོ་མ་སོང་། ད་འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་རྗེས་མ་འདི་དྲི་བ་དགེ་བཤེས་ལྷག་རྡོར་ལགས་ལ་བྱ་ཡི་འདུག་དགེ་བཤེས་ལྷག་རྡོར་ལགས། ང་ཚོ་རྒྱལ་ཁབ་ཅིག་ནང་ལོགས་ལ་ཨ་ནི་ཁྲིམས་འདི་ག་ཚོད་ཞིག་གལ་ཆེན་པོ་ཡིན་པ་འདི་ཚང་མས་ཀྱིས་མཁྱེན་གསལ་རེད། ཨ་ནི་ཁྲིམས་འདི་འདི་ག་ཞིག་གལ་ཆེན་པོ་ཡིན་དུས་ཙམ་པ་ལ། ཨ་ནི་ཁྲིམས་བཟོ་མཁན་རྣམ་པ་གིས་ཨ་ནི་ཁྲིམས་བཟོ་དུས་ཙམ་པ་ལ་ཀུན་སློང་ག་འདྲ་ཞིག་འཁྱེར་ནས་ཁྲིམས་བཟོ་ཡ་འདི་གལ་ཆེན་པོ་ཡིན་པའི་སྒང་ལ། ཨ་ནི་ཁོང་དགེ་བཤེས་ལྷག་རྡོར་ལགས་ཀྱིས་དགོངས་འཆར་གསུང་རོགས་གནང་ཞུ། ད་ད་ཅི་ལབ་པའི་དུས་སུ་འདྲ་བོ་འདྲ་བོ་ཅིག་རེད་ཤག་ཁོ་ཁྲིམས་བཟོས་པའི་སྐབས་ལ་ཡང་། ད་རྒྱལ་ཁབ་འདི་གི་རྒྱལ་ཁབ་ཟེར་ན་རེད། རྒྱལ་ཁབ་དེའི་ནང་འདི་གི་མི་དེ་ཚོ་ཚང་མ་དབྱེ་བ་མེད་པ། ཚང་མ་ལ་ཕན། འཕྲལ་ཕུགས་རྒྱང་གསུམ་དུ་ཕན་ཡས་ཀྱི་བསམ་བློ་དེ་འདྲ་ཅིག་འཁྱེར་ནས་ད་བཟོ་དགོས་རེད་བ། བཟོས་ནས་ཨ་ནི་འདི་ལག་ལེན་བསྟར་བའི་སྐབས་ལ་ཨ་ནི་འདི་ལག་ལེན་བསྟར་ཡས་ལ་ཁྲིམས་དེ་ཚོ་ཁ་གསལ་པོ་འདུག་མི་འདུག་རེད་པ། མཚམས་རེ་ཡང་ང་ཚོ་ཡིག་ཆ་བཟོ་དུས་ཡིག་ཆ་བཟོ་མཁན་ཁོ་རང་ཚོ་གིས་ཤེས་ན་ཡང་མང་ཚོགས་ལ་སླེབས་དུས་ཡང་གོ་ཁག་པོ་ཡོད་པ་དེ་འདྲའི་ཡིག་ཆ་བཟོ་གི་ཡོད་རེད་མཚམས་མཚམས། དེ་འདྲ་ཡིན་དུས་དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་འདྲ་མེད་པ་བྱས་ནས་ཁ་གསལ་པོ་མི་མང་གིས་ཤེས་ཐུབ་ཡས་ལག་ལེན་བསྟར་ཐུབ་ཡས་རེད་བ། དེ་ནས་འགལ་འདུ་མེད་པ་གང་ཉུང་ཉུང་གི་འགལ་འདུ་མེད་པ། དེ་ནས་དཔེ་ཆ་ནང་ལ་ཡིན་ན་རང་ཚིག་སྔ་ཕྱི་འགལ་བ་དང་ཟེར་དེ་འདྲ་ཡོད་རེད། སྒང་ལ་གཅིག་བཤད་ཡང་འོག་ལ་འགལ་བ་བྱས་ཏེ་དེ་འདྲ་བྱས་ན་ཁྲིམས་དེ་འགྲིག་གི་མ་རེད་བ། འོ་དེ་འདྲ་མ་འགལ་བ། ད་དེ་འདྲས་ཀྱི་ཁོ་ག་རེ་ཟེར་དགོས་རེད། ཀུན་སློང་ཅིག་ཤེས་དགོས་འདུག་ཨ། ད་འདི་ལ་ངས་ཞིབ་ཞིབ་འགྲེལ་བཤད་རྒྱག་ཡ་ཟེར་མཁན་མི་འདུག་ཀུན་སློང་དེ་འདྲས་ཅིག་ཤེས་དགོས་འདུག་ད་ད་གིན་དེ་ལ་ངས་ཏོག་ཙམ་ཅིག་གི་ལན་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། སྐུ་མདུན་གྱི་ད་ལྟ་མང་གཙོ་གི་དགོངས་པ་བཞེས་སྟངས་གཙོ་བོ་ག་འདྲ་ཡོད་ན་ཟེར་ཏེ་ཏོག་ཙམ་གསལ་ཁ་བྱུང་མི་འདུག་ངས་འདི་གསལ་ཁ་འདི་ད་ཅིག་བལྟས་པ་ཡིན་ན་གང་ཅི་སྐུ་མདུན་གྱི་མང་གཙོ་དང་དེ་འདྲས་ཀྱི་དགོངས་པ་བཞེས་ཏེ་གཙོ་བོ་ད་ནང་ཆོས་རང་ནས་བྱུང་རེད་ཟེར་ན་རྦད་དེ་འགྲིག་གི་འདུག་ནང་ཆོས་རང་ནས་བྱུང་རེད་ཚང་མ། ག་རེ་ཟེར་ན་ཁོ་སྤྱིར་སེམས་ཅན་ཐམས་ཅད་ལ་ཕན་ཡས་ཟེར་མཁན་དེ་བསམ་བློ་འདི་བཤད་ཡོང་དུས་ཁོ་ནང་ཆོས་རང་ལ་གཞིར་བཞག་དགོས་རེད་མ་གཏོགས་ཀྱི་དེ་མིན་པ་གི་ང་ཚོ་ག་རེ་ཟེར་དགོས་རེད། འབྱུང་ཁུངས་སུ་ཁེལ་ཡོད་མ་རེད་བ། དཔེར་ན་ངས་འདི་དཔེ་མཚོན་ཅིག་ཞུས་ན། རྒྱ་གར་གྱི་རྩ་ཁྲིམས་བཟོ་མཁན་ཌོག་ཊར་ཨམ་བེད་ཀར་གྱི་རེད་བ། ཨ་ནི་རྒྱ་གར་གྱི་རྩ་ཁྲིམས་འདི་ཨ་ནི་India is a secular democratic countries དེ་ཆོས་ལུགས་ལ་མ་བརྟེན་པ་དང་ཆོས་ལུགས་གང་ཡང་རུང་བ་ཅིག་གིས་ཨ་ནི་གཙོ་བོ་མི་བྱེད་པ་བྱས་ནས་ཨ་ནི་མང་གཙོའི་གི་ལམ་ལ་འགྲོ་ཡས་ཀྱི་རྩ་ཁྲིམས་ཟེར་དེ་རྒྱ་གར་གྱི་དེ་བཟོས་རེད་བ། དེ་བཟོས་དུས་ད་དེའི་གི་དགོངས་པ་བཞེས་དེ་ཚོ་ཁྱེད་རང་ག་ནས་རག་བྱུང་སྐད་ཆ་དྲིས་ཡོང་དུས། དེའི་བསམ་བློ་བཏང་ཡས་དེ་ང་ཕ་རན་སི་ནང་ལ་གསར་བརྗེ་བྱུང་བ་ལ་སོགས་པ་དེ་འདྲས་ཀྱི་གསར་བརྗེ་དང་དེ་ནུབ་ཕྱོགས་པའི་འདྲ་མི་འདྲ་དེ་འདྲས་བལྟས་ནས་བྱུང་བ་མེད་ད་ཟེར། ང་དེ་བསམ་བློ་ཚང་མ་ནང་ཆོས་རང་ནས་བྱུང་སོང་གསུང་གི་འདུག་བ། དེ་ངས་ཆ་ཚང་གཅིག་པ་རེད་བསམ་གྱི་འདུག་ད་དེའི་སྐོར་ལ་ད་ནང་ཆོས་དང་མང་གཙོ་གི་ད་འབྲེལ་བ་ག་རེ་ཡོད་མེད་སྐོར་ལ་ཡང་དེ་དེབ་མང་པོ་ཀློག་ཡས་ཡོད་རེད། རེད་བ། དཔྱད་རྩོམ་མང་པོ་ཀློག་ཡས་ཡོད་རེད། དེ་ཞིག་རེད། ད་སྙིང་པོ་རེ་ཅིག་ཞུས་ན་བྱས་ཙང་སྐུ་མདུན་དགོངས་པ་འཁོར་ས་དེ་ག་རང་རེད། བརྒྱ་ཆ་100་ཐམ་པ། ད་དེ་རྨང་གཞི་ཡོད་པའི་ཐོག་ནས་ཨ་ནི་1956ལ་རྒྱ་གར་ལ་གནས་གཟིགས་ཕེབས་སྐབས་ལ་ཨ་ནི་རྒྱ་གར་གྲོས་ཚོགས་ལ་གདན་ཞུ་བྱས་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཁོང་ཚོ་གིས་རྦད་དེ་ད་འཛེམ་ཟོན་མེད་པར་ལྷུག་པོ་བྱས་ནས་གཅིག་གཅིག་ལ་རྦད་དེ་སྦྱང་བཤད་བྱས་ཏེ་ཞེ་པོ་ཅིག་ཡག་པོ་ཡོད་དུས་རྦད་དེ་ཡིད་འཕྲོག་སོང་གསུངས་འདུག་བ། སྐུ་མདུན་གྱིས། དངོས་གནས་རང་དབང་ལུང་པ་དང་མང་གཙོ་ལུང་པ་ཟེར་འདྲ་ཡས་མི་འདུག་ག་ཚོད་བརྒྱ་ཁ་གཅིག་གཅོད་བྱས་ནས། དེ་གས་གཅིག་གི་འདི་དམར་ཤོག་གི་དཔོན་པོ་ཚོ་རེ་བ་བྱས་ནས་གཅིག་བཀའ་གཅིག་བཏང་ནས་ནི་དེ་ཡ་མཚན་ཞེ་པོ་རེད་བ། ད་ང་ཚོ་རྒྱ་ནག་ནང་བལྟས་ད། ཚོགས་ཆེན་ཚོགས་ཡོད་རེད། ཚོགས་ཆེན་ཚོགས་ཏེ་ཡ་གི་ནས་གཅིག་ལབ་དུས། མི་རྦད་དེ་སྟོང་ཕྲག་ཡས་མས་ཅིག་ཡོད་ན་ཚང་མ་ལག་པ་སྡེབ་གཅིག་ལ་བརྐྱང་གི་འདུག་བ། ལགས་སོ་ལབ་ནས་ཡོང་སྲིད་ཀྱི་རེད་བས་དེ་འདྲས། ད་དཔེ་ཟློས་གར་ནང་གི་ཟློས་གར་རང་འཁྲབ་ནས་ད་དེ་འདྲས་བཟོ་རོགས་བྱས་ན་ཁུངས་འཁྱོལ་ཡ་ཡོད་མ་རེད། ད་དྲང་པོ་བཤད་ན། རེད་བ། ཨེ་ནས་ཁྱབ་བསྒྲགས་ནང་འདི་འདྲས་བྱེད་ཀྱི་འདུག་བ། ཨེ་ནས་བོད་ལ་བདེ་སྐྱིད་ཞེ་པོ་ཅིག་ཡོད། འདི་རྟགས་མཚན་ཁོ་ར་ཞིང་ཁ་ལས་ཀ་བྱེད་མཁན་ཚང་མ་ཨེ་ནས་དཔེ་དེ་ཕྱུ་པ་དེ་ཚོ་གསར་པ་རྐྱང་རྐྱང་གོན་ནས་ཧ་ལམ་ལོ་གསར་ཡིན་པའི་བཟོ་འདྲ་བྱས་ནས་ཕྱུ་པ་དང་དེ་ཚོ་དཔེ་ཆ་ཚང་གསར་པ་པང་གདན་དང་ཚང་མ་གསར་པ་གོན་ནས་ཞིང་ལས་རྒྱབ་བསྡད་མཁན་འདི་འདྲས་པར་སྟོན་གྱི་འདུག་བ། ང་ཚོ་ལྐུགས་པ་ཡིན་ན་ཡང་ས་ཆ་བཙོག་པ་དེ་འདྲའི་ལས་ཀ་བྱེད་ག་འགྲོ་དུས་གཟབ་སྤྲོས་བརྒྱབ་ནས་འགྲོ་གི་རེད་པས། ད་ཁོ་རང་ཚོ་སྣང་བ་དག་ནས་ད་དཔེ་དེ་འདུག་སེ་འགྲོ་བསྡད་རེད་མ་གཏོགས་ད་དེ་འདྲས་ག་རེ་ཟེར་དགོས་རེད། ད་མ་རེད་བ། བྱས་ཙང་སྐུ་མདུན་གྱིས་དེ་གི་ཤུགས་རྐྱེན་ཞེ་པོ་ཅིག་ཐེབས་འདུག་བ། དེ་འདྲ་ཡིན་དུས་ནི་1959ཚོའི་ཆོས་ཐོག་ཕེབས་ནས་60རང་ལམ་སང་ང་ཚོས་ག་རེ་ཟེར་དགོས་རེད། ད་སྤྱི་འཐུས་དམ་འབུལ་ཕལ་ཆེར་དང་པོ་དེ་རེད་བ། རྡོ་རྗེ་གདན་ལ་1960ནང་ལ་ཡིན་པ་ཡོད། དེ་འདྲ་ཅིག་བྱས་བྱས་ནས་ལམ་སང་ཅིག་ལག་ལེན་བསྟར་འདུག་བ། དེ་དུས་འབྱུང་ཁུངས་གཙོ་བོ་ད་ཕན་སེམས་དེ་རང་རེད། ནང་ཆོས་ནས་བཤད་པའི་སེམས་ཐམས་ཅད་ལ་ཕན་སེམས། དེ་དང་མཉམ་དུ་འཛམ་བུ་གླིང་གི་འགྲོ་སྟངས་འདིའི་ནང་ལོགས་མང་གཙོ་ལམ་ལུགས་དེ་ད་ད་ཅིག་དེ་བློ་བཟང་ཆོས་འབྱོར་ལ་གསུངས་པ་ནང་བཞིན་རེད། ཁོ་དེང་སང་གི་གཞུང་སྐྱོང་སྟངས་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་དཔེ་དྲག་ཤོས་རེད་དེ་མང་གཙོ་ལམ་ཁ་འདི་རེད་ཤག་གསུངས་ནས། དེ་ནང་ཆོས་དང་མཐུན་པོ་ཞེ་པོ་ཅིག་ཡོད་དེ་གི་རེད་བ། ཨ་ནི་ང་ཚོས་ད་ལྟ་རྩ་ཁྲིམས་དང་བལྟས་ཡོང་དུས་ད་གསལ་པོ་ཞེ་པོ་འདུག་བ། ནང་པ་སངས་རྒྱས་ཆོས་ཀྱི་བསླབ་བྱ་ནས་ལེན་ཡོད་ཟེར་གསལ་པོ་འདུག་བ། འོ་དེ་འདྲས་རེད། ད་དེ་ངས་ད་ཅིག་ཅིག་བཤད་སྙིང་འདོད་སོང་། ད་མ་གཏོགས་ད་ལྟ་འདི་ཀུན་སློང་ཟེར་དུས་ད་ལྟ་བ་ཞིབ་ཞིབ་འགྲེལ་བཤད་རྒྱག་ཡ་ཟེར་མི་འདུག་ལགས་སོ། དེ་ནི་ངས་ད་ལྟ་དྲི་བ་འདི་རྣམ་པ་གཉིས་ཀ་ལོ་ལ་ཅིག་གི་དང་པོ་ལན་དང་པོ་འདི་གོང་བློ་བཟང་ཆོས་འབྱོར་ལ་བསྐྱོན་ན་འགྲིག་ས་རེད། ཨ་ནི་ད་ད་ལྟ་ང་ཚོ་མང་གཙོ་ཀ་བ་གསུམ་ནང་ལོགས་ནས་སྤྱི་འཐུས་ལྷན་ཚོགས་འདི་ད་གཙོ་ཆེ་ཤོས་གཅིག་འདི་ཆགས་བསྡད་ཡོད་རེད། གཅིག་མང་གཙོ་ཀ་བ་ནང་ལོགས་གཅིག་ཆགས་བསྡད་ཡོད་རེད། འདི་ནང་ལོགས་ནས་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་སྒྲོམ་གཞི་དེ་ཚོ་ཆ་བཞག་པ་ཡིན་པ་ན། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་ཆོལ་ཁ་དང་ཆོས་ལུགས་ཐོག་ནས་ཡོད་རེད། ཨ་ནི་ད་ཕྱིས་སུ་ཨ་ནི་མི་འབོར་མང་པོ་ཅིག་ཡང་ཕྱི་རྒྱལ་ལ་ཕེབས་པ་སོང་ཙང་ས་ཁུལ་གྱི་ཐོག་ནས་ཡོང་བསྡད་ཡོད། ཁག་གསུམ་ཞིག་གི་ཐོག་ནས་ཡོང་བསྡད་ཀྱི་འདུག་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ནང་ཆ་བཞག་པ་ཡིན་པ་ད་ལྟ་ཆོལ་ཁ་དང་ ཆོས་ལུགས་ཀྱི་ཐོག་ནས་ཡོང་བསྡད་ཡོད་ར། ཡིན་ད་ས་ཁུལ་ཐོག་ནས་ད་ལྟ་ཡོད་མ་རེད་བ། དེ་བྱེད་དུས་ཚང་མ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐོག་མ་ཅིག་ང་ཚོ་དམངས་གཙོ་1960་དོ་ནས་འགོ་ཚུགས་པའི་སྐབས་ལ་ཨ་ནི་ཅིག་ཐོག་མའི་གི་ཅིག་ང་ཚོ་ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་ནང་ལ་འདུག་སེ་ཕེབས་ཐུབ་ཡ་དང་ཨ་ནི་རིམ་པས་རིམ་པས་ཡང་འགྱུར་བཅོས་མང་པོ་ཕྱིན་ཡོད་རེད། དེ་གས་དེ་གས་ཨ་ནི་ཅིག་ཐོག་མའི་གི་རྒྱལ་བ་རིན་པོ་ཆེའི་དགོངས་པ་འདྲ་ཅིག་དེ་འདྲའི་གི་ག་འདྲ་ཞིག་ཡིན་ན་དེ་ཅིག་སྒྲོམ་གཞི་གི་ཐོག་ནས་ཅིག་གསུངས་ན་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་འདི་ནས་གཉིས་པ་དེ། འདི་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ད་ཅིག་མི་སྐྱ་དང་ཅིག་དགེ་འདུན་གྲྭ་བཙུན་སྔགས་གསུམ་རེད། ད་ཅིག་གྲྭ་པ་དང་བཙུན་མ་བཅས་སྔགས་པ། ཨ་ནི་དེ་གཉིས་བར་ལ་ཡང་ང་རང་ཚོ་འོས་ཤོག་གི་ཐོབ་ཐང་གི་ཐོག་ནས་ད་ཅིག་ཐོབ་ཐང་ཟེར་བ་རེད། ཡང་འགན་གཅིག་གི་ཐོག་ནས་ཅིག་ལབ་བསྡད་པ་རེད། ཨ་ནི་འདི་ཡང་ཅིག་གི་འདྲ་མཉམ་ཅིག་མེད་པ་དང་། ཨ་ནི་ཡང་ཕྱི་རྒྱལ་ལ་བཞུགས་མཁན་དང་རྒྱ་གར་ལ་བསྡད་མཁན་ད་གང་ལྟར་ཀྱང་བཅའ་ཁྲིམས་ཀྱི་ཁྱབ་ཁོངས་སུ་གཏོགས་པའི་བོད་པ་གཅིག་པ་ཡིན་པ་ཡིན་ནའི་འོས་ཀྱི་ཨ་ནི་ཅིག་གྲངས་ཀ་དང་དེ་ག་དེ་ཡང་ཅིག་མ་འདྲ་བ་ཡིན་པ་དེ་ག་དེ་དེ་རིགས་ཐོག་ལ་ཨ་ནི་ཁྱེད་རང་དགོངས་པ་ག་རེ་ཡོད་ན་ཅིག་དགོངས་ཚུལ་ག་རེ་ཡོད་ན་དེ་ཅིག་ཞུ་ཡ་ཡིན། དྲི་བ་དང་པོ་དེ་ཁོང་བློ་བཟང་ཆོས་འབྱོར་ལགས་དེ་ཅིག་ད་ག་རང་མུ་མཐུད་འདི་གཉིས་ཀ་ང་གསུང་གནང་རོགས་གནང་། དང་པོ་རྒྱལ་བ་རིན་པོ་ཆེ་གི་ཅིག་ཆོལ་ཁ་དང་ཆོས་བརྒྱུད་སོགས་ཐོག་མའི་གི་དགོངས་པ་འདྲ་ཅིག་ག་རེ་ཡིན་ན་ཨ་ནི་དེ་རྗེས་ལ་འོས་ཤོག་ཐོབ་ཐང་ག་ལགས་སོ། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ང་ཚོ་འདི་སྤྱི་འཐུས་ཀྱི་སྒྲོམ་གཞི་དེ་ཆོལ་གསུམ་ཆོས་བརྒྱུད་དང་བཅས་པ་ཟེར་ཡ་དེ་ནི་ཐོག་མའི་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་དེ་ཚོ་གི་ནང་ལོགས་ནས་ངས་ད་ལྟ་རྒྱུན་ལས་ཀྱི་གྲུབ་ཆ་གི་ཐོག་ལ་ད་སྐྱབས་མགོན་རིན་པོ་ཆེ་གི་ཐད་ཀར་གི་བཀའ་གནང་བཞག་བྱ་རྒྱུ་ཅིག་དམིགས་བསལ་གྱི་མཐོང་མ་སོང་། ད་ཡིན་ནའི་མ་འོངས་པའི་གི་རྩ་ཁྲིམས་ཨ་ནི་ལྷག་པར་དུ་ཨ་ནི་མ་འོངས་པའི་གི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་དེ་ཚོ་ད་མ་གཞི་ནས་2011་ནས་བཟུང་སྟེ་ཨ་ནི་རང་བཞིན་གྱི་ནུས་མེད་ཀྱི་ཡིག་ཆ་ཅིག་ཆགས་རེད། ད་ཆགས་ཚར་རེད་དེ། དེའི་ནང་ལ་བལྟས་པ་ཡིན་ན་འདྲ། ཨ་ནི་གྲོས་ཚོགས་ལམ་ལུགས་ཅན་གྱི་རྩ་ཁྲིམས་ཡིན་ན་འདྲ། སྲིད་འཛིན་ལམ་ལུགས་ཅན་གྱི་རྩ་ཁྲིམས་དེ་ཚོའི་ནང་ལོགས་ལ་བལྟས་པ་ཡིན་ན་ཆོས་ཕྱོགས་ཀྱི་སྒྲིག་འཛུགས་དེ་ཨ་ནི་ཞེ་པོ་ཅིག་ད་གལ་ཆེན་པོ་རེད་ཡ་རེད་ལ། ཅིག་ང་ཚོ་གཞུང་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཆོལ་ཁ་གསུམ་གྱི་ནང་ལོགས་ནས་ཆོས་ཕྱོགས་ཀྱི་མི་སྣ་དང་ཆོས་ཕྱོགས་ཀྱི་འཐུས་མི་འོ་དེ་ཚོ་སྤྱིར་བཏང་ཡོང་དགོས་ཀྱི་ཡོད་པ་དེ་དེ་ཚོ་ད་ག་རེ་ཟེར་དགོས་རེད། གལ་ཆེན་པོ་ཅིག་གཟིགས་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདུག་ད་ད་ལྟ་ཆོལ་གསུམ་དང་ཨ་ནི་ཆོས་བརྒྱུད་ཟེར་ཡ་གི་ནང་གི་ཆོས་བརྒྱུད་དེ་ད་སྔོན་མ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་བཤད་སྟངས་ཅིག་ལ་ཨ་ནི་དགའ་ལྡན་ཕོ་བྲང་གི་གཞུང་དེ་ད་རི་བོ་དགེ་ལྡན་པ་གི་ཟེར་ཡ་གི་གཞུང་ཅིག་རེད་ཟེར་མཁན་འདྲ་བོ་དང་ད་དེ་འདྲའི་གི་ངོས་འཛིན་དང་བཤད་སྟངས་འདྲ་བོ་དེ་དེ་འདྲའི་ཅིག་ཡོད་རེད་བ། ད་དེ་འདྲའི་ལ་བརྟེན་ནས་ད་ང་ཚོ་འདི་ཆོལ་གསུམ་ཆོས་བརྒྱུད་ད་རིས་སུ་མ་ཆད་པ་ཟེར་ན་འདྲ། གང་ལྟར་བོད་མི་མང་གི་ཨ་ནི་ཡོངས་རྫོགས་ཀྱི་ད་སྒྲིག་འཛུགས་ཅིག་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་འབྱོར་ནས་བཟུང་སྟེ་སྔོན་མ་གི་དགའ་ལྡན་ཕོ་བྲང་གི་ད་ཁྱབ་ཁོངས་ཀྱི་སྐད་ཆ་ཅིག་ཡོད་རེད་བ། ད་ང་ཚོ་ད་ད་དེ་ལས་ཅིག་ཨ་ནི་རྒྱ་ཆེ་ཙམ་བྱས་ནས་ཨ་ནི་སྤྱིར་བཏང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞི་གི་ནང་ལ་ཡིན་ན་འདྲ། ང་ཚོ་བཅའ་ཁྲིམས་ཀྱི་སྒྲོམ་གཞི་གི་ནང་ལ་ཡིན་ན་འདྲ། སྔར་བཙན་པོ་གི་སྐབས་དང་ཨ་ནི་ཆོས་རྒྱལ་དེ་ཚོ་གི་སྐབས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མངའ་དབང་ཡོད་པ་དེ་འདྲའི་གི་ད་ང་ཚོ་བོད་རིགས་ད་ཡོངས་སུ་རྫོགས་པ་བོད་གངས་ཅན་པ་ཟེར་ན་འདྲ། ཆོལ་ཁ་གསུམ་ཡོངས་སུ་རྫོགས་པ་གི་དེ་འདྲའི་གི་སྒྲོམ་གཞི་ཅིག་ད་གོང་ས་སྐྱབས་མགོན་ཆེན་པོས་ཨ་ནི་ལོ་རྒྱུས་གི་ནང་ལོགས་ལ་ཡང་བསྐྱར་སྒྲོམ་གཞི་ཅིག་ཚུགས་ཟེར་ཡ་དེ་ད་ཚང་མས་དེ་རྦད་དེ་ད་གསུངས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ལ་བརྟེན་ནས་ཆོས་བརྒྱུད་ཀྱི་སྐོར་དེ་བྱུང་བ་མིན་འགྲོ་བསམ་བསམ་འདྲ་བོ་ཅིག་འོ་དེ་དྲན་གི་འདུག་ད་རྒྱུན་ལས་ཀྱི་སྐོར་དེ་ལ་ནི་ཨ་ནི་ཐད་ཀར་གྱི་ད་ཡང་སྒྲིག་རྩ་བའི་ཆ་ནས་ཡང་སྤྱི་ཡོངས་ཀྱི་ཆེ་ས་གི་ལམ་སྟོན་དེ་ཚོ་གནང་ཚར་བའི་རྗེས་ལ་ཙ་ག་ཙི་གུ་ཆུང་ཙག་ཙ་ག་ཙི་གུ་ཆ་ཚང་གི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་ད་མཛད་བྲེལ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཆ་ཚང་གི་ཐོག་ལ་ནི་ད་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་རེད་བ། རྒྱལ་བ་རིན་པོ་ཆེ་ཆ་ཚང་གི་ཐོག་ལ་ཅིག་གསུངས་བསྡད་ཡ་འདྲ་བོ། སྐབས་དེ་དུས་འདྲ་བོ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དགོས་རེད། ཐུགས་བྲེལ་དང་དེ་འདྲ་ཞེ་པོ་ཅིག་འདི་ཡོད་རེད་བ། དེ་ཅིག་ངས་དེ་རྒྱུན་ལས་དང་འབྲེལ་བའི་ཐོག་ནས་དེའི་རྒྱབ་ལྗོངས་ཀྱི་བཀའ་སློབ་དེ་འདྲའི་གི་ནང་ལོགས་ནས་དེ་འདྲའི་ཅིག་རག་གི་འདུག་མི་འདུག་དེ་འདྲའི་ལྟ་མྱོང་། ད་དམིགས་བསལ་གྱི་དེ་འདྲའི་འདི་གས་ག་རེ་ཟེར་དགོས་རེད། གས་དེ་འདྲའི་གས་མཇལ་མ་སོང་། ད་ངས་ད་ལྟ་གནད་འགག་ཅིག་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། ད་ནི་ངའི་91་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་དེ་གཅིག་བྱས། ཨ་ནི་2011་གི་ལོ་ལ་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་དེ་མི་རིགས་དང་། ད་ཕྱོགས་གཅིག་ནས་ང་ཚོས་ཚིག་གཅིག་ག་རེ་བེད་སྤྱོད་གཏོང་དགོས་ལབ་ན། འཛིན་སྐྱོང་དང་ཨ་ནི་མི་རིགས་ཀྱི་འགན་འཛིན་ཟེར་ནས་ཟེར་གི་ཡོད་རེད། འཛིན་སྐྱོང་གི་འགན་འཛིན་དང་ཨ་ ཨ་ནི་མི་རིགས་ཀྱི་འགན་འཛིན་གྱི་དབང་ཆ་ཟེར་དགོས་རེད། ད་དེ་རྒྱལ་ཁབ་ཀྱི་དབུ་ཁྲིད་རེད། རྒྱལ་ཁབ་ཀྱི་དབུ་ཁྲིད་དང་འཛིན་སྐྱོང་གི་ད་དེ་ཚིག་ཁ་ཤས་ཀྱི་ཐོག་ནས་སྲིད་ཇུས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་བེད་སྤྱོད་བཏང་ཐོག་གི་ཐོག་ལ་ཁྱད་པར་ཡོད་རེད། མ་གཞི་དོན་དག་ད་ག་རང་རེད། རྒྱལ་སྲིད་སྤྱི་སྲིད་ཀྱི་ཐུགས་འགན་དེ་འདི་ནས་མར་གནང་བའི་སྐབས་ལ་2011ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་བའི་སྐབས་ལ། ཨ་ནི་ད་ངས་ད་ལྟ་གཞིགས་ནས་བལྟས་ཡོང་དུས་ངའི་དེབ་འདིའི་ནང་ལོགས་ལ་ད་ཞིབ་ཅིང་ཕྲ་བ་ཡོད། ཨ་ནི་དེའི་ལས་རིམ་ཡོད། བཅའ་ཁྲིམས་ཀྱི་དོན་ཚན་ག་རེ་ག་རེ་འགྱུར་བ་བཏང་ཡོད་མེད་ཡོད། རྒྱལ་བ་རིན་པོ་ཆེས་སྐུ་དབང་ག་ཚོད་ཟིག་ཀ་བ་གསུམ་ལ་བགོ་བཤའ་ག་འདྲ་ཟིག་བརྒྱབ་ཡོད་མེད་དེ་ཡོད། དེ་བྱས་དུས་དེའི་སྒང་ལ་དཔྱད་པ་དང་ཚང་མ་ཡོད། ཡིན་ན་འདི་ཆ་ཚང་ཞུ་ཐུབ་ཀྱི་མ་རེད་དེ། ད་གིན་ངས་ཞུས་བསྡད་པ་ནང་བཞིན། དོན་ཚན་19པ་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ད་འགན་དབང་མང་པོ་ཅིག་ཡོད་རྒྱུ་དེ་2011ལ་བསྐྱར་བཅོས་གནང་སྟངས་དེ། ཨ་ནི་ཚོགས་ཆུང་རིམ་པ་གཉིས་བཙུགས་ནས་ཚོགས་ཆུང་གི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་གི་ནང་ལོགས་ནས་ཁ་ཤས་ཅིག་ད་ལྟ་དོན་ཚན་གང་ཡང་རུང་བ་གི་ནང་ལ་ཨ་ནི་ཕྱིར་བསྡུ་མ་དང་ཡང་ན་ཁ་སྣོན་དེ་འདྲ་མ་བརྒྱབ་པའི་ཐོག་ནས་ཨ་ནི་སྟོང་པ་བཞག་བཞག་ཡོད་རེད། དོན་ཚན་ཁ་ཤས་འདྲ་བོ་ཅིག་དཔེར་ན་ཆ་བཞག་ན་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་གྱིས་མཚོན་པའི་སྤྱི་འཐུས་ལྷན་ཚོགས་འདྲ་བོ་ཞིག་ན་ད་ལྟ་ལྷན་ཚོགས་རང་ལ་འཕོ་འགྱུར་གཏོང་མཁན་མེད་པའི་རྣམ་པ་ཞིག་ཡོད་རེད། སྤྱི་འཐུས་སྒེར་བ་མ་གཏོགས། དེ་ཚོ་གི་རིགས་དེ་ཨ་ནི་ཚོགས་ཆུང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གནས་སྟངས་དེ་ལ་ད་ཅིག་མི་རིགས་ག་རེ་ཟེར་དགོས་རེད། མི་གཅིག་གསར་པ་ཅིག་འཛུགས་དགོས་ཀྱི་ཡོད་མེད་ཀྱི་ད་2011ལ་དམིགས་བསལ་ཚོགས་ཆེན་གྱི་སྐབས་ལ་ཟིན་བྲིས་གཉིས་ཁས་ལེན་འདུག་བ། གཅིག་གི་ནང་ལོགས་ལ་ད་ལྟ་གི་སྒྲོམ་གཞི་དེ་ཡོད་རྒྱུ་དེ་བྱས། གཅིག་གི་ནང་ལོགས་ལ་མི་རིགས་ཀྱི་འགན་འཛིན་དང་དེ་འདྲའི་གི་རྣམ་པ་ཡོད་རྒྱུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགྱུར་བ་བཏང་ཡ་ཡོད་རྒྱུ་གི་ཨ་ནི་ཟིན་བྲིས་གཉིས་ཁེལ་འདུག་ད་ཡིན་ན་ཡང་ད་མི་མང་གི་ཚོགས་ཆེན་གྱི་ཐོག་ནས་ཨ་ནི་གཅིག་གི་སྒང་ལ་དམིགས་བསལ་གྱི་རྒྱབ་སྐྱོར་ཐོབ་མི་འདུག་དེ་ནས་གྲོས་ཚོགས་ཀྱི་ནང་ལ་འགྲོ་དུས་གྲོས་ཚོགས་ཀྱི་ནང་ལ་ཡོད་དུས་ད་གྲོས་ཚོགས་ཀྱི་ཚོགས་གཙོ་གཙོ་རུ་གྱུར་རེད། སྐབས་དེ་དུས་ཀྱི་སྤྱི་འཐུས་རྣམ་པ་གི་ཐོག་ནས་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ལ་དངོས་གནས་བྱས་ན་དེ་དུས་ད་དགོངས་པ་གི་ཐོག་ནས་ཅིག་དཔོག་ཐུབ་དགོས་རེད་བ། རྣམ་དཔྱོད་ཀྱིས་ཅིག་དཔོག་ཐུབ་པ་ཡིན་ན་ད་དེ་ཚོ་གི་ཐོག་ལ་ག་འདྲ་ག་འདྲ་ཡོང་ས་རེད། ད་གང་བྱས་བྱས་ནས་འོང་དུས་ད་རྒྱལ་བ་རིན་པོ་ཆེ་གི་སྐུ་དབང་གི་ནང་ནས་གལ་ཆེ་ཤོས་དེ་འདྲའི་ཁ་ཤས་ཅིག་ངས་ད་གིན་ཞུས་བསྡད་པ་གི་གནས་ཚུལ་མང་པོ་ཅིག་ད་ལྟ་སྟོང་པ་བཞག་བཞག་ཡོད་རེད། སྟོང་པ་བཞག་བཞག་ཡོད་དུས་ཨ་ནི་གནས་ཚུལ་མང་པོ་ཅིག་ད་ལྟ་དེ་དང་འབྲེལ་བའི་ཐོག་ནས་ཟེར་ན་ཡང་མི་འདུག་ཨ་ནི་ཡང་ང་ཚོ་ད་ལྟ་ཁ་གསལ་རུ་གཏང་དགོས་ཡ་གི་གནས་ཚུལ་ད་ལྟ་མང་པོ་ཅིག་རང་བཞིན་མེད་ལ་ཡོང་གི་འདུག་བ། དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། དེ་དང་མཉམ་དུ་ཨ་ནི་ང་ཚོ་ད་ལྟ་ཁྱེད་གསུངས་པ་ནང་བཞིན་གྲྭ་བཙུན་སྔགས་གསུམ་དང་ཨ་ནི་ཕྱི་རྒྱལ་ལ་ཟེར་བ་འདི་ཚོ་ཚང་མ་ལོ་ད་དེ་རིང་སང་ཉིན་གི་འདི་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་ཆ་ནས་དོན་ཚན་ད་ལྟ་ཆེ་ཁག་དེ་ཚོ་ལ་ང་ཚོ་བསྐྱར་བཅོས་དེ་ཚོ་ཏག་ཏག་སོང་། སྐུ་དབང་དེ་ཚོ་ཏག་ཏག་ཅིག་མར་2011གི་རྗེས་ལ་བཅའ་ཁྲིམས་ཀྱི་ནང་ན་མངོན་པར་གསལ་ཐུབ་ཡོད་ན། སླེབས་ཐུབ་ཡོད་ན། ཨ་ནི་སྤྱི་ཚོགས་ཀྱི་ནང་གི་ཆབ་སྲིད་དང་འབྲེལ་བའི་གནས་ཚུལ་དེ་ཁྲིམས་བཟོ་གི་ལས་དོན་གྱི་ནང་ལ་ཡར་ཨ་ནི་སུན་གཙེར་འདྲ་བོ་བྱེད་ས་འགྲོ་གི་མ་རེད། ག་རེ་བྱས་ན་སྤྱི་ཚོགས་ཀྱི་ནང་ལ་ཆབ་སྲིད་ཀྱི་གནས་ཚུལ་ཡོད་དུས་གྲོས་ཚོགས་འཐུས་མི་དེ་ཚོ་གི་ཨ་ནི་དེའི་ཆབ་སྲིད་དེ་ཁོག་པ་ལ་ཉར་ནས་ཁྲིམས་བཟོ་གི་ལས་དོན་དེ་ཁ་ཡར་མར་བསྒྱུར་བསྡད་ཡ་ཆེ་བ་རེད་བ། དེ་བྱེད་མ་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད་དེ། ཡིན་ན་2011ལོ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་གི་ནང་ནས་གནས་ཚུལ་མང་པོ་ཞིག་ཚོགས་ཆུང་གི་ཐོག་ནས་ད་སྐབས་དེ་དུས་ཁས་མ་ཡོང་རྒྱུ་དེ་འདྲ་ད་རེད་མི་འདུག་སྟེ། མི་མང་གི་ཚོགས་ཆེན་དང་གྲོས་ཚོགས་གཉིས་ཆ་གི་ཐོག་ནས་ད་ཧ་ལམ་ཧ་ལམ་བཅའ་ཁྲིམས་ཀྱི་དོན་ཚན་མང་པོ་ཞིག་གི་ནང་ལ་རྒྱལ་བ་རིན་པོ་ཆེ་གི་མཚན་ག་བ་ཡོད་ན་དེ་ཨ་ནི་ཅིག་ཞུ་ག་རེ་ཟེར་དགོས་རེད། འགྱུར་བ་བཏང་ཡ་དང་དེ་འདྲའི་གི་མ་གཏོགས་པའི་སྒྲོམ་གཞི་དང་དེ་འདྲའི་མང་པོ་ཞིག་གི་ཐོག་ལ་ཧ་ལམ་ཧ་ལམ་བགྲོ་གླེང་ཞིབ་ཚགས་པོ་ཨ་ནི་སླེབས་མི་འདུག་ད་ད་ལྟ་ངས་ཞུས་པ་ནང་བཞིན་ཁྲིམས་བཟོ་ལྷན་ཚོགས་དང་ཨ་ནི་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་རེད། མི་རིགས་ཀྱི་འགན་འཛིན་རེད། གཞུང་གི་འགན་འཛིན་རེད། ཁོ་དང་ཁྲིམས་བཟོ་ལྷན་ཚོགས་གཉིས་ཀྱི་བར་དུ་ལ་ཁྲིམས་གཅིག་གཏན་འབེབས་བྱེད་ཡ་གི་ཐོག་ལ་དཀའ་ངལ་འཕྲད་པ་ཡིན་ན། ངས་ད་གིན་ཞུས་ཡིན་པ། མི་མང་ལ་ཐད་ཀར་གྱི་འོས་བསྡུ་གི་ལམ་ནས་ཐག་གཅོད་བྱེད་ཡ་གི་ལམ་ཁ་དོན་ཚན་112ཀྱི་ནང་ལ་ཡོད་རེད་ཟེར་ནས། ད་ཡིན་ན་2011ལོ་འདྲ་བོ་ཅིག་ཡིན་པ་ཡིན་ན་དོན་ཚན་112དེ་ཕྱིར་བསྡུ་བྱས་བཞག་ཡོད་རེད། ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་ཚོ་མི་མང་རྣམ་པ་གི་ག་ཚོད་ཟིག་བཅའ་ཁྲིམས་དང་འབྲེལ་བའི་སྒྲོམ་གཞི་དང་གནས་ཚུལ་མང་པོ་ཅིག་གི་ཐོག་ལ་འགྱུར་བ་ག་ཚོད་ཅིག་འགྲོ་དགོས་ཀྱི་འདུག་མི་འདུག་ལབ་རུང་མ་ལབ་རུང་། ཨ་ནི་གྲོས་ཚོགས་འཐུས་མི་གི་ཐོག་ནས་ཨ་ནི་མི་མང་གི་འདེམས་བཞག་རྒྱུ་གི་སྐུ་ཚབ་ད་ག་རང་གི་ལག་ལ་ཆ་ཚང་བཞག་བཞག་འདུག་བ། ཨ་ནི་བྱས་ན་ང་ཚོའི་མང་གཙོ་དེ་སྐུ་ཚབ་བརྒྱུད་ནས་དབང་སྒྱུར་བྱས་པའི་རེད་དེ། ཡིན་ན་ཡང་མི་མང་གི་ཐད་ཀར་གི་ཡང་ཅིག་འགྱུར་བ་བཏང་ཆོག་ཡ་གི་ལམ་ཁ་དེ་བཅའ་ཁྲིམས་ནང་ན་ཁྱོན་ནས་མེད་རྒྱུ་ཆགས་ཚར་རེད། ག་རེ་ཟ་2011གི་ད་ལྟ་བཅའ་ཁྲིམས་ཀྱི་བསྐྱར་བཅོས་ཀྱི་སྐབས་ནས་བཟུང་སྟེ་དེ་འདྲ་བྱས་དུས་ད་ང་ཚོ་ད་ལྟ་དེ་འདྲའི་གནས་སྟངས་རྒྱལ་བ་རིན་པོ་ཆེ་གི་བཀའ་དབང་གི་གནས་ཚུལ་མང་པོ་ཅིག་ང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་ལྟ་ཁ་སྣོན་རྒྱག་དགོས་ཀྱི་ཡོད་པ། ཨ་ནི་སྲིད་སྐྱོང་གི་བཀའ་དབང་དེ་ དངོས་གནས་བྱས་ན་རྦད་དེ་སྔོན་མ་རང་གཅིག་པ་གཅིག་རྐྱང་རང་བསྡད་བསྡད་ཡོད་རེད་མ་གཏོགས་པའི། ཨ་ནི་ཆོལ་ཁ་ཆོས་བརྒྱུད་ཀྱི་ཡོངས་ཆོལ་གསུམ་ཆོས་བརྒྱུད་ཡོངས་རྫོགས་ཀྱི་སྲིད་སྐྱོང་འོས་ཤོག་གི་ལམ་ནས་བདམས་པའི་རྗེས་ལ་ཡང་སྲིད་སྐྱོང་གི་བཀའ་དབང་དེ་སྔོན་མ་97གི་དུས་ནས་བཟུང་སྟེ་བསྡད་བསྡད་ཡོད་རེད་མ་གཏོགས་པའི་རྦད་དེ་བཀའ་དབང་དམིགས་བསལ་གྱི་ཆེ་རུ་གང་ཡང་ཕྱིན་ཡོད་མ་རེད། ད་ཁྲིམས་བཟོ་ལྷན་ཚོགས་ཀྱི་གནས་སྟངས་འདྲ་བོ་ཞིག་ཡིན་པ་ཡིན་ན། ད་ལྟ་སུ་གང་ཅིག་གིས་འཕོ་འགྱུར་བཏང་མ་ཆོག་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད། དེ་འདྲ་བྱས་དུས་ད་ལྟ་ཁྲིམས་ལུགས་ཀྱི་ནང་ལོགས་ལ་ང་ཚོ་གནས་ཚུལ་མང་པོ་ཅིག་གི་ཐོག་ལ་ད་ལྟ་ཁ་གསལ་རུ་དང་བསྐྱར་བཅོས་གཏང་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ད་རིགས་ཁ་ཤས་ཤིག་ཡོང་གི་ཡོད་རེད་བསམ་གི་འདུག་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཚགས་ཚུད་པོ་ཆགས་སོང་ན། ཨ་ནི་དེའི་གཤམ་ནས་ང་ཚོ་རྒྱུན་ལས་ཀྱི་མི་གྲངས་མི་འབོར་དེ་ག་འདྲས་བཟོ་གི་ཡིན་པས། ཨ་ནི་འོས་འཕེན་ཡ་གི་ཐོབ་ཐང་དེ་ག་འདྲས་བཟོ་གི་ཡིན་པས། དེ་ཚོ་གི་ཅིག་བསྐྱར་བཅོས་ཀྱི་ལམ་ལ་འགྲོ་ཐུབ་ཡ་ཅིག་ཡོད་རེད་པ། དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ཐབས་ཤེས་མང་པོ་ཡོད་རེད། ཁོ་མི་མང་གི་ཐད་ཀར་གི་སྟངས་འཛིན་བྱེད་ཆོག་ཡ་གི་ལམ་ཁ་བཅའ་ཁྲིམས་ནང་ལ་ཡོད་པ་ཡིན་ན། ཡང་ཁོ་མཐའ་མའི་དབང་ཚད་དེ་དངོས་གནས་བྱས་ན་མི་མང་གི་ལག་པ་ན་ཡོད་ཡ་ཡོད་རེད་དྲ། མི་མང་གི་ཨ་ནི་ཐག་གཅོད་བྱེད་ཆོག་ཡ་གི་ལམ་ཁ་ཅིག་དངོས་གནས་བྱས་ན་ཡོད་ན་ད་ཡག་གི་རེད་བ། ཡིན་ན་ད་དེ་འདྲ་ཡོད་མ་རེད། དེང་སང་དེ་འདྲ་བྱས་ནས་ད་དཀའ་ངལ་འཕྲད་བསྡད་ཡོད་རེད། སྤྱི་ཚོགས་ཀྱི་ཆབ་སྲིད་དེ་ཁྲིམས་བཟོ་གི་ལས་དོན་གྱི་ནང་ལོགས་ལ་ཡར་ཨ་ནི་ཅིག་བཤད་ཡ་ཅིག་ཡོད། ང་ཚོ་ནམ་རྒྱུན་རྒྱ་མི་གི་ཇུས་དེ་ང་ཚོ་སྤྱི་ཚོགས་ནང་སིམ་འཛུལ་བྱེད་ཀྱི་འདུག་ཟེར་ཡ་ནང་བཞིན། ང་ཚོ་སྤྱི་ཚོགས་ནང་གི་ཆབ་སྲིད་དེ་ཁྲིམས་བཟོ་གི་ལས་དོན་ནང་ལ་ཡར་སིམ་འཛུལ་བྱས་ནས་ནི་ཁྲིམས་བཟོ་གི་ལས་དོན་དེ་ཏག་ཏག་འགྲོ་ཐུབ་ཀྱི་ཡོད་མ་རེད། ཁྱེད་རང་གི་བྱ་ལས་ནང་ལོགས་ལ། 2011ལོ་ལ་ད་ལྟ་དོན་ཚན་112མི་མང་ལ་ད་ལྟ་ཐག་གཅོད་བྱེད་ཡས་ཀྱི་གོ་སྐབས་དེ་ཡ་ཕྱིར་བསྡུ་གནང་རེད་ཅེས་གསུངས་སོང་། འདི་སྐབས་ལ་འདི་ཕྱིར་བསྡུ་གནང་ཡས་ཀྱི་རྒྱུ་མཚན་འདྲ་ཅིག་ག་རེ་ལ་བལྟས་བྱས་གནང་བ་རེད་ཟེར་ན། འདི་ཁྱེད་རང་གིས་ཅིག་མཁྱེན་ཡོད་ན། དེ་ཞིབ་འཇུག་གནང་བའི་སྐབས་ལ། ཁོང་རྒྱུ་མཚན་འདྲ་ཅིག་ག་རེ་ལྟ་ནས་112དེ་དོན་ཚན་112དེ་ཕྱིར་བསྡུ་གནང་བ་རེད། བྱས་ཙང་ངས་ད་གིན་ཞུས་ཡིན་པ། དོན་ཚན་19གི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དཔེར་ན། ཁྲིམས་བཟོ་ལྷན་ཚོགས་ཀྱིས་གཏན་འབེབས་བྱས་བཞག་རྒྱུ་གི་ཁྲིམས་ཡིག་ཅིག་རྒྱལ་ཁབ་ཀྱི་དབུ་ཁྲིད་ལ་ཡར་ཕུལ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་དེ་ལ་མཚན་རྟགས་བརྒྱབ་ནས། མཚན་རྟགས་ཡང་ན་ཆོད་ལོག་ཟེར་ནས་ཕར་ལོག་བཞག་ན་རེད་གོ། ཆོད་ལོག་རེད། ད་ཆ་ནོ་ཆོད་ད་ཆོད། ས་ལ་བཏགས་སླ་ན་ལོག་ག་ལོག། ཆོད་ལོག་བྱས་ནས་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་ལ་མོས་མཐུན་མེད་ན་མར་ལོག་ནས་བསམ་ཞིབ་ཀྱི་ཆེད་དུ་བདུན་ཉིན་གཉིས་འདྲ་བོ་ཅིག་ལ་བསམ་ཞིབ་ཀྱི་ཆེད་དུ་བྱས། དེ་ནས་ཡང་བསྐྱར་ཡར་ཕུལ་ན་འགྲིག་གི་ཡོད་རེད། དེ་ནས་ཕུལ་ནས་མ་མཐུན་པ་བྱུང་ན་ད་མི་མང་གི་ཕྱག་ལ་འགྲོ་ཡ་དེ་རེད་བ། ད་ད་ལྟ་ག་རེ་བྱས་ལབ་ན། དོན་ཚན་19གི་ནང་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁྲིམས་བཅའ་ཁྲིམས་གང་ཡང་རུང་བ་མཐའ་མའི་གཏན་འབེབས་ཀྱི་གཞུང་གི་འགན་འཛིན་གྱི་དབང་ཆ་དེ་སྐྱབས་མགོན་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོའི་མཚན་ཡོད་ཙང་དེ་འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་འགྱུར་བ་གཏང་དགོས་ཀྱི་ཡོད་ཙང་དོན་ཚན་55པ་གི་ནང་ལོགས་ལ་དེའི་དབང་ཆ་དེ་སྲིད་སྐྱོང་ལ་སྤྲད་པའི་ཁུལ་བྱས་ཡོད་རེད། དེ་སྲིད་སྐྱོང་ལ་དབང་ཆ་གི་ཕྱེད་ཀ་གསུམ་ཆ་གི་གསུམ་མིན་ན་གསུམ་ཆ་གི་གཅིག་མ་གཏོགས་སྤྲད་ཡོད་མ་རེད། ག་རེ་སྤྲད་ཡོད་མ་རེད་ལབ་ན། སྲིད་སྐྱོང་གི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ཡིག་དེ་ཚོ་ལ་ཨ་ནི་མཚན་རྟགས་འགོད་དགོས་ཟེར་ཞུ་བ་རེད། འགོད་ཆོག་མི་ཆོག་ཕར་ལོག་ཆོག་མི་ཆོག་དེའི་སྒང་ལ་ཨ་ནི་དགོངས་ཚུལ་བཏོན་ཆོག་མི་ཆོག་གཅིག་ཡོད་མ་རེད། ཡིན་གཅིག་མིན་གཅིག་རང་ས་ཡིག་རྒྱག་དགོས་རེད། ཆོ་ག་ཕྱག་ལེན་ཙམ་ཟིག་རེད། དེ་འདྲ་བྱེད་དུས་ནི་དོན་ཚན་19པ་གི་ནང་ལ་རྣམ་པ་ཚོའི་བཅའ་ཁྲིམས་ཀྱི་ནང་གི་དོན་ཚན་19པ་གི་ནང་ལ་གཟིགས་དང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་བཀའ་དབང་མང་པོ་ཅིག་ཡོད་རྒྱུ་གི་ནང་ལོགས་ནས་ཨ་ནི་མང་ཆེ་བ་ཅིག་ངས་ད་ལྟ་ཞུས་པ་ནང་བཞིན་སྟོང་པ་བཞག་ཨ་ནི་ཁ་ཤས་ཅིག་བགོ་བཤའ་རྒྱབ། བགོ་བཤའ་རྒྱབ་བྱ་རྒྱུ་དེ་མང་ཆེ་བ་ཅིག་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་གནང་བྱ་རྒྱུ་འདྲ་བོ་ཅིག་དེ་འདྲའི་ཆགས་བསྡད་པ་རེད། དེ་འདྲའི་ཆགས་དུས་ནི་ངས་དྲི་བ་དེ་ག་རེ་བཏང་གི་ཡོད་ལབ་པ་ཡིན་ན། སྐབས་དེ་དུས་ཀྱི་ཚོགས་གཙོ་གཙོ་རུ་གྱུར་ཚོགས་གཙོ་དེའི་སྐབས་ལ་ཧ་ལམ་སྐུ་ངོ་སྤེན་པ་ཚེ་རིང་ཡིན་པ་ཡོད། སྐུ་ངོ་ད་ལྟ་སྲིད་སྐྱོང་། ཁོང་རྣམ་པ་གི་སྐབས་དེ་དུས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་དབང་དེ་ཀ་བ་གསུམ་ལ་བགོས་དུས་ངས་དྲི་བ་ཅིག་ག་རེ་བཏང་ཡོད་ལབ་ན། ཨ་ནི་འདྲ་མཉམ་གྱི་ཐོག་ནས་བགོ་དགོས་ཀྱི་རེད་པས། ད་འདྲ་མཉམ་ལབ་ན་མང་ཉུང་མེད་པའི་ཐོག་ནས། དེ་བཀའ་དབང་དེ་ཚོ་བགོ་བཤའ་རྒྱག་སྟངས་དེ་ཨ་ནི་གཞི་རྩའི་ལྟ་གྲུབ་འདྲ་བོ་བསམ་ཚུལ་འདྲ་བོ་ག་འདྲ་ཟིག་གི་ཐོག་ནས་བགོས་ཡོད་རེད། གཅིག་དེ་རེད། གཉིས་ཨ་ནི་བཀའ་དབང་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཕྱིར་བསྡུ་བྱས་བཞག་པ་ཅིག་ཕྱིར་བསྡུ་བྱས་བཞག་པ་རེད། ད་ལྟ་སྟོང་པ་བཞག་བཞག་རྒྱུ་དེ་ཚོ་དེ་ཨ་ནི་རྒྱུ་མཚན་ག་རེ་ལ་བརྟེན་ནས་བཞག་རེད། ད་གསལ་བོ་མེད་རྒྱུ་བཞག་བྱ་རྒྱུ་ཞིག་ཡོད་རེད་པ། ད་ལྟ་མི་རིགས་འགན་འཛིན་གྱི་ད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ས་མིག་དེ་ད་ལྟ་སྟོང་པ་བཞག་བཞག་ཡོད་རེད། དཔེར་ན་ང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལ་གསལ་གྱི་ཡོད་མ་རེད། ད་དེ་དང་དེ་ལ་སོགས་པ་དེ་ག་འདྲས་ཟིག་གི་ཐོག་ནས་ཨ་ནི་ཁོ་ཚོས་དགོངས་པ་བཞེས་ནས་བཞེས་པ་མིན་འགྲོ་ཟེར་ནས་དྲི་བ་སླེབས་ཡོང་དུས། ངས་ད་གིན་གོང་དུ་ཞུས་པ་དེ་ད་འབབ་ས་འདྲ་བོ་དེ་ག་རེ་འབབ་ཀྱི་འདུག་ལབ་པ་ཡིན་ན། སྐབས་དེ་དུས་གྲོས་ཚོགས་ཀྱི་ནང་ནས་དེ་འདྲའི་གི་གཞི་རྩའི་སྒྲོམ་གཞི་དང་། ཨ་ནི་དེ་ཚོ་ཚང་མ་གི་ཐོག་ལ་བགྲོ་གླེང་གཏིང་ཟབ་པོ་ཅིག་མ་བྱུང་བ་བྱས། ཨ་ནི་དོན་ཚན་སོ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 ་གི་ནང་ལ་གོང་ས་སྐྱབས་མགོན་ཆེན་པོའི་མཚན་ཡོད་པ་དེ་ཨ་ནི་ཕར་ཚུར་བསྒྱུར་བཅོས་ཅིག་དང་། ཨ་ནི་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ ཨ་ནི་ལམ་སང་ལམ་སང་ཨ་ནི་བསྒྱུར་བཅོས་བསྐྱར་བཅོས་ཕྱིན་པ་འདྲ་བོ་ཅིག་ངས་དེ་འདྲ་ཅིག་ད་ཐང་མ་འདྲ་བོ་དེ་ང་ད་ལྟའི་ཆ་ལ་ངས་ལན་དེ་མ་གཏོགས་སྐད་ཅང་རྙེད་མ་སོང་ཨ། རྒན་ལགས། ཨ་ནི་ད་ལྟ་དྲི་བ་གང་དེ་རང་རྐྱང་ཡིན། སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་ཡོད་རེད་བ། ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཐོག་ནས་སླེབས་ཡ་དེ་ཐོག་ལ་རྒྱལ་བ་རིན་པོ་ཆེ་དེ་ཐོག་མར་གནང་ཡ་གི་བཟོས་གནང་ཡ་གི་དགོངས་པ་རུ་དེ་ག་འདྲ་རེད་ཞེ་ན། དེ་ཨ་ནི་ད་ལྟའི་ཆ་ལ་དེ་འདི་ག་ཚོད་ཀྱི་རན་པོ་མཐོང་གི་འདུག་འདིའི་སྒང་ལ་རྒན་ལགས་བསམ་ཚུལ་ཅིག་གསུང་གནང་རོགས་གནང་ཞུ། ད་ལྟ་བརྗོད་གཞི་ད་ག་རང་སྒང་ལ་བློ་བཟང་ཆོས་འབྱོར་ལགས་ཀྱིས་རྒྱས་པོ་གསུངས་ཚར་སོང་བ། ང་དེ་དུས་ཚོད་ཞེ་དྲག་ལེན་གྱི་མེད། དེ་རྙོག་དྲ་ཚ་བོ་ཞེ་པོ་ཅིག་རེད། བྱེད་དུས་ངས་དེ་དོན་དག་གཉིས་ཅིག་ལབ་ཀྱི་ཡིན། དོན་དག་གཅིག་ག་རེ་ཟེར་ན། ད་གིན་ངས་མང་གཙོ་དང་ཨ་ནི་འཚེ་མེད་ཞི་བ་དང་དེ་ཚོའི་སྐོར་ལ་མི་མང་ལ་ཡོན་ཏན་མེད་ན། ཨ་ནི་འཚེ་མེད་ཞི་བའི་ལམ་དང་མང་གཙོའི་ལམ་ལ་འགྲོ་ཡ་ཁག་པོ་རེད་ཟེར་བ་ནང་བཞིན། ད་ལྟ་འདི་ཆོལ་ཁ་དང་ཆོས་བརྒྱུད་དང་ས་ཁུལ་དང་བཅས་པ་འདྲ་མཉམ་ཐོག་ནས་འགྲོ་ཟེར་ཡ་འདི་ལ་ཡང་། ཨ་ནི་སྤྱི་འཐུས་སོ་སོ་རེད། ད་ག་ནང་བཞིན་མང་ཚོགས་ལ་སློབ་སྦྱོང་ཡག་པོ་མེད་ན། ཨ་ནི་ད་ག་རང་ཨུ་ཚུགས་བརྒྱབ་ནས་འགྲོ་བསྡད་ཀྱི་རེད། དེ་དཀའ་ལས་ཁག་པོ་མཐོང་གི་འདུག་ངས། བྱས་ཙང་ངས་དེ་འདྲ་ག་རེ་བསམ་གྱི་འདུག་ཟེར་ན། ད་ང་འདི་ཚོའི་སྐོར་ལ་ཞེ་དྲག་མཁས་པ་དེ་འདྲ་མ་རེད། གཅིག་བྱས་ན་ནོར་གྱི་ཡོད་འགྲོ། དཔེར་ན་ཆོལ་ཁ་ཆོས་བརྒྱུད་ག་འདྲས་ཅིག་གི་སྤྱི་འཐུས་ཡིན་ན་ཡང་སྤྱི་འཐུས་ཡལ་བའི་འཁོད་ཚར་བའི་རྗེས་ལ། བོད་པ་སྤྱི་གི་སྤྱི་འཐུས་བསམ་བློ་བཏང་དགོས། སྤྱི་འཐུས་ཅིག་ཡིན་པ་བསམ་བློ་བཏང་དགོས་མེད་ན་བསམ་གྱི་འདུག་མ་གཏོགས་ཀྱི་ཡར་སླེབས་ཚར་བའི་རྗེས་ལ་སྡིངས་ཆ་འདི་ཆོལ་ཁ་སོ་སོའི་དོན་དག་ལ་རྩོད་ཡས་དང་ཆོས་ལུགས་སོ་སོའི་དོན་དག་ཁེ་ཕན་ལ་རྟག་པར་རྩོད་བསྡད་ཡས་འདི་སྡིངས་ཆ་འདི་ཨ་ཡིན་ན་བསམ་གྱི་ཡོད་རེད་ངས། ད་གཅིག་བྱས་ན་ང་ནོར་གྱི་ཡོད་འགྲོ། བྱས་ཙང་ང་ནོར་མེད་ན། འདུག་སེ་རྩོད་བསྡད་ཡས་འདི་གི་ཨ་ནི་ཆག་སྒོ་ཚང་མ་དེ་ནས་སླེབས་ཚར་རེད། ད་ཡོང་ངེས་ཡོད་མ་རེད། བྱེད་དུས་འདི་སྤྱི་པའི་རང་གི་མི་ཡིན། མི་སོ་སོ་ཆོལ་ཁ་ཆོས་བརྒྱུད་ནང་མི་དེ་སུ་ཡིན་ན་འདི་བལྟས་བལྟས་སེ་ལས་ཀ་བྱེད་ན་སུ་ཡིན་ན་ཡོང་གི་རེད་དེ། གཙོ་བོ་དེ་སྤྱི་པའི་གི་བོད་སྤྱི་པའི་གི་འཐུས་མི་ཡིན་བསམ་བྱས་ནས་སྤྱི་ཡོངས་ལ་ག་རེ་ཕན་གྱི་འདུག་འགྱུར་བ་ག་རེ་བཏང་དགོས་འདུག་འདྲ་མཉམ་ག་འདྲས་བཟོ་དགོས་འདུག་རེད་བ། ཆོལ་ཁ་ཆོས་བརྒྱུད་ཨ་ནི་ས་ཁུལ་ག་རེ་ཡིན་ན་འདྲ་མཉམ་ག་འདྲས་བཟོ་དགོས་འདུག་དྲང་པོ་དྲང་བཞག་ཐོག་ནས་བསམ་བློ་བཏང་ནས་སྤྱི་པ་བསམ་བློ་བཏང་ནས་བྱས་ན་འདི་བཟོ་ཐུབ་ཡས་ཅིག་རེད། དཔེར་ན་ད་ལྟ་དཔེར་ན་ད་ངས་སྨོས་དེ་དེ་ཡག་ག་སྡུག་ག་སྐད་ཆ་གི་བཤད་གི་མེད་དེ། ཆོས་པའི་གི་སྤྱི་འཐུས་ཆ་བཞག་པ་ཡིན་ན། ད་འབར་མ་དང་འབྲུག་འདི་ཚོ་ཁ་ཤས་ནང་ལ་ཕལ་ཆེར་འབར་མ་ཡིན་ན་གཅིག་ནང་ལ། གྲྭ་པ་སྤྱི་འཐུས་ཁོ་རང་ལངས་ཁོ་རང་ཆོག་གི་ཡོད་མ་རེད། ཕལ་ཆེར་དེ་གཉིས་འཁྲུག་མེད་ན་གཅིག་འདི་རེད། ཨ་ནི་འབྲུག་ཡིན་ན་གཅིག་ནང་ལ་སྤྱི་འཐུས་ལངས་ཆོག་གི་ཡོད་རེད། སྤྱི་འཐུས་ག་རེ་ཟེར་དགོངས་དག་འབྲུག་ཕལ་ཆེར་འབར་མ་ཡིན་གྱི་རེད། གཅིག་ནང་ལ་གྲྭ་པའི་གི་འོས་ཤོག་བླུག་ཆོག་གི་ཡོད་མ་རེད། སྤྱི་འཐུས་ལངས་ཆོག་གི་ཡོད་མ་རེད། ད་འབྲུག་འདྲ་བོ་དེ་གཉིས་ངས་འཁྲུག་མེད་ན་འབྲུག་འདྲ་བོ་གཅིག་ནང་ལ་འོས་ཤོག་བླུག་ཆོག་གི་རེད། སྤྱི་འཐུས་ལངས་ཆོག་གི་མ་རེད་གྲྭ་པ། ད་འདི་ཁོ་རང་ཚོ་བསམ་བློ་བཏང་ཡས་འདུག་བ། ད་ང་ཚོ་རུ་པ་ཅན་ཡིན་ན། གྲྭ་པ་ཨ་ནི་འོས་ཤོག་ད་བླུག་དགོས་ཀྱི་རེད། གང་ཟེར་ན་ཆབ་སྲིད་ཁོ་རང་མང་གཙོ་གི་ཆབ་སྲིད་ཁོ་རང་ནང་ལ། What touches all must be affected by all ཟེར་གྱི་རེད། སུ་གང་ལ་སུ་ལ་ཡིན་ན་ཁོ་ལ་ཕོག་ཐུག་ཡོང་གི་འདུག་ན། དེ་གི་ཁྲིམས་དང་སྒྲིག་གཞི་གི་ཕོག་ཐུག་ཡོང་གི་འདུག་ན་ཨ་ནི་ཁྲིམས་དང་སྒྲིག་གཞི་འདི་ལ་ཡ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་འདི་མི་རེ་ངོ་རེ་ཚང་མ་ལ་དགོས་རེད་ཟེར་དུས་གྲྭ་པ་ལ་མི་འདི་གཞུང་གི་འཛིན་སྐྱོང་འདི་ཚོ་གི་ཕོག་ཐུག་ཡོང་གི་རེད་བ། དེ་འདི་འོས་ཤོག་བླུག་དགོས་འདུག་ཟེར་བ་རེད། ད་སྤྱི་འཐུས་ལངས་དགོས་ཡོད་མེད་ད། དེ་སྐད་ཆ་གཅིག་བསམ་བློ་བཏང་ཡས་འདུག་བ། ལུང་པ་འདི་ཚོ་ན་དེ་འདྲས་འདུག་བ། རེད་བ། ཨ་ནི་ད་ལྟ་འདྲ་མཉམ་ལབ་ཡོང་དུས་ཨ་ནི། སྐྱ་བོ་ལ་འོས་ཤོག་གཅིག་མ་གཏོགས་བླུག་གི་མེད་པ་གྲྭ་པ་ལ་གཉིས་བླུག་གི་འདི་ཚོ་ག་འདྲས་རེད། དེ་སྐད་ཆ་འདི་ཚོ་ད་གསར་པ་གས་མ་རེད་བ། སྔོན་མ་ནས་ཡོད་པ་རེད་བ། བྱེད་དུས་ད་དེ་དཀའ་ངལ་སེལ་ཡས་དེ་ག་རེ་ཟེར་ན་དངོས་གནས་དྲང་པོ་དྲང་བཞག་བྱས་ནས། མང་གཙོ་ལུང་པ་གཞན་དག་མང་པོ་ནང་ལ་དཔེ་ལྟ་ད། དཔེ་ལྟ་ནས་ནི་དྲང་པོ་དྲང་བཞག་བྱས་ནས་སྒུག་འདུག་མི་འདུག་ཐོག་མའི་ཀུན་སློང་ག་རེ་ཡིན་ན་མེད་ན། ག་འདྲས་འགྲོ་བསྡད་ཡོད་ན་མེད་ན། དེ་ག་དུས་ཡིན་ན་འགྱུར་བ་བཏང་གི་བཏང་གི་བྱེད་དགོས་རེད་མ་གཏོགས་སྔོན་མ་ནས་འགྲོ་བསྡད་ཤག་ཟེར་བྱས་ནས་ཨུ་ཚུགས་བརྒྱབ་བསྡད་ཡས་མེད་བ། འགྱུར་བ་བཏང་དགོས་རེད་བ། ད་ད་ལྟ་ས་ཁུལ་དེ་ད་ངས་ཞེ་དྲག་དཀའ་ངལ་ཞིག་ཁག་པོ་མཐོང་གི་མི་འདུག་གང་ཟེར་ན་ད་སྔོན་མ་རྒྱ་གར་ནང་ལ་ད་མི་འབོར་ཆེན་པོ་རེད། ད་ཡུ་རོབ་དང་ཨ་མི་རི་ཀ་དེ་བ་མི་འབོར་ཉུང་ཉུང་རེད། ད་ད་ལྟ་མི་འབོར་ཕ་གི་མང་པོ་ཆགས་འགྲོ་དུས་ཁོ་རིམ་པས་རིམ་པས་དེ་ད་ས་ཁུལ་ལ་དཔག་པའི་དེ་ད་བཟོ་དགོས་ཐུག་གི་རེད། བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ད་རྙོག་དྲ་དེ་ཆོལ་ཁ་དང་ཆོས་བརྒྱུད་ཟེར་དེ་རེད། བྱེད་དུས་འདི་ཚོ་རིགས་དེ་གལ་ཆེ་ཤོས་གཅིག་ག་རེ་ཟེར་འགན་ཡོད་མཁན་གྱི་སྤྱི་འཐུས་དང་རྣམ་པ་ཚོས་ཀྱི་བསམ་བློ་བཏང་ཡ་གཅིག་དང་ཨ་ནི་དེ་བས་འགན་ཆེ་བ་གཅིག་མང་ཚོགས་ནས་དེ། ག་རེ་དགོས་ཀྱི་འདུག་ག་རེ་དགོས་ཀྱི་མི་འདུག་རེད་བ། འདྲ་མཉམ་འདུག་མི་འདུག་ཞེས་བསམ་བློ་ཡག་པོ་ཅིག་བཏང་བྱས་ནས་ཨེ་ནི་འདྲ་མཉམ་མི་འདུག་ན་མི་འདུག་ཟེར་བྱས་ནས་མངོན་གསལ་དོད་པོ་བྱས་ནས་ཡ་བཤད་ཐུབ་པ་དགོས་ཀྱི་ཡོད་རེད། རེད་བ། དེ་བྱུང་ན་ཨེ་ནི་ང་ཚོ་འགྱུར་བ་བཏང་ཐུབ་ཀྱི་རེད་བ། དཔེར་ན་རྒྱ་གར་ནང་ལ་དེ་འདྲ་རེད་འདུག་རྙོག་དྲ་ཞེ་པོ་ཅིག་ཆེན་པོ་དགའ་རོགས་བྱུང་སོང་ན་ད་མི་མང་གིས་ཐག་གཅོད་ཀྱི་རེད་ལབ་ཀྱི་འདུག་བ། ད་མི་མང་གིས་ཐག་གཅོད་དུས་ཐག་གཅོད་མཁན་མི་མང་དེ་ཡང་ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་ཡོད་དེ་གི་རྐྱང་རྐྱང་ཅིག་ཡིན་ན་ཕན་མ་སོང་བ། བྱས་ཙང་ད་དེ་ཚོ་རྙོག་དྲ་ཚ་བོ་རེད། ང་དེ་འདྲ་ཅིག་མ་གཏོགས་ཞུ་གི་མེད། ངས་དེའི་སྒང་ལ་ཡང་བསྐྱར་ཅིག་ཐལ་བ་ཅིག་ཏོག་ཙམ་ཅིག་ཞུས་ན་འགྲིག་ས་རེད་པས། དགེ་བཤེས་ལགས་ཀྱིས་ཞུས་ནས་ངས་ཅིག་དྲན་སོང་། འགྲིག་རེད་བ་ལགས་ལ། ད་ལྟ་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཆོས་བརྒྱུད་སྤྱི་འཐུས་དང་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ད་ལྟ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་བསམ་གྱི་འདུག་ཉེ་བའི་ཆ་ནས་བཟུང་སྟེ་ང་ཏོག་ཙམ་སེམས་ཁྲལ་བྱུང་། ག་རེ་བྱས་ནས་ལབ་ན་སེ་ར་ནས་མཁན་རིན་པོ་ཆེ་རྣམ་པ་གཉིས་དང་ཨ་ནི་ཆོས་བརྒྱུད་ཁོ་རང་ཚོའི་སྤྱི་འཐུས་དགེ་ལུགས་ཀྱི་སྤྱི་འཐུས་ཕ་གི་ནས་གནས་ཚུལ་ཅིག་བྱུང་རྒྱུ་དེ་ལ་བརྟེན་ནས་ང་ག་རེ་སེམས་ཁྲལ་བྱུང་ལབ་ན་སྤྱིར་བཏང་འོས་བསྡུ་དང་དེ་འདྲའི་གི་ཆ་ནས་དགེ་འདུན་པ་ནང་ཁུལ་ལ་གནས་ཚུལ་ཅིག་ཡོད་པ་དེ་ད་ལོ་མང་པོ་གོང་ནས་ཚང་མས་ཤེས་ཀྱི་ཡོད་རེད། ད་དེའི་རྣམ་པ་དེ་ཕྱི་ལོགས་ལ་ཐོན་ཡོང་དུས་སྐྱ་བོ་དང་སེར་མོ་པ་གི་སྤྱི་ཚོགས་ཀྱི་བར་དུ་ལ་ཏོག་ཙམ་ཅིག་ད་མི་ཚང་མ་ལོ་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གནས་ཚུལ་རེ་རེ་གི་ཐོག་ལ་ཞིབ་ཚགས་པོ་གི་དབྱེ་ཞིབ་བྱེད་ཐུབ་མཁན་དེ་འདྲ་ཡོད་མ་རེད་བ། དེ་འདྲ་བྱེད་དུས་གནས་ཚུལ་མང་པོ་ཞིག་ང་ཚོས་དོན་མེད་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་གོ། བསོད་ནམས་ཟད་ཡག་གི་རྒྱུ་དེ་འདྲ་ཡོང་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཉེན་ཁ་ཅིག་ད་ཆབ་སྲིད་དང་འོས་བསྡུ་དང་འདི་འདྲས་ལ་བརྟེན་ནས་དེ་འདྲའི་ཉེན་ཁ་ཅིག་ཡོང་གི་ཡོད་པ་དེ་ད་གསལ་པོ་རེད་ཤག་དངོས་གནས་བྱས་ན་ཁ་སང་གི་གནས་ཚུལ་དེ་འདྲ་བོ་ཅིག་ཡིན་ན་དགའ་ལྡན་ཁྲི་ཐོག་ཁང་གི་ཐོག་ནས་ད་ཐག་གཅོད་ཅིག་ད་དགོས་ཡག་གི་གནས་སྟངས་ཅིག་ད་བྱུང་བསྡད་ཡོད་རེད་བ། དེ་གནས་ཚུལ་གཅིག་རེད་བསམ་གི་འདུག་ད་ང་ཚོ་ཉེན་ཁ་ཅིག་མཚམས་ལ་སླེབས་བསྡད་ཤག་བསམ་གི་འདུག་གཞི་ནས་ཨ་ནི་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་དང་པོ་དེ་ལ་བཞུགས་དུས་ཁོང་གིས་གཞིས་བྱེས་བོད་མི་ཡོངས་ལ་གནང་བཞག་རྒྱུ་གསུང་འཕྲིན་གྱི་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོའི་གཞུང་དེ་ཨ་ནི་ཕྱི་ནང་གསང་གསུམ་ནས་འཚེ་མེད་ཞི་བའི་སྒང་ལ་འགྲོ་མཁན་ཨ་ནི་མཐའ་གཅིག་ཏུ་ཆོས་སྲིད་ཟུང་འབྲེལ་དང་དེ་འདྲའི་གི་གཞུང་ཅིག་ཡིན་ཙང་ཨ་ནི་ངས་མ་འོངས་པ་བཀའ་བློན་ཁྲི་པའི་ལས་དོན་བྱེད་པའི་སྐབས་ལ། བཀའ་བློན་ཁྲི་པ་གི་ལས་ཀ་གང་ཡང་རུང་བ་ཅིག་ཨ་ནི་ང་གྲྭ་པ་ཅིག་ཡིན་པའི་ཅིག་ག་རེ་ཟེར་དགོས་རེད། བསླབ་སྡོམ་དང་འགལ་བ་གི་གནས་ཚུལ་ཅིག་བྱུང་པ་ཡིན་ན་ཉིན་མོ་དེ་ལ་ངས་ཡང་ན་ངས་ག་རེ་ཟེར་དགོས་རེད། བཀའ་བློན་ཁྲི་པའི་ལས་ཀ་དེ་མཚམས་བཞག་གི་ཡིན་ནམ་ཡང་ན་གྲྭ་པ་མཚམས་བཞག་གི་ཡིན་ན་ངས་ཉིན་མོ་དེ་ལ་ཐག་གཅོད་བྱེད་ཀྱི་ཡིན་ཟེར་ནས་གསུང་འཕྲིན་དེའི་ནང་ལ་དེ་གསུངས་འདུག་བ། དེ་གོ་རྒྱུ་ཞེ་པོ་ཅིག་འདུག་སེར་མོ་བ་ཨ་ནི་ང་ཚོ་གྲོས་ཚོགས་ཀྱི་ནང་ལ་ཡར་སླེབས་པའི་སྐབས་ལ་ཨ་ནི་གཙོ་ཆེ་ཤོས་ཅིག་ག་རེ་རེད་ལབ་ན། ཨ་ནི་སྤྱིར་བཏང་ཆོས་པ་ཡིན་པ་དང་ཨ་ནི་དེ་ནས་དགེ་སློང་ཡིན་པ་དང་ད་དེ་འདྲའི་གི་རྣམ་པ་དེ་ཨ་ནི་གསལ་པོ་ཞེ་པོ་ཅིག་ད་ཨ་ནི་དགོས་ཀྱི་འདུག་བ། དངོས་གནས་བྱས་པ་ཡིན་ན། ད་ད་ལྟ་ང་ཚོ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། གང་ཟག་རེ་ཟུང་གི་ཨ་ནི་བཀའ་མོལ་གནང་སྟངས་དང་དེ་འདྲས་ལ་བརྟེན་ནས་ཨ་ནི་སྤྱིར་བཏང་ཨ་ནི་ཆོས་བརྒྱུད་ཁོ་སྤྱི་འཐུས་ཁོ་ར་དགོས་ཀྱི་མི་འདུག་ལབ་པ་ཡིན་ན་ཡང་ཡང་དེ་ཞིག་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ལ་ང་ཚོ་ནམ་རྒྱུན་དུ་ཟེར་གྱི་འདུག་བ། ཆོས་བཞིན་ཆབ་སྲིད་སྐྱོང་བ་ཟེར་ནས་ཆོས་དང་འཇིག་རྟེན་གཉིས་ཀ་ཞེ་པོ་ཅིག་དཀྲི་ཐུབ་པ་ནང་བཞིན་གྱི་ལོགས་ཀ་ལོགས་ཀ་དེ་འདྲ་བྱེད་རྒྱུ་ཅིག་ཨ་ཡོད་ན། སྤྱིར་བཏང་གི་ཐོག་ནས་ཨ་ནི་ང་རང་ཚོ་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་ཡོད་གསུང་གི་ཡོད་རེད། ལྷག་པར་དུ་ང་གྲོས་ཚོགས་ནང་ནས་བསྡད་མྱོང་མཁན་ཅིག་གི་ཆ་ནས་གྲོས་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་རྦད་དེ་ཨ་ནི་དེ་བ་ཞི་བ་ཉེར་ཞི་བ་ཟེར་ན་ད་ཧ་གོ་གི་མི་འདུག་སྟེ། དངོས་གནས་ཕྱི་ནང་གསང་གསུམ་པའི་ཚད་དང་ལྡན་པ་དེ་འདྲས་ཡོད་ན། ཨ་ནི་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ལ་སོགས་པ་དེ་འདྲའི་ཆ་ཤས་ལེན་པའི་སྐབས་ལ་དཔེར་ན་ཤེས་ཡོན་གྱི་སྐོར་ལ་བགྲོ་གླེང་ཡོང་གི་རེད། བཟང་སྤྱོད་ཀྱི་སྐོར་ལ་བགྲོ་གླེང་ཡོང་གི་རེད། གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་གི་སྐོར་ལ་བགྲོ་གླེང་ཡོང་གི་རེད། དེ་འདྲའི་གི་སྐབས་ལ་རྦད་དེ་གཏིང་ཟབ་པོའི་ཐོག་ནས་བགྲོ་གླེང་བྱེད་ཐུབ་ནས་ཨ་ནི་ཅིག་རྦད་དེ་ག་རེ་ཟེར་དགོས་རེད། ཁ་ལོ་བསྒྱུར་ཐུབ་མཁན་ཅིག་ཡོད་པ་ཡིན་ན། ཨ་ནི་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་བ། བརྒྱ་ཆ་100་ཐམ་པ་ཕན་ཐོགས་ཡོང་གི་འདུག་དེ་འདྲའི་གི་ཐད་ནས་ནི་ང་ཚོ་ཡང་མཐའ་གཅིག་ཏུ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་པ་མ་རེད་ལབ་པ་ཡིན་ན་ཡང་དེ་རིང་སང་ཉིན་ང་རང་ཚོའི་སྤྱི་ཚོགས་ནང་ལ་འདྲ་མི་འདྲ་ཐལ་ཆ་འཛུལ་མཁན་ཡོད་རེད་ལ། ལྷག་པར་དུ་རྒྱ་ནག་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཁ་ཤས་ཅིག་ལ་ཡང་དེ་སུ་འདོད་པ་དང་མཐུན་པའི་བཟོ་འདྲ་འདྲ་བོ་ཅིག་ཡང་ཉེན་ཁ་ཅིག་འདུག་ཡིན་ན་ཡང་ད་ང་ཚོས་ཐག་གཅིག་ག་རེ་གཅོད་དགོས་ཀྱི་འདུག་ལབ་པ་ཡིན་ན། རི་བོ་དགེ་ལྡན་པ་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་རི་བོ་དགེ་ལུགས་པ་ཅིག་ཡིན་པའི་ཆ་ནས་ངས་ག་རེ་ཧ་གོ་དགོས་རེད་ལབ་ན། གདན་ས་ཁག་ནས་ཅིག་དཔེ་ཁྲིད་གནང་མཁན་གྱི་ནམ་རྒྱུན་དགེ་བའི་བཤེས་གཉེན་དང་ད་ཅིག་ཚད་དང་ལྡན་པ་དེ་འདྲས་ལ་སྤྱི་འཐུས་ཡ་ཞིག་བཞེངས་རོགས་བྱེད་ལབ་ན་ཁྱོན་ནས་ལང་གི་མི་འདུག་ཨ། ཁྱོན་ནས་ལང་གི་མི་འདུག་དེ་འདྲས་བྱེད་དུས་ཨ་ནི་ད་ཚད་དང་ལྡན་པ་ཅིག་ཆོས་བརྒྱུད་དེ་དང་དེའི་སྐུ་ཚབ་ཀྱི་ཐོག་ནས་ཡར་སྐྱེལ་ཐུབ་ཡ་གི་གནས་སྟངས་ཅིག་མེད་ན། ཆོས་བརྒྱུད་སོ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 ་གི་ཐོག་ནས་ཨ་ནི་ཐག་གཅོད་ཅིག་ངེས་པར་དུ་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ངས་དེ་འདྲ་ཅིག་ག་དུས་ཡིན་ན་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་དེ་ཆ་ནས་ནི་ང་རང་ཚོ་རྦད་དེ་རང་ཅིག་ག་རེ་ཟེར་དགོས་རེད་གོ། ཕྱོགས་ཁྱོན་ཡོངས་ལ་དགོངས་པ་ཅིག་བཞེས་པའི་ཐོག་ནས་ནི་ད་ལྟ་གི་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ལྟ་སྟངས་འདྲ་བོ་དེ་དངོས་གནས་གཟུ་བོར་གནས་པ་ཟེར་ན་འདྲ། ཕྱོགས་སུ་མ་ལྷུང་བ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ཆབ་སྲིད་དང་མི་སྐྱ་གི་སྤྱི་ཚོགས་ནང་ལ་སླེབས་ཚར་བའི་རྗེས་ལ་ད་དགེ་བཤེས་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ལོ་དེ་འདྲའི་མང་པོ་ཅིག་ལ་མི་སྐྱ་གི་སྤྱི་ཚོགས་ནང་ནས་ཕྱག་ལས་གནང་རེད། ད་མི་སུ་གཅིག་གིས་ཅིག་ ཅིག་ཡོད་མ་རེད། ཅིག་ཕྱི་ནང་གསང་གསུམ་གྱི་ཀུན་སྤྱོད་ཀྱི་ཐོག་ལ་ཅིག་ཅིག་ཅིག་ཟེར་ཡ་ཅིག་ག་དུས་ཡིན་པ་ཡིན་ན་དངོས་གནས་སོ་སོ་རབ་བྱུང་བ་ཅིག་དང་ཆོས་པ་ཅིག་ཡིན་པ་གི་འདུ་ཤེས་དེ་གཞན་ལ་ཕན་སེམས་དེ་རྦད་དེ་ག་མོ་ག་རེ་གནང་པ་ཡིན་ན་དངོས་ཤུགས་བརྒྱུད་གསུམ་ནས་མི་ལ་ཚོར་བ་སྤྲད་ཐུབ་ཀྱི་ཡོད་རེད། དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ད་དགོས་མཁོ་ཡོད་རེད། ད་དགོས་ཀྱི་ཡོད་རེད། མི་ང་ཚོའི་སྐྱ་བོ་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན། ད་ཡིན་ན། རྒྱབ་ལ་སྟོན་པའི་ན་བཟའ་གྱོན་ནས་ཆགས་སྡང་རགས་པའི་དབང་དུ་སོང་ནས། རྦད་དེ་དངོས་གནས་དྲང་གནས་ཚུགས་ཚུན་ཆད་ནས་བཟུང་སྟེ་ད་ཁོང་ཁྲོ་དང་ང་རྒྱལ་དང་ད་དཔེ་དེ་ཚོ་ད་དཔེ་དེ་མེ་འབར་བ་ནང་བཞིན་གྱི་དེ་འདྲས་བྱས་ནས་ཉན་རང་ཆགས་སྡང་དེ་ཞེ་པོ་ཅིག་མེ་སྒང་ལ་སྣུམ་ལེན་པ་ནང་བཞིན་དེ་འདྲས་ཀྱི་ཨ་ནི་ལུས་ངག་གི་སྤྱོད་པ་འདྲ་བོ་དེ་འདྲས་བསྟན་ཡོང་དུས་ཨ་ནི་མི་མང་ཕལ་བ་རེད། ཨ་ནི་དེ་ལ་བརྟེན་ནས་ཨ་ནི་དགེ་འདུན་པ་སྤྱི་ཡོངས། ཨ་ནི་དེ་ནས་དཔེ་སངས་རྒྱས་ཀྱི་བསྟན་པ་སྤྱི་ཡོངས་ལ་རྦད་དེ་ག་རེ་ཟེར་དགོས་རེད། ཨ་ནི་ཅིག་ལྟ་ཕྱོགས་མཐོང་ཕྱོགས་བསྐྲུན་ཡ་མཚན་སྨོད་ཡོང་ཡ་ཨོ་དེ་འདྲ་བྱེད་ཀྱི་འདུག་བ། མི་མང་གི་ནང་ལ་ཨོ་ད་གྲྭ་བ་ཚང་མ་ཟེར་བའི་བཟོ་འདྲ་འདྲ་བོ་ཨོ་དེ་འདྲ་ཡོང་གི་འདུག་བ། དེ་འདྲ་བྱེད་དུས་དེ་གཉིས་ཀྱི་དབྱེ་བ་འདྲ་བོ་དེ་ད་གསལ་བོ་ཅིག་ནི་ག་འདི་བྱེད་ཡ་དགོས་ཀྱི་འདུག་ལ། དེའི་ཐོག་ལ་ཆོས་བརྒྱུད་སོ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 ་གི་ངོས་ནས་བྱས་ན་དགོན་གནས་བསྡད་མཁན་གྱི་བླ་ཆེན་རྣམ་པ་དང་ཅིག་མཁན་པོ་ཟེར་ཡ་དང་ད་དེ་ཅིག་ཡོད་རེད་བ། དེ་ཚོ་ཚང་མ་གི་ངོས་ནས་བྱས་ན་འགན་ཡག་པོ་ཅིག་འཁྱེར་ནས་གྲྭ་མང་ལ་ད་ཅིག་ཐག་གཅོད་ཅིག་ད་བྱེད་དགོས་རེད་བ། འདི་འདྲའི་བྱས་ནས་ཡིན་ལ་མིན་ལ་བྱེད་བསྡད་པ་ཡིན་ན་གྲྭ་བ་གྲྭ་བ་གི་ནང་ནས་དགེ་འདུན་པ་གི་སྡེ་གི་ནང་ནས་ཁྱད་མཚར་ཆགས། སྐྱ་བོ་དང་དགེ་འདུན་པ་གི་བར་དུ་ལ་ལྟ་ཕྱོགས་མཐོང་ཕྱོགས་ལས་དེ་འདྲ་བྱས་པ་ཡིན་ན་ང་ཚོ་བོད་སྤྱི་ལ་གྱོང་རག་གི་རེད་བ། ཉི་མ་གཅིག་རྦད་དེ་ཐབས་ཤེས་མེད་པའི་ཐོག་ནས་ཐག་གཅོད་ཅིག་བྱེད་དགོས་བྱུང་ན་ང་ཚོ་ཕྱི་དྲགས་འགྲོ་གི་རེད་བསམ་གི་འདུག་ད་དེ་ངས་ག་རེ་ཟེར་དགོས་རེད་བ། རྒྱུན་རིང་པོ་སེམས་ལ་ཉར་བསྡད་ཡ་ཅིག་ད་དེ་རང་ཞུས་བཞག་ན་སྐྱོན་ཡོད་ཀྱི་མ་རེད། ལགས་སོ། ངའི་དྲི་བ་འདི་ལ་ཕལ་ཆེར་ལན་འགྲུབ་པ་འདྲ་བྱུང་སོང་། ཡིན་ནའི་ངའི་དྲི་བ་འདི་བློ་བཟང་ཆོས་འཛིན་ལགས་ལ་ཡིན། འདི་ཕལ་ཆེར་ལན་འགྲུབ། འདི་ག་སྣོན་པ་གནང་ཡོད་ན་གསུངས་རོགས་གནང་། ངའི་དྲི་བ་འདི་ཨེ་འདྲ་ལོ་ཞེས་བཞག་ཟེར་ན། 2011ལོ་ནས་གོང་ཞུས་ཀྱི་ང་ཚོས་ཆབ་སྲིད་ཀྱི་དབང་ཆ་ཚང་མ་བོད་མི་མང་གིས་བདམས་བཞག་རྒྱུ་གི་དམ་པ་ཅིག་ལ་ཕུལ་རེད། ཨ་ནི་ཕུལ་དུས་ཙམ་པ་ལ་ཨ་ནི་འདིའི་རྗེས་ལ་2021གི་ནང་ནས་2021ནས་ཞིག་བཟུང་ཅིག་ཨ་ནི་ཆབ་སྲིད་ཀྱི་ནང་ལོགས་ལ་བོད་ཀྱི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་སྒྲོམ་གཞི་དེ་ལ་འགྱུར་བ་ག་འདྲ་ར་ཞིག་ཐེབས་ཡོད་ནས་ངའི་དྲི་བ་དེ་ཕལ་ཆེར་ལན་བྱུང་ཡ་བྱུང་སོང་། སྣོན་པ་གནང་ཡོད་ན་བློ་བཟང་ཆོས་འཛིན་ལགས་གསུངས་གནང་ཞུ། དེ་ཚེ་དེ་ལོ་ཚིགས་དེ་ཏོག་ཙམ་ཁ་འཁྲུག་སོང་། 2011རྗེས་ཀྱི་ནང་། ལགས་སོ། ཨ་ནི་དེ་ད་ལྟ་དེ་དོན་ཚན་ངས་ད་གིན་ཞུས་པ་ནང་བཞིན་དོན་ཚན་19པ་གི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་མ་གཏོང་བའི་གོང་ལ་ད་འགན་དབང་མང་པོ་ཅིག་དོན་ཚན་19པ་གི་ནང་ལ་ཡོད་རེད། དོན་ཚན་19པ་ཁོ་རང་ལ་ནང་གསེས་ཁོ་རང་ནང་གསེས་དགུ་ཡོད་རེད་བ། འོ་དེའི་ནང་ལོགས་ལ་ཨ་ནི་ད་རྦད་དེ་བཀའ་དབང་གལ་ཆེ་ཤོས་མང་པོ་ཅིག་ཡོད་རེད་དེ། ཨ་ནི་ད་དེ་ཚོ་ངས་ད་གིན་ཞུས་པ་ནང་བཞིན་རེད། 2011ལ་བསྐྱར་བཅོས་བཏང་བའི་སྐབས་ལ་ནི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནི་ད་ལྟ་ང་ཚོ་དངོས་གནས་བྱས་ན་ད་ག་རེ་ཟེར་དགོས་རེད། ཁྲིམས་བཟོ་ལྷན་ཚོགས་ཀྱི་འཐུས་མི་རྣམ་པ་གི་ཐོག་ནས་དེ་ཚོ་གི་ཐོག་ལ་ཨ་ནི་རྦད་དེ་རང་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་རེད། ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་རེད། འོ་དེ་འདྲ་གི་ཐོག་ནས་ཅིག་བསྐྱར་བཅོས་དང་ཨ་ནི་ཅིག་དེ་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་ད་དུས་ཚོད་རྦད་དེ་རང་ཕྱི་དྲགས་མེད་ན་སྔ་ཡོད་མ་རེད། ད་ད་གིན་གོང་དུ་ཞུས་ཚར་བ་ནི་དེ་འདྲ་ཅིག་བྱས་ན་ག་འདྲ་འདུག་ཡང་དགེ་བཤེས་ལགས་ཡོད་དུས་ང་ཡང་ཆུ་ཚོད་མང་པོ་ངས་བཀག་བསྡད་ན་ཏག་ཏག་ཅིག་མི་འདུག་ལགས་སོ། ཨ་ནི་ལྷ་རམས་ལགས་ཀྱིས་དྲི་བ་མུ་མཐུད་གནང་དུས། ད་ང་ཚོ་ཆུ་ཚོད་གཅིག་དང་ཕྱེད་ཀ་ཟིན་འགྲོ་འདུག་ར། འདི་གི་ད་དྲི་བ་རྐང་གཉིས་གསུམ་མ་གཏོགས་ལྷག་མི་འདུག་དེ་བྱེད་དུས་ད་ད་ལྟ་ཉིད་ཀྱི་དྲི་བ་འདི་ལ་ལན་ཐུང་ཐུང་ཞིག་སྐྱོན་གནང་རོགས་གནང་། ཁྱེད་རང་གཉིས་ཀ་ཡང་གཅིག་ཡིན་ན། ད་ངེད་ཀྱི་དྲི་བ་རྗེས་མ་ཕུལ་ཡ་དེ་འདི་ཡིན། ང་ཚོ་ད་དབྱིན་ཇི་སྐད་ནང་ལོགས་ན་church དང་state ཟེར་ཡ་ཅིག་ཡོད་ར། དེ་ད་ལྟ་ང་ཚོ་བོད་པའི་གི་ཆབ་སྲིད་ཀྱི་ཁོར་ཡུག་ནང་ལོགས་ལ་church and state དེ་ད་ཅིག་དབྱེ་བ་ཕྱེ་ཡོད་རེད་ཡོད་མ་རེད་བསམ་གྱི་འདུག་ཅིག་ཆོས་ཕྱོགས་ཀྱི་སྒྲིག་འཛུགས་དང་སྲིད་གཉིས་དེ་ལབ་དགོས་རེད་པས། ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ང་ཚོ་ཆོས་ལུགས་དང་ཆོས་བརྒྱུད་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཞབས་བཀྱག་དེ་ཚོ་བཞག་ཡོད་རེད་དེ། འདི་ཆོས་དང་སྲིད་གཉིས་དེ་འདྲ་ཅིག་མཉམ་ཟུང་དུ་འབྲེལ་བ་ཅིག་མཐོང་གི་ཡོད་པ་ཡིན་པ། ཡང་མིན་ན་ཆོས་ཀྱི་སྒྲིག་འཛུགས་དང་ཨ་ནི་སྲིད་གཉིས་འབྲེལ་བ་ཅིག་མཐོང་གི་ཡོད་ན་དེ་ཅིག་བཀའ་འདྲི་ཞུ་དྲན་སོང་། ཨ་ནི་དང་པོ་སྐུ་ངོ་བློ་བཟང་ཆོས་འབྱོར་ལགས། ཨ་ནི་དགེ་བཤེས་ལགས། ཨོ་དགེ་བཤེས་ལྷག་རྡོར་ལགས་དང་པོ་སྐྱོན་ན་འགྲིག་ས་རེད། ད་ཕྱི་ལོགས་ཀྱི་ལུང་པ་ད་ཡར་རྒྱས་ཕྱིན་པ་ཟེར་དགོས་རེད་པས། དེ་འདྲའི་གི་འཛམ་བུ་གླིང་ལུང་པ་མང་པོ་ཅིག་ནང་ལ་བལྟས་པ་ཡིན་ན། ཨ་ནི་མིའི་སྤྱི་ཚོགས་ཀྱི་དགོས་མཁོ་ལ་ལྟ་གི་ལྟ་གི་བྱས་ནས་འགྱུར་བ་གཏང་གི་འདུག་བ། ད་འདི་ཁྱེད་རང་དྲི་བ་འདི་གལ་ཆེན་པོ་ཡིན་ཙང་ངས་ཏོག་ཙམ་ཅིག་བཤད་ཀྱི་ཡིན། ད་རིང་པོ་འདི་བཤད་ཀྱི་མེད། ད་འདི་འགྱུར་བ་འགྲོ་སྟངས་འདི་ཡང་ང་ཚོ་བསམ་བློ་བཏང་ཡ་ལ་ཕན་མི་ཡོང་བསམ་གྱི་འདུག་ ངས་དོན་དག་གསུམ་ཅིག་བཤད་ཀྱི་ཡིན་ཏེ། སྤྱིར་བཏང་ངས་གཏམ་བཤད་མང་པོ་ནང་ལ་འདི་བཤད་ཚར་རེད། གཅིག་ག་རེ་ཟེར་ན། ནུབ་ཕྱོགས་པའི་ནང་འགྱུར་བ་འགྲོ་སྟངས་འདི་བཤད་དགོས་རེད་ད་ངས། ནུབ་ཕྱོགས་པའི་ནང་ལ་དང་པོ་ནུབ་ཕྱོགས་པའི་ལྟ་གྲུབ་ཕི་ལོ་སོ་ཕི་ཟེར་དེ་མ་གཏོགས་ཀྱི་ཚན་རིག་ཟེར་ཟུར་དུ་ཡོད་མ་རེད། མེད་པའི་སྐབས་ལ་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ལོགས་ལ། ལྟ་གྲུབ་དེ་མར་བཤད་ཡོང་དུས་ཨ་ནི་འཇིག་རྟེན་བཀོད་པ་པོ་དཀོན་མཆོག་མང་པོ་བཤད་ཀྱི་ཡོད་རེད། ད་མཐོང་ཡས་མེད་མཁན་སྐད་ཆ་རེད་བ་དེ་ཚོ། དེ་ཡིན་དུས་དེ་ནས་བསམ་བློ་བཏང་མཁན་མང་པོ་ཅིག་གིས་ད་ཁྱེད་རང་གི་ལྟ་གྲུབ་ནང་ལོགས་ལ་མཐོང་ཡས་མེད་མཁན་གྱི་འཇིག་རྟེན་བཀོད་པ་པོ་དཀོན་མཆོག་དང་མང་པོ་ཅིག་བཤད་ཀྱི་འདུག་དེ་ཡོད་རེད་ཡོད་མ་རེད་ང་ཚོ་གང་ཤེས་ཀྱི་མེད། ཡིན་ན་ང་ཚོ་ཉིན་རེ་ཉིན་རེ་མི་ཚེའི་ནང་ལ་འདི་གོ་རྒྱུ་ཚོར་རྒྱུ་ཞེ་དྲག་གི་མི་འདུག་བྱེད་དུས་ད་དེ་ནང་གི་ཨིན་ཇི་ནང་ལ་ཡིན་ན་མེ་ཊ་ཕི་སིག་སི་ཟེར་བ་རེད། མེ་ཊ་ཕི་སིག་སི་མང་པོ་འདུག་བྱས་ཙང་ང་ཚོ་སྤྱིར་བཏང་གི་མིའི་ནང་ལོགས་ལ་ད་འདི་ཞེ་དྲག་གོ་རྒྱུ་མི་འདུག་འཇིག་རྟེན་བཀོད་པ་པོ་དང་འདྲ་མི་འདྲ་བཤད་དེ་ཞེ་དྲག་ཞེ་དྲག་འབྲེལ་བ་ཟེར་མཁན་མི་འདུག་དེ་འདྲ་ཡིན་དུས། མེ་ཊ་དེ་ལྐོག་ཞིག་དགོས་ཀྱི་འདུག་མེ་ཊ་ཕི་སིག་སི་ནང་མེ་ཊ་དེ་ལྐོག་ན་ཕི་སིག་སི་སླེབས་སོང་ང་། དངོས་ཁམས་རིག་པ་ཟེར་དགོས་རེད་ད། འོ་ཚན་རིག་ཏུ་ཟུར་དུ་ལྟ་གྲུབ་ལས་ཚན་རིག་ཟུར་དུ་ཕྱེ་སྟངས་འདུག་ཟེར་རེད། མཐོང་ཡས་ཐུག་ཡས་ཡོད་མཁན་སྐད་ཆ་ཅིག་བཤད་དགོས་འདུག་ཟེར་ཏེ། ཚན་རིག་གི་ད་ལྟ་གྲུབ་ཐོག་ནས་ནུབ་ཕྱོགས་འགྱུར་བ་འགྲོ་སྟངས་དེ་འདྲས་ཅིག་བྱུང་རེད། ད་ག་ནང་བཞིན་གྱི་ཨ་ནི་གཞུང་འཛིན་གྱི་ཆ་ནས་ཡིན་ན་ཅར་ཆི་ཟེར་དུས་ད་ལྷ་ཁང་ཟེར་གྱི་ཡོད་ན་ག་རེ་ཟེར་དགོས་ན་དེ་གི་དབང་སྒྱུར་བྱེད་ཀྱི་ཡོད་རེད། ངོ་མ་ནུབ་ཕྱོགས་ལུང་པ་མང་པོ་ཅིག་ད་ནུབ་ཕྱོགས་མ་རེད་གཞན་དག་ལ་ཡང་མང་པོ་འདུག་བ། ད་ལྷ་ཁང་ནང་ནས་བླ་ཆེན་དེ་ཚོ་གི་དབང་སྒྱུར་བྱེད་ཡོང་དུས་ཡང་ཁོ་ཚོ་གི་མི་དཀོན་མཆོག་གི་དགོངས་པ་རེད་གཅིག་རེད་གཉིས་རེད་ཟེར་ད་མཐོང་ཡས་མེད་མཁན་མང་པོ་བཤད་ཀྱི་ཡོད་རེད་ད། བཤད་ཡོང་དུས་ཡང་འདི་ག་རེ་ལབ་པ་རེད་ཟེར་ན་ད་ཁྱེད་རང་གིས་མང་པོ་བཤད་བསྡད་དེ་ཡོད་མ་རེད་ཟེར་ང་ཚོ་རྩ་ནས་ཟེར་གྱི་མེད། ཡིན་ན་ང་ཚོ་མང་ཚོགས་ལ་མང་ཚོགས་ཀྱིས་ཤེས་ཐུབ་ཡས་དང་གོ་ཐུབ་ཡས་ཅིག་དགོས་ཀྱི་འདུག་བྱེད་དུས་དེ་གཞུང་འཛིན་ཟེར་མཁན་དེ་ལྷ་ཁང་ཟེར་མཁན་དེ་ཟུར་དུ་བྱས་གཞུང་འཛིན་ཟེར་མཁན་དེ་ཁ་ཁ་དགོས་ཀྱི་འདུག་དེ་འདྲ་བྱས་ནས་ཨ་ནི་separation of state and church ལྷ་ཁང་དང་ཨ་ནི་གཞུང་ཟེར་དེ་ཁ་ཁ་བྱས་ཏེ་འདུག་བྱས་རེད། དེ་བྱས་པ་ཡིན་ན་ཡང་ཨ་ནི་གཞུང་འཛིན་ནང་ལ་ཡང་ལྷ་ཁང་དང་ཟུར་དུ་བྱས་པ་ཡིན་ཙང་གཞུང་གི་ནང་ལ་ད་སྒྲིག་ལམ་ཁྱོན་ནས་དགོས་མ་རེད་ཟེར་དགོས་མ་རེད་བ། དེ་འདྲས་མིན་དུས་གཞུང་ལ་ཡང་གཞུང་གི་ཁྲིམས་ཀྱི་ནང་ལོགས་ལ་ཡ་རབས་སྤྱོད་བཟང་མི་རྐུན་མ་རྐུས་ན་འགྲིག་གི་མ་རེད། བསད་ན་འགྲིག་གི་མ་རེད། བཙན་གཡེམ་བྱས་ན་འགྲིག་གི་མ་རེད། ཇག་པ་བརྒྱབ་ན་འགྲིག་གི་མ་རེད། དེ་ཚོ་དགོས་ཀྱི་འདུག་ཟེར་བྱས་ནས་འདི་སྐད་ཆ་དེ་བྱུང་རེད། འདི་སྐད་ཆ་དེ་བྱུང་དུས་ད་དེ་ཚོ་དགོས་ཀྱི་ཡོད་ན་དེ་ཚོ་ག་རེ་གཞིར་བཞག་དགོས་ཟེར་ན། འོ་ད་དེ་ཆོས་ལུགས་གཅིག་ལ་གཞིར་བཞག་རྒྱུ་མི་འདུག Secular ethics ཟེར་འདུག་བྱུང་རེད། བྱུང་སྟངས་འདུག་བྱུང་རེད། དེ་གནད་འགག་ཆེན་པོ་ཡོད་རེད། ད་དེ་ནས་གང་ལ་གང་འཚམ་དུས་ཉེ་ཆར་ནང་ལ་བྱས་པ་ཡིན་ན། Separation of spirituality and religion ཆོས་དང་སེམས་དོན་རིག་པ་ཟེར་ཏེ་དབྱེ་བ་ཕྱེ་གི་ཡོད་རེད་ད་དེང་སང་། ཆོས་ནང་ལོགས་ལ་ཡང་མཐོང་ཡས་མེད་མཁན་མང་པོ་ཅིག་བཤད། ཨ་ནི་ཆོས་ཀྱི་མིང་ཐོག་ནས་རྒྱག་རེས་རྒྱག་ཡས་མང་པོ་ཞེ་པོ་ཅིག་བཤད་དུས་ད་དེ་འདྲས་མ་བྱས་ཟེར་ང་ཚོ་སེམས་རང་གི་གནད་དོན་དང་འབྲེལ་བ་ཡོད་དེ་ངའི་ཐོག་ནས་ཨ་ནི་ཡ་རབས་བཟང་སྤྱོད་ཡིན་ན་ནི་ག་རེ་ཡིན་ན་གོང་འཕེལ་གཏང་དགོས་ཡས་ཅིག་བཟོ་དགོས་འདུག་ཟེར་ནས་separation of the religion and spiritualities དེ་དབྱེ་བ་དེ་ད་ག་རོ་ག་རོ་དུས་ཕྱིས་སུ་རེད། དེ་ལྟར་དུས་སུ་དཔེར་ན་ད་ལྟ་ང་སྔོན་མ་མེག་སི་ཀོ་ལ་རྒྱལ་སྤྱིའི་གི་ཚོགས་འདུ་ཆེན་པོ་ཅིག་འགྲོ་བའི་སྐབས་ལ། Spirituality དང་ད་སེམས་དོན་རིག་པ་ཟེར་མཁན་ལབ་བསྡད་གི་སེམས་དོན་རིག་པ་དང་ཆོས་གཉིས་བར་ལ་ཁྱད་པར་ག་རེ་འདུག་ཟེར་ནས་ཉམས་ཞིབ་བྱས་ནས་དེབ་ཅིག་ཆ་ཚང་བྲིས་བཞག་ཁོ་རང་། དེབ་དེ་བྲིས་ནས་ཁོས་ཀློག་ཡོང་དུས་བརྟག་དཔྱད་བྱས་ཡོང་དུས། Spirituality གི་དེ་ཕན་ཐོགས་མང་ང་འདུག Religion གི་གནོད་ཚབས་ཆེ་ཡ་འདུག་ཟེར་ཁོ་གཉིས་བསྡུར་ཡོང་ན་ཁོ་གི་རྙེད་དོན་དེ་འདྲས་རེད། བྱེད་དུས་དེ་ཚོ་ནང་ལ་ཡང་ཁོ་རྨོངས་དད་ཀྱི་ཆ་དང་ད་མཐོང་ཡ་མེད་ཀྱི་སྐད་ཆ་མང་པོ་ཡོད་དུས་དེ་འདྲས་ཆགས་ཡོང་གི་ཡོད་རེད་བ། འོ་དེ་འདྲས་རེད། དེ་འདྲས་བྱས་ཡོང་དུས་ད་ང་ཚོ་གི་དུས་ཚོད་རིགས་དེ་ཁོ། ང་ཚོ་གི་གང་ཐུབ་ཐུབ་ཅིག་རྨོངས་དད་དང་དེ་འདྲས་སྒང་ལ་ད་འགྲོ་དང་འགྲོ་གི་ཡོད་མ་རེད། དེ་ཡིན་ན་གང་ཐུབ་ཐུབ་ཅིག་ང་ཚོ་གི་ད་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། མི་མང་གིས་དངོས་སུ་མཐོང་ཚུལ་བྱེད་ཐུབ་ཡས་དང་། ཁོ་ཕན་ཐོགས་ཡོད་དེ་ངས་དེ་འདྲའི་སྐད་ཆ་བཤད་དགོས་རེད་མ་གཏོགས་གི་དེ་མིན་པ་གི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཤད་ན་ཡང་ཁོ་འདི་ཡོད་མ་རེད་ཟེར་ཡང་ངས་སྐད་ལབ་ཀྱི་ཡོད་མ་རེད། རེད་བ། ང་རང་ཚོ་མེད་ན་སྐྱེ་བ་སྐྱེ་བ་ཕྱི་མ་མཐོང་ཡས་ཡོད་མ་རེད། ཡིན་ན་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་འདྲ་ལྷ་དཀོན་མཆོག་མང་པོ་ཞིག་ང་ཚོ་མཐོང་གི་ཡོད་མ་རེད། འདི་ཡོད་མ་རེད་ད་ཟེར་དགོས་མ་རེད་བ། དེ་ཚོ་ཁོ་ཡིད་ཆེས་བྱས་ན་ཁོ་སྒེར་གྱི་གནས་ཚུལ་རེད། ཡིད་ཆེས་བྱེད་དུ་བྱེད། ཡིན་ན་གཞུང་གི་འཛིན་སྐྱོང་བྱེད་པའི་སྐབས་ལ་ཨ་ནི་གཙོ་བོ་གཙོ་བོ་དེ་ཁོ་ད་ད་གིན་ང་ཚོ་ཁྲིམས་ཀྱི་དབང་སྒྱུར་ཟེར་ཏེ་ཁྲིམས་ཀྱི་ཤོད་ནས་དེ་འདྲའི་སྒང་ལ་འགྲོ་ནས་མ་གཏོགས་ཀྱི་དེ་མིན་པའི་སྐད་ཆ་མང་པོ་བཤད་ན་ཨ་ནི་ཁོ་ཟེར་དགོས་རེད་ད། ཕན་ཐོགས་ཞེ་དྲག་ཨ་ཡོད་ན་བསམ་པ་རེད། ད་འཛམ་བུ་གླིང་གི་འགྲོ་སྟངས་དེ་འདུག་སེ་རེད། ད་དེ་འདྲ་ཅིག་བཤད་འདུག་ད་ད་ལྟ་དགེ་བཤེས་ལགས་རྦད་དེ་དེའི་ལྷག་ཟིག་ང་ཞུ་ཡ་མི་འདུག་རེད་བ། ཨ་ནི་སྤྱིར་བཏང་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་ཟེར་ན་འདྲ། དེ་ཚོ་ཞིག་རྦད་དེ་ལོགས་ཀ་ཞེ་པོ་ཅིག་འགྲོ་དགོས་ཀྱི་རེད་མདོག་མདོག་འདྲ་བོ་ཅིག་ཡོད་རེད་བ། དེ་བཀའ་མོལ་དེ་སྔོན་མ་ང་ཚོ་དེ་རྒྱ་ནག་ལ་སྤྲད་བཞག་རྒྱུ་ང་ཚོའི་རང་སྲིད་རང་སྐྱོང་གི་བསམ་འཆར་གྱི་ནང་ལོགས་ལ་ཡིན་ན་ཡང་མ་འོངས་པ་ང་ཚོས་དེ་ཚོ་ཆོས་དང་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ཅིག་ལོགས་ཀ་ རྣམ་པ་འདྲ་བོ་ཅིག་བྱེད་ཀྱི་ཡིན་ཟེར་འདྲ་བོ་ཅིག་དེ་འདྲ་ཅིག་བཀོད་ཡོད་རེད་བསམ་བསམ་འདྲ་བོ་ཅིག་ང་ཅིག་དྲན་གྱི་འདུག་ད་ཡིན་ན་ཡང་ད་ལྟ་སྤྱི་ཡོངས་ཀྱི་ཐོག་ནས་འཛམ་བུ་གླིང་ཡོངས་རྫོགས་ཀྱི་ཐོག་ནས་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོའི་ཆོས་དེ་ཨ་ནི་གཞན་པ་དེ་འདྲའི་ཏེས་ཏེས་ཅིག་འདྲ་གི་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་ང་དེ་དྲན་གྱི་འདུག་ད་དཔེར་ན་ད་ལྟ་གསུངས་པ་ནང་བཞིན་འཇིག་རྟེན་བཀོད་པ་པོ་ཟེར་ནས་གསུང་ཡོང་དུས་དེའི་ཕན་ལ་ཨ་ནི་ཡར་དྲི་བ་བཏང་ས་འགྲོ་གི་མི་འདུག་ཨ། ད་ང་རང་ཚོའི་ཆོས་དེ་ད་དངོས་གནས་དྲང་གནས་ཀྱི་ད་དེ་ལབ་ན་ནི་ད་ཁྱད་མཚར་ཟིག་རེད། ད་ང་འདྲ་བོ་གཅིག་གིས་ཅང་བཤད་ཤེས་ཀྱི་མ་རེད་དེ། དངོས་གནས་དྲང་གནས་ཅིག་ད་ཡ་མཚན་ཅིག་ཆགས་བསྡད་པ་རེད་པ། ཡ་མཚན་ཆགས་བསྡད་པ་རེད། གཉིས་ནས་ད་ལྟ་སེ་ཀུ་ལར་ཟེར་དགོས་རེད་པས། ད་ཁ་ཤས་ཀྱིས་དེ་ང་ཚོའི་གཞུང་འབྲེལ་གྱི་བོད་གཞུང་གི་གཞུང་འབྲེལ་གྱི་ཐོག་ནས་དེའི་སྒང་ལ་གོ་བ་ལེན་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ཆོས་ལུགས་རིས་མེད་ཟེར་ནས་ཐ་སྙད་དེ་ལ་གོ་བ་དེ་ད་ག་རང་ལེན་གྱི་འདུག་རྒྱལ་ཁབ་གཞན་པ་འདྲ་བོ་རྒྱ་གར་འདྲ་བོ་དང་དེ་འདྲའི་ཨ་མི་རི་ཀ་འདྲ་བོ་ཅིག་ཡིན་ན་སེ་ཀུ་ལར་ཡིན་ཟེར་དགོས་རེད་ལབ་ཀྱི་འདུག་རྒྱ་གར་འདྲ་བོ་ཅིག་ཡིན་པ་ན་ཡིན་ཟེར་དགོས་རེད་ས། ཡིན་ན་ཡང་ད་ཉེ་ཆར་རང་ཨ་ནི་མོ་དི་ད་ལྟ་ཨ་ནི་རམ་གི་ད་ལྟ་ལྷ་ཁང་དང་ད་དེ་ཚོ་ལ་འགྲོ་གི་ཡོད་པ་གི་གནས་སྟངས་དེ་ད་ག་རེ་ཟེར་དགོས་རེད། དེ་དང་ཨ་ནི་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་རི་གི་ཌོ་ལར་1་གི་སྒང་གི་ཨ་ནི་ཨ་རི་གི་ཆབ་སྲིད་ཀྱི་སྒྲོམ་གཞི་དེའི་སྒང་དེ་ལ་ཨ་ནི་མཆོད་རྟེན་འདྲ་བོ་དེ་རྩེ་མོ་དེ་བཅད་བཞག་རྒྱུ་དེ་སྒང་ན་འོད་འཁྲིད་བསྡད་རྒྱུ་དེ། ཨ་ནི་ཆོས་ཀྱི་སྒྲིག་འཛུགས་མཚོན་གྱི་ཡོད་པ་གང་ཞིག་ལ་སེ་ཀུ་ལར་ཟེར་གྱི་ཡོད་པ་གང་ཞིག་ལ་ཡང་ཁོ་རང་ཚོ་ཡིན་པ་ཡིན་ན་ལྷག་པར་དུ་ད་བྱེད་སྒོ་རྣམ་གསུམ་མང་པོ་ཅིག་གི་ཐོག་ལ་དཔེར་ན་ཅིག་སྲིད་འཛིན་གྱི་ཅིག་དམ་བཅའ་ཕུལ་བ་ལ་སོགས་པ་དེ་འདྲའི་གི་སྐབས་ལ་ཡིན་ན་ཡང་ཆོས་ཕྱོགས་ཀྱི་ལས་དོན་མང་པོ་ཞིག་རང་བཞིན་མེད་ལ་ནང་ལོགས་ལ་ཚུད་བསྡད་བསྡད་ཀྱི་འདུག་བ། ཁོ་རང་ཚོའི་འགྲོ་སྟངས་གི་ནང་སེ་ཀུ་ལར་ཡིན་ཟེར་མཁན་འདི་ཚོ་གི་ནང་ལོགས་ལ་ལྟ་བ་ཡིན་ན་ཡང་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་དེ་དྲན་གྱི་འདུག་ད་ཡིན་ན་ཡང་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་འདི་འདི་རེད་ཤག་ད་ང་བསམ་ན་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་གི་སྐབས་ལ་སྤྱིར་བཏང་ཆོས་ལྡན་གྱི་རྒྱལ་ཁབ་ཡིན་ཟེར་གྱི་ཡོད་པ་གང་ཞིག་ལ་མི་སྐྱ་གི་ནང་ལོགས་ལ་ནང་པའི་ཆོས་དངོས་གནས་དྲང་གནས་ཅིག་གཏིང་ཟབ་པོ་གི་སློབ་སྦྱོང་བྱེད་ཡ་ཞིག་ད་ལྟ་གཞི་ནས་ང་ཚོ་འགོ་བཙུགས་ཀྱི་འདུག་བ། ད་ལྟ་གཞི་ནས་ང་ཚོ་འགོ་བཙུགས་ཀྱི་ཡོད་དུས་ཨ་ནི་ང་རང་ཚོ་མི་སྐྱ་དེ་ཚོ་གི་ནང་ལོགས་ནས་ནམ་རྒྱུན་གྱི་ད་མི་ཚེ་གི་འཆར་གཞི་སྒྲིག་སྟངས་དེ་སྐྱེས་ནས་མ་ཤི་བར་གྱི་འཆར་གཞི་དེ་ཙམ་ཟིག་ལ་བསམ་བློ་བཏང་ནས་མི་ཚེ་སྐྱེལ་གྱི་ཡིན་པས། ཨ་ནི་སྐྱེ་བ་ཕྱི་མ་དང་བཅས་པ་ལ་བསམ་བློ་བཏང་ནས་མི་ཚེ་སྐྱེལ་གྱི་ཡིན་པས། ད་དེ་གཉིས་ད་དཔེ་དེ་ཁྱད་པར་ཞེ་པོ་ཅིག་འདུག་བསམ་བསམ་འདྲ་བོ་ཅིག་ད་སྐྱེ་བ་ཕྱི་མ་དང་བཅས་པ་ལ་འཆར་གཞི་བཀོད་ནས་ང་ཚོས་ཨ་ནི་མི་ཚེ་སྐྱེལ་གྱི་ཡིན་ན། དེ་སྐྱེལ་ཡག་གི་གཞི་རྩ་ཞིག་ཡོད་ན་དེ་སྐྱེལ་སྟངས་ཀྱི་ཐབས་ཤེས་དང་ལམ་ཁ་དེ་དངོས་གནས་དྲང་གནས་ཡང་དག་པ་ཅིག་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་རིག་གནས་ཅིག་ཡོད་པ་དེའི་ཐོག་ལ་ནི་ད་100%ཐམ་པ་ཡོད་རེད་བ། དེ་བྱེད་དུས་ང་ཚོ་མི་སྐྱ་གི་ནང་ལོགས་ལ་དེའི་གཞི་དེ་གཞི་ནས་ར་འཕྲོད་རྒྱུ་རེད་འདུག་བ། དེའི་གཞི་དེ་གཞི་ནས་ར་ཅིག་འཕྲོད་པ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་ཞུས་བསྡད་ཡག་གི་ཐུན་མོང་མ་ཡིན་པ་ཟེར་ནས་ང་ཚོ་བཅའ་ཁྲིམས་ཀྱི་སྒྲོམ་གཞི་འདྲ་བོ་ཞིག་ཡིན་ན་ཆོས་ཀྱི་གཞི་རྩ་གི་ཐོག་ནས་ཡར་བསླངས་བྱ་རྒྱུ་ཅིག་ཡིན་དུས། དེ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ནང་ལ་ང་ཚོའི་སྒྲོམ་གཞི་དང་འདི་ཚོ་གི་ཐོག་ལ་བགྲོ་གླེང་ཞིབ་ཚགས་པོ་ད་ལྟ་བར་དུ་ཡོང་ཡོད་མ་རེད། ཁོ་རང་ཚོ་ཅིག་དཔལ་འབྱོར་དང་འདི་འདྲའི་གི་ཁེ་ཕན་ཉི་ཚེ་བ་གི་ནང་ལ་མགོ་འཁོར་ནས་བསྡད་རེད་མ་གཞི། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་དང་འདི་ལྟ་བུ་གི་ཐོག་ལ་བགྲོ་གླེང་གཏིང་ཟབ་པོ་ཅིག་ཡོང་པ་ཡིན་ན། དེས་དྲངས་པའི་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་སོགས་པ་གི་ཨ་ནི་རྒྱལ་ཁབ་དབང་སྒྱུར་བྱེད་སྟངས་འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ལ་བགྲོ་གླེང་ཞིབ་ཚགས་པོ་ཡོང་ཡོད་མ་རེད་བ། དེ་བྱེད་དུས་ད་ང་རང་ཚོ་འདིའི་ཐོག་ལ་ང་ཚོ་བོད་པ་དེ་ཚོ་གི་ཐོག་ནས་ཨ་ནི་ལྷག་པར་དུ་ང་རང་ཚོ་ཆོས་ཕྱོགས་ཀྱི་ང་ཚོའི་ཆོས་དེ་ག་རེ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་གསུང་ཡག་གི why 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 ཟེར་ནས་རྒྱུ་མཚན་བཀོད་ས་ཡོད་ཚད་ཀྱི་ཆོས་ཅིག་ཡིན་ཟེར་ནས་གསུངས་པ་ནང་བཞིན་གྱི་དེའི་གནས་སྟངས་དེ་ང་རང་ཚོའི་ཐོག་ནས་ཅིག་ད་དུང་ཅིག་གསལ་པོ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོས་དེ་འཇིག་རྟེན་བཀོད་པ་པོ་ཞིག་ཡོད་པའི་རིགས་ཁས་ལེན་གྱི་ཟེར་ལ་སོགས་པ་གི་དེ་འདྲའི་གི་ཆོས་དང་འདྲ་བོ་ཅིག་མེད་པ་དེ་ད་གསལ་བོ་ཞིག་ད་རེད་འདུག་བ། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ང་ཚོའི་ལས་དོན་ག་རེ་གི་ནང་ལ་ཡིན་པ་ཡིན་ན། ཨ་ནི་ཆོས་དང་ད་ཅིག་མི་གཉིས་ཀྱི་བར་ཡིན་ན་འདྲ། ཁྱིམ་ཚང་བཟའ་ཚང་གཅིག་གི་བར་ལ་ཡིན་ན་འདྲ། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ཁྲིམས་དང་རྒྱལ་ཁབ་ཀྱི་སྲིད་ཇུས་ལ་སོགས་པ་འདི་འདྲའི་གཏན་འབེབས་བྱས་པའི་སྐབས་ལ་ཡིན་པ་ཡིན་ན་ཡང་འདྲ། ཆོས་ཕྱོགས་ཀྱི་བསླབ་བྱ་དང་། ད་ཆོས་ཟེར་ནས་མིང་འདི་བཏགས་བཞག་ཡོད་རེད་བ། ང་ཚོས་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ཀྱི་དང་འབྲེལ་བའི་བསླབ་བྱ་དང་དེ་ཚོ་མེད་པ་ཡིན་ན། ཨ་ནི་རྦད་དེ་སྟོང་པ་སྟོང་རྐྱང་འདྲ་བོ་ཅིག་དེ་ལ་ལྗིད་ཁོག་དང་དེ་ལ་ཞག་རྩི་འདྲ་བོ་ཅིག་ང་ཚོས་ཞེ་པོ་ཅིག་ད་འཛམ་བུ་གླིང་གི་ཤར་ནུབ་ག་བ་འགྲོ་ན་ཚད་དང་ལྡན་པ་ཅིག་ང་ཚོ་ཁྱེར་ཡོང་ཡ་རག་གི་ཨ་ཡོད་ན། ང་ཚོས་དེ་འདྲ་ཅིག་བཟོ་ཡ་རག་གི་ཨ་ཡོད་ན། 100%ཡོད་མ་རེད། དེ་རིང་སང་ཉིན་ད་ངས་དེ་ལབ་ན་ཡག་པོ་མི་འདུག་ད་རང་བཙན་གྱི་ཐོག་ལ་ཤུགས་ཆེན་པོ་བཤད་བསྡད་མཁན་དེ་འདྲའི་གི་མི་དེ་འདྲའི་ཁ་ཤས་ཀྱི་ཡང་དེ་འདྲའི་གི་ཡང་ཅིག་ཚིག་འདྲ་བོ་དེ་འདྲ་ལངས་ནས་ཧ་ལམ་མ་སོང་ན་ཆོས་ཕྱོགས་ཀྱི་བསམ་ཚད་ཀྱི་ཤུགས་ཆེ་དྲགས་ནས་དབུ་མའི་ལམ་གྱི་སྲིད་བྱུས་བཟུང་བའི་བཟོ་འདྲ་འདྲ་བོ། དེ་འདྲའི་བཤད་ནས་ཡང་གཞོན་སྐྱེས་ཁ་ཤས་ཀྱི་ནང་ལ་ད་ག་ཟིག་ཅིག་མགོ་རྨོངས་ཡ་འདྲ་བོ་དེ་འདྲ་བཤད་ཀྱི་འདུག་བ། དངོས་གནས་བྱས་ན་ད་ ཨ་ནི་དེ་འདྲ་ཅིག་ཨ་ཡིན་ན་བསམ་སོང་འདྲ་བོ་ཅིག་ང་རང་ཚོ་དངོས་གནས་དྲང་གནས་ཀྱི་ནང་དོན་རིག་པ་འདི་ང་ཚོ་བླ་སྲོག་ཡིན་པ་འདི་ང་རང་ཚོ་མི་སྐྱ་གི་ནང་ལོགས་ལ་ཨ་ནི་ངོ་ཡག་པོ་ཅིག་འཕྲོད་པ་ཡིན་ན་འདི་དྲང་བའི་ཐོག་ནས་ང་ཚོ་ཨ་ནི་མི་རིགས་སྲུང་སྐྱོབ་ཟེར་ན་འདྲ། རྒྱལ་ཁབ་སྲུང་སྐྱོབ་ཟེར་ན་འདྲ། འོ་འདིའི་ཐོག་ལ་དངོས་གནས་དྲང་གནས་ནང་དོན་རིག་པ་འདི་ག་ཚོད་ཅིག་ང་ཚོས་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན། ཨ་ནི་དེའི་ཚོད་ཀྱི་ང་ཚོའི་སྐད་ཡིག་དང་ང་ཚོའི་མི་རིགས་ཨ་ནི་100%་ཨ་ནི་འཚེ་བ་མེད་པའི་ཐོག་ནས་ཨ་ནི་མུ་མཐུད་ནས་སྲུང་སྐྱོབ་བྱེད་ཐུབ་པ་དེ་ད་ཧ་ལམ་ད་ཚིག་ཐག་ཆོད་པ་འདྲ་བོ་ཅིག་རེད་འདུག་བ། ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་ཨ་ནི་དེའི་སྐོར་ལ་ཨ་ནི་ད་ལྟ་མི་སྐྱ་གི་ནང་ལོགས་ལ་དོ་སྣང་བྱེད་མཁན་ཉུང་ཉུང་རེད་ལ། གཞུང་གི་སྒྲིག་འཛུགས་འདྲ་བོ་ཅིག་གི་ཐོག་ནས་ཡིན་པ་ཡིན་ན་ད་ལྟ་ང་ཚོའི་མི་སྐྱ་དེ་ཚོ་ལ་གཞི་རིམ་ནས་བཟུང་སྟེ་ནང་ཆོས་སློབ་ས་གི་སློབ་གྲྭ་གཅིག་ཡང་ཡོད་མ་རེད། ང་འདྲ་བོ་ཞིག་ན་སྔོན་མ་ནས་མང་པོ་ཞུས་མྱོང་། བཀའ་ཤག་དང་ཤེས་རིག་ལས་ཁུངས་དང་དེ་ཚོ་ལ་མང་པོ་ཞུས་མྱོང་སྟེ་དེ་འདྲ་ཅིག་ཡོད་མ་རེད། དེ་རིང་སང་ཉིན་ད་འོ་དེ་འདྲའི་གི་ཐོག་ནས་ནི་ང་ཚོ་དཀའ་ངལ་འཕྲད་གི་མེད་འགྲོ་བསམ་གི་འདུག་ད་ལྟ་རྒན་ལགས་ཀྱིས་སྒང་ལ་དགེ་བཤེས་ལགས་ཀྱིས་སྒང་ལ་spiritual དང་religion ལབ་འདི་གཉིས་ཏོག་ཙམ་ངོ་བོ་ཏོག་ཙམ་ལོགས་ཀ་ཡིན་པ་འདྲ་དེ་གསུངས་སོང་། འདི་ཏོག་ཙམ་ངས་གནད་འགག་འདྲ་ང་རང་གིས་ཏོག་ཙམ་ཚོར་སོང་ར། ཨ་ནི་སྐུ་ངོ་བློ་བཟང་ཆོས་འབྱོར་ལགས་ཀྱིས་སྤྱིར་བཏང་ཆབ་སྲིད་དང་ཆོས་གཉིས་དེ་ཕལ་ཆེར་ཆབ་སྲིད་དང་ཆོས་གཉིས་དེ་ད་ཆབ་སྲིད་ཆོས་ནས་ཐག་རིང་པོ་ཆ་ག་རེ་ཟེར་ལོགས་ཀ་ཆ་ཡ་ཡོད་རྒྱུ་མ་རེད་ལ། ཆོས་དེ་ཆབ་སྲིད་ནས་ཐག་རིང་པོ་ལོགས་ཀ་ཆ་ཡ་དེ་འདྲའི་ཕལ་ཆེར་ཡོད་རྒྱུ་མ་རེད་བསམ་གྱི་འདུག་གཅིག་ནས་ད་ང་རང་ཚོ་ནང་པའི་ལྟ་བ་ག་རེ་ལྟ་བ་རྟེན་འབྱུང་རེད། གཉིས་ནས་དེ་འདྲའི་རྒན་ལགས་གོང་ལ་གསུངས་པ་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་ཁྲིམས་ཀྱི་དབང་སྒྱུར་ཅིག་དེ་འདྲའི་ལམ་ཁ་ཁྲིད་ཡ་དང་དེ་འདྲའི་ཡིན་པ་ཡིན་ནའི་ཁྲིམས་བཟོ་མཁན་ཞིག་ཡིན་པ་ཡིན་ནའི་ཅིག་ཆོས་ཕྱོགས་ཀྱི་བསམ་བློ་དང་ཅིག་གི་བྱམས་བརྩེ་གི་བསམ་བློ་དགོས་ཡ་དེ་ཚང་མ་དགོས་ཡ་གལ་ཆེན་པོ་རེད་མཐོང་གི་འདུག་ད་ཡིན་ནའི་ད་ལྟ་ང་རང་ཚོ་གི་ཆབ་སྲིད་ཀྱི་སྒྲོམ་གཞི་ཅིག་གི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ཆོས་དང་སྲིད་ཕལ་ཆེར་ང་རང་གི་ཐོག་ནས་མཐོང་གི་མི་འདུག་ཆོས་ཀྱི་སྒྲིག་འཛུགས་ཅིག་དང་ཨ་ནི་ཆབ་སྲིད་ཀྱི་སྒྲོམ་གཞི་འདི་གཉིས་བར་འབྲེལ་བ་འདྲ་ཞིག་མཐོང་གི་འདུག་དཔེར་ན་ཆོས་འདྲ་ཞིག་ཡིན་པ་ཡིན་ན་ང་ཚོ་ཚང་མ་ཆོས་མེད་མཁན་ཞིག་ཡོད་མ་རེད་བ། ད་ཡ་གཅིག་ཨེ་ཐི་སི་ཡིན་ན་གཅིག་སྐད་ཆ་ཅིག་ལོགས་ཀ་རེད་མ་གཏོགས་ཅིག་ད་གལ་སྲིད་ཆོས་ཕྱོགས་ཀྱི་སྒྲིག་འཛུགས་ཅིག་གི་ཐོག་ནས་འདི་ཡིན་པ་ཡིན་ན། དཔེར་ན་ང་རང་ཆ་ད་ལྟ་བློ་བཟང་ཆོས་འབྱོར་ལགས་ཁྱེད་རང་གསུངས་པ་རེད། ཁྱེད་རང་དགེ་ལུགས་ཡིན་གསུངས་པ་རེད། ཨ་ནི་སྒྲོམ་གཞི་ཅིག་གི་ཐོག་ནས་ཡིན་པ་ཡིན་ན་ཁྱེད་རང་ཡིན་པ་ཡིན་ནའི་ང་ཚོ་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ལ་འོས་མི་བཞེངས་ད་ལྟ་ཆོག་ཡ་གི་ཐོབ་ཐང་དེ་ཡོད་རེད། དེ་ཡིན་ནའི་འོས་ཤོག་བླུག་ཡ་གི་ཐོབ་ཐང་ཅིག་དགོས་རེད་བ། ཡིན་འདིའི་གནས་སྟངས་དེ་ཡོད་མ་རེད་བ། གལ་སྲིད་དེ་གཅིག་པ་ཡིན་པ་ཡིན་ནའི་སྒྲིག་འཛུགས་ཐོག་ནས་ཚང་མ་གཅིག་པ་ཡིན་པ་ཡིན་ནའི་བོད་པ་ཁ་ཆེ་ལ་ད་ལྟ་གནས་སྟངས་གང་ཡོད་མ་རེད། བོད་པ་ཡེ་ཤུ་ལ་ད་ལྟ་འདི་གནས་སྟངས་དེ་ཡོད་མ་རེད་བ། དེ་སྒྲོམ་གཞི་གི་ཐོག་ནས། སོ་འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་གི་ཐོག་ནས་ཞུ་བ་ཡིན་པ་ན། ད་ལྟ་གི་སྒྲོམ་གཞི་འདི་ནང་ལོགས་ལ་མི་སྐྱ་ཚོ་ཡིན་པ་ཡིན་ནའི་གལ་སྲིད་ཆོས་དེ་མི་སྐྱ་བོ་དང་གྲྭ་པ་ཚང་མ་ཡིས་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་སྒྲོམ་གཞི་གི་ཐོག་ནས་ཞུ་བའི་སྐབས་ལ་ང་ཚོ་འདི་ནང་ལོགས་ལ་འོས་ཤོག་འཕེན་མ་ཆོག་ཡ་ད་དེ་འདྲས་ཀྱི་ཐོབ་ཐང་འདྲ་མཉམ་མེད་པ་འདི་ག་རེ་བྱས་ནས་ཡིན་ན་བསམ་གྱི་འདུག་བློ་བཟང་ཆོས་འབྱོར་ལགས་ཡིན། ད་དེའི་སྐོར་ལ་ང་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ནང་ལ་ཨ་ནི་སྐྱ་བོ་དེ་ཚོ་ད་ལྟ་ལངས་ད་ལངས་ཆོག་གི་ཡོད་རེད་བ། ད་ལྟ་ཁྱེད་གསུངས་བསྡད་ཡ་གི་དེ་ང་ཚོ་འོས་ཤོག་བསྡུ་ཡ་གི་ད་ལྟ་ཐོབ་ཐང་དེ་ད་ལྟ་ཡོད་མ་རེད། དེ་བྱས་དུས་ངས་ད་ལྟ་དེབ་འདི་ནང་ལོགས་ལ་ངས་དེ་འདྲའི་གི་སྐོར་ལ་ང་ཚོ་ད་ལྟ་འདི་ཟེར་གི་འདུག་བ། བོད་མི་མང་སྤྱི་འཐུས་ཟེར་གི་འདུག་བ། བོད་མི་མང་སྤྱི་འཐུས་ལབ་དུས་ངས་ལྷག་པར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི། གྲྭ་བཙུན་གྱི་སྤྱི་འཐུས་ཙམ་ཞིག་ཆགས་བསྡད་པ་རེད་མ་གཏོགས་པའི། ཨ་ནི་ད་དེ་རེད་འདུག་བ། དཔེར་ན་ཆོལ་ཁ་འདྲ་བོ་ཅིག་ཡིན་པ་ཡིན་ན་ཆོལ་ཁ་ཅིག་ཨ་ནི་མདོ་སྨད་སྤྱི་འཐུས་ཟེར་ནས་ཨ་ནི་ལབ་ཀྱི་ཡོད་རེད་བ། ད་ལབ་དགོས་ཡ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། གནས་སྟངས་འདྲ་བོ་ཅིག་ཁོ་རང་གི་ད་རྒྱབ་ལྗོངས་ཀྱི་ད་ལྟ་ཡོང་ཁུངས་ཀྱི་ཐོག་ནས་ཞུས་པ་ཡིན་ན། དེ་ནས་བྱས་དུས་ད་དེ་ལ་རྩ་བའི་ཆ་ནས་ངས་ད་གིན་ཞུས་བྱ་རྒྱུ་གི་གཞི་རྩའི་རྒྱབ་ལྗོངས་ཀྱི་བཅའ་ཁྲིམས་ཀྱི་གནས་སྟངས་མང་པོ་ཅིག་གི་དཀའ་ངལ་དེ་ཆེ་ས་གི་དཀའ་ངལ་དེ་ཞིག་སེལ་བ་ཡིན་ན། ཨ་ནི་མི་མང་རང་གི་ཐོག་ནས་གཙོ་བོ་དེ་དང་འབབ་ས་འདྲ་བོ་དེ་བརྒྱ་བཤད་ན་སྟོང་བཤད་ན་མི་མང་རང་གི་ཐོག་ནས་ཨ་ནི་སྟངས་འཛིན་བྱེད་ཆོག་ཡ་གི་ཆ་རྐྱེན་ཅིག་ཨ་ནི་ཁྲིམས་དོན་གྱི་གནས་ཚུལ་གྱི་ཐོག་ལ་མི་མང་རང་གི་སྐུ་ཚབ་ཀྱི་ཐོག་ནས་མ་འགྲིག་པའི་སྐབས་ལ་མི་མང་རང་གི་ཐད་ཀར་གྱི་སྟངས་འཛིན་བྱེད་ཆོག་ཡ་གི་ཆ་རྐྱེན་ཅིག་བསྐྲུན་ན་མ་གཏོགས། ད་ལྟའི་ཆ་ལ་ད་ཕྱོགས་ག་བ་ནས་བསམ་བློ་བཏང་པ་ཡིན་ན་ད་དེ་དང་དེ་མཚོན་པའི་དཀའ་ངལ་མང་པོ་ཅིག་ལ་ཨ་ནི་འགྱུར་བ་ཡོང་ས་གི་ལམ་ཁ་མེད་བསྡད་པའི་ད་རྣམ་པ་འདྲ་བོ་ཅིག་རེད་ཤག་ད་སྡོམ་འདྲ་བོ་བརྒྱབ་ནས་བཤད་ན་ངས་བསམ་ན་དེ་འདྲ་ཅིག་དྲན་གྱི་འདུག་ཞུ་ཡིན། ཨ་ནི་ཁོང་བློ་བཟང་ཆོས་འབྱོར་ལ་དྲི་བ་རྗེས་མ་དེ་ཁྱེད་རང་ཡིན། དེ་ལན་གང་བསྡུ་བསྡུ་གནང་རོགས་གནང་ཞུ་ཡིན། གལ་སྲིད་ཡང་དེ་གནད་འགག་ཡིན་པ་ཡིན་ན་དེ་རེད་མ་གནང་ན་ཡང་འགྲིག་རེད། དྲི་བ་དེ་ད་ལྟ་བསྐྱར་བཅོས་ཐེངས་25་པ་དེ་ཁྱེད་རང་དེ་དེབ་ནང་ལོགས་ལ་དེ་ཅིག་དམིགས་བསལ་ཅིག་བཏོན་གནང་ཤག་ཨ་ནི་བསྐྱར་བཅོས་ཐེངས་25་པ་དེ་ག་རེ་རེད། འདི་རྗེས་ཀྱི་བཅའ་ཁྲིམས་དེ་ལ་འགྱུར་བ་ག་ཚོད་ཕྱིན་ཡོད་རེད། ཨ་ནི་དམངས་གཙོའི་ཀ་བ་གསུམ་གྱི་ད་ལྗིད་མཉམ་སྟངས་འཛིན་དང་དེ་འབྲེལ་བའི་ཐོག་ནས་ཡང་དཀའ་ངལ་དེ་འདྲའི་ག་འདྲ་བྱུང་ཡོད་རེད། འདི་ཅིག་མདོར་བསྡུས་ཅིག་གསུང་གནང་རོགས་གནང་ཞེས། འདི་གང་ལ། ཨོ་དེ་ངས་ད་གིན་ང་ཚོ་དྲི་བ་ཟིག་གི་བར་དུ་ནས་དེ་འགྲོ་སོང་། ངས་དེ་ག་རེ་ཟེར་དགོས་རེད། ལགས་སོ། ཨ་ནི་ང་ཚོ་འདི་ལན་སྤྲོད་སྐྱོན་མ་དགོས་བྱས། བདེ་གསལ་ལགས་དྲི་བ་མཐའ་མ་འདི་ཡིན་ན། ལགས། ངའི་དྲི་བ་འདི་དགེ་བཤེས་ལྷག་རྡོར་ལགས་ལ་ཆགས་ཡོད་འདུག་དགེ་བཤེས་ལྷག་རྡོར་ལགས། ད་ང་ཚོ་འདི་གཉིས་ནང་འདི་གཉིས་ཀྱི་ང་ཚོ་ནང་ལོགས་ལ་༸གོང་ས་མཆོག་གི་སྐུ་མདུན་གྱིས་ང་ཚོ་ལ་ཨ་ནི་དམངས་གཙོ་གསོལ་རས་གནང་བ་དང་དེ་ཚོ་ཨ་ནི་དམངས་གཙོ་གི་སྒྲོམ་གཞི་དང་ཚང་མ་ཨ་ནི་གཏན་འབེབས་ཡག་པོ་ཅིག་གནང་བ་དེ་ཨ་ནི་ང་ཚོ་སྒང་ལ་སྐད་ཆ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ང་ཚོ་དམངས་གཙོ་གི་སྒྲོམ་གཞི་གང་ཚ་གཏན་འབེབས་གནང་ཚར། ང་ཚོ་བཅའ་ཁྲིམས་གང་ཚ་ཧྲ་ཏག་ཏག་བྱེད་དུས་ཙམ་པ་ད་ང་ཚོ་མི་མང་གི་ང་ཚོ་གི་འགན་ཁུར་འདྲ་བོ་ཅིག་ག་རེ་ར་ཆགས་ཀྱི་ཡོད་ན། ཨ་ནི་འདི་ལ་ཨ་ནི་མི་མང་གི་ཨ་ནི་རྒྱུན་སྐྱོང་ལབ་རེད། ད་ང་ཚོ་ཕོ་ལོ་ཨབ་འདྲ་བོ་ཅིག་མི་མང་གི་ལས་འགན་འདྲ་བོ་ཅིག་ག་འདྲ་ར་ཆགས་ཀྱི་ཡོད་ན་ལབ། འོ་འདི་དགེ་བཤེས་ལྷག་རྡོར་ལགས་ལ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱིས། ད་མི་མང་གི་འགན་འདི་གལ་ཆེ་ཤོས་དེ། ང་ཚོ་མང་གཙོ་ཟེར་དུས་མང་ང་མང་བྲིས་ཀྱི་ཡོད་རེད་མ་གཏོགས་དྭོ་མང་ང་ཟེར་མང་ཟེར་བྲིས་ཀྱི་ཡོད་མ་རེད། དེང་སང་མང་གཙོ་ཟེར་མང་ང་དེ་མ་གཏོགས་ཀྱི་སྐྱོ་བ་དེ་སྐྱོ་བ་མ་ཡིན་པ་སྐད་ཆ་གང་ཡང་མ་རེད། མི་མང་ང་དེ་ད་མི་མང་ཆེ་དེ་ཟེར་དགོས་རེད་མང་གཙོ་ཟེར། བྱས་ཙང་མང་གཙོ་ཟེར་ང་ཚོས་ལབ་ཡོང་དུས་མང་གཙོ་གིས་ཡར་བཙུགས་བཞག་པའི་གཞུང་དེ་ལ་ཡང་ཨ་ནི་འགྲེལ་བཤད་བརྒྱབ་ཡོང་དུས་མང་གཙོ་རང་གི་གཞུང་ཚད་ལྡན་ཅིག་ཡིན་ན། ཨ་ནི་མི་མང་གིས་མི་མང་གི་ཆེད་དུ་བཙུགས་པའི་མི་མང་གི་གཞུང་འགྲེལ་བཤད་དེ་རེད། Government of the people, by the people, for the people. དེ་འདྲས་ཀྱི་མི་མང་གི་གཞུང་བཙུགས་མཁན་གྱི་མི་མང་དེ་ཡོན་ཏན་ཡོད་མཁན་ཞིག་གིས་བཙུགས་བཞག་པ་ཡིན་ན་འདི་ཆགས་ཀྱི་ཡོད་རེད་ཟེར་བ་རེད། ཡོན་ཏན་འདི་མང་གཙོ་གི་གནས་ཚུལ་འདྲ་བོ་དང་དེ་ཚོ་ག་གེ་མ་ཤེས་མཁན་མི་མང་གིས་དེ་བཙུགས་བཞག་རྒྱུ་གཞུང་ཅིག་ཡིན་ན། Government by the cattle, for the cattle, of the cattle ཟེར་གྱི་རེད། བ་ཕྱུགས་ཀྱིས་བ་ཕྱུགས་ཀྱི་ཆེད་དུ་བཙུགས་པའི་བ་ཕྱུགས་ཀྱི་གཞུང་ཟེར་བ་རེད། ལྡོག་ཕྱོགས་འདི། ཁོ་མ་ཤེས་མཁན་རྐྱང་རྐྱང་ཅིག་བཙུགས་བཞག་དུས་དེ་སྔོན་མ་ང་ཚོས་སློབ་སྦྱོང་བྱས་རེད། དེ་དུས་ད་དེ་ང་ཚོ་ག་རེ་ཟེར་དགོས་རེད། ད་དེ་འདྲའི་ཞིབ་ཚགས་པོ་གཏོང་ལ་མ་གཏོང་ན་ཡང་གང་ལྟར་མ་མཐའ་ས་ལ་ང་ཚོ་ད་ལྟ་བོད་པ་སྤྱིའི་གི་གནས་སྟངས་དེ་ག་འདྲས་ཅིག་ཆགས་བསྡད་ཡོད་བསམ་བློ་བཏང་བྱས་ནས་སྐྱབས་བཅོལ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་ཚར་རེད། དེ་འདྲས་ཀྱི་གནས་སྟངས་དེ་འདྲས་ཅིག་བསམ་བློ་བཏང་བྱས་ནས་ད་ང་ཚོ་ཁོ་དང་ང་ཆོལ་ཁ་དང་ཆོས་བརྒྱུད་དང་ཆོས་མེད་པ་ཆང་གི་ཆུང་གི་ལ་བསམ་བློ་བཏང་ཡོང་དུས་ཕར་བཞག་བྱས་ནས་སྤྱི་ཡོངས་ཀྱི་མ་མཐའ་ལ་ཡང་བོད་ལུང་པ་ལ་མ་སླེབས་བར་དུ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་སྤྱི་པའི་དོན་དག་ལ་ལས་ཀ་བྱེད་མཁན་དྲང་པོ་ཆོལ་ཁ་ག་ནས་ཡོང་ན་འགྲོ་སྟོད་མདོ་སྨད་དབུས་གཙང་ག་ནས་ཡོང་ན་མི་དྲང་པོ་ལས་ཀ་འཇོན་པོ་བྱེད་མཁན་ཡོད་ན་འདི་བསྐོས་ཐུབ་ཡས་ཅིག་བསམ་བློ་བཏང་ན་མ་གཏོགས་ཀྱི་ངའི་ཕྱོགས་རེད་འདུག་མི་འདུག་ངས་ངོ་ཤེས་ཀྱི་འདུག་མི་འདུག་དེ་འདྲའི་བསམ་བློ་མ་བཏང་བྱས་ནས་མ་མཐའ་ལ་དེ་འདྲའི་བསམ་བློ་བཏང་སྟངས་ཅིག་དེ་འདྲ་ཡིན་དུས་ད་སོ་སོ་གིས་ནམ་རྒྱུན་ནས་དོ་སྣང་བྱེད་དགོས་རེད། མི་དེ་ཚོ་སུ་སུ་རེད། ག་རེ་ག་རེ་རེད་ཅིག་ད་སྡིངས་ཆ་སྒང་ལ་ཐོན་ཡོང་མཁན་དེ་ཚོ་སུ་སུ་རེད། ཏོག་ཙམ་ངོ་ཤེས་པ་ཅིག་རྒྱབ་ལྗོངས་དེ་ཚོ་སྐད་ཆ་དྲི་བྱེད་དགོས་རེད། ད་ལྟ་ང་ཚོ་དཀའ་ངལ་ག་རེ་ཟེར་ན་འོས་ཤོག་བླུག་པ་སླེབས་དུས་སུ་ལ་བླུག་ག་ད་ཁོ་དཔེ་ཡག་པོ་ཡོད་རེད། ཁོ་ལ་བླུག་ཤོག་ཟེར་དུས་མི་20་30་ཅིག་ད་ག་རང་ང་བླུག་བཞག་འགྲོ་བཞག་འདུག་བ། ཨ་ནི་ག་བ་ཡིན་པ་རེད། དེ་ནི་དེའི་སྒང་ལ་ད་ཆབ་སྲིད་རང་འཁྲབ་བསྡད་མཁན་དེ་འདྲས་སླེབས་ཡོང་དུས་ཨ་ནི་ཁོས་ཀྱི་སྙན་པོ་ཞེ་པོ་ཅིག་བཤད་བཞག་དུས་མི་30་40་ད་ག་རང་ཁྲིད་འགྲོ་བ། ད་དེ་འདྲས་ཀྱི་དཔེ་དེ། ད་དེང་སང་ལྷག་པར་དུ་ང་ཚོ་རྒྱ་གར་ནང་ལོགས་ཡིན་ན་ད་ཐབས་སྐྱོ་བོ་ཞེ་པོ་ཅིག་གི་ད་མི་མང་ཚོ་ད་དེ་སྤྱི་འཐུས་ད་དུས་ཚོད་དེ་གཞུང་འཛིན་ཡར་ལངས་ཡོང་མཁན་ཚང་མ་དངུལ་གྱིས་ཉོ་ཡས་འདུག་བ། ཉོ་ཡས་ད་ཡོངས་གྲགས་རེད་དེང་སང་། ཁོ་ལ་དཔེ་དེ་ཀ་རོར་20་སྤྲད་རེད། 50་སྤྲད་རེད། ཉོས་རེད་ཟེར་ནས་ད་ད་ལྟ་འགྲོ་བསྡད་འདུག་བ་ད། འོས་ཤོག་སླེབས་འགྲོ་ཡོད་རེད། འོས་ཤོག་ཆེན་མོ་2024་གི་འོས་ཤོག་དེ་ཟླ་བ་གཅིག་གཉིས་ནང་སླེབས་ཡོང་གི་ཡོད་ཟེར་ད་ཡོངས་གྲགས་བྱས་ནས་འགྲོ་བསྡད་འདུག་ད་དེ་འདྲའི་ཐབས་སྐྱོ་བོ་ཆགས་ས་རེད། ད་དྲང་པོ་བཤད་ན་ད་ང་ཚོ་ཡང་དཔེ་དེ་དེ་འདྲའི་རང་མ་ཆགས་ཀྱི་བསམ་བློ་ཞིག་བཏང་ནས། མི་རེ་ཟུང་རེ་ཟུང་དེ་འདྲའི་སྤྱོད་པ་ངན་པོ་བྱེད་ཀྱི་ཡོད་ན་ད་དེ་རྩ་ནས་འགྲིག་གི་མི་འདུག་ཟེར་ནས་རྒྱབ་སྐྱོར་མ་བྱས་ནས་ཏོག་ཙམ་ཁྲག་སེ་བཤད་ནས། རྒྱལ་བ་རིན་པོ་ཆེ་ལ་དངོས་གནས་དད་པ་དང་བོད་སྤྱི་པའི་དོན་དག་དང་ཆོས་ནང་ཆོས་དང་ཡ་རབས་སྤྱོད་བཟང་དངོས་གནས་དད་པ་ཡོད་ན་ད་དེ་འདྲའི་དབང་དུ་མ་འགྲོ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། ད་དེ་གལ་ཆེ་ཤོས་དེ་འདྲས་ཅིག་བསམ་གྱི་འདུག་ད་གཞན་དག་མང་པོ་ཡོང་གི་རེད་བ། ད་ངས་མང་པོ་ཞུ་དགོས་ཡས་ཟེར་མཁན་མི་འདུག་དེ་འདྲས་ཅིག་བྱུང་ན་འགྲིག་ས་རེད་གནས་སྐབས་རིང་། སྤྱི་ཡོངས་ཀྱི་དྲི་བ་དེ་ད་ཐ་མ་གྲུབ་པར་བྱས། ད་མཐའ་མའི་དེ་ལ་ཨ་ནི་རྒན་ལགས་དང་དགུང་ལོ་ཆུང་ཆུང་གཉིས་ཀ་ལོ་ད་མ་འོངས་པ་ང་རང་ཚོ་བོད་པའི་གི་དམངས་གཙོའི་གི་ལེའུ་འདི་ད་ལོ་གཅིག་གཉིས་ནང་རྫོགས་ཡ་དེ་འདྲ་གང་ཡང་མ་རེད་བ། ད་ང་ཚོ་མཇུག་སྐྱོན་འདི་མང་ཅིག་ལྷག་བསྡད་ཡོད་སོང་ཙང་ཨ་ནི་མ་འོངས་པ་ལ་ཁྱེད་རང་གཉིས་ཀྱིས་བོད་པའི་དམངས་གཙོའི་ཐོག་ལ་ཅིག་རེ་བ་འདྲ་བོ་ཞིག་ག་རེ་བཅངས་གནང་གི་ཡོད། ཨ་ནི་ད་མཐའ་མའི་གི་མཇུག་སྡོམ་ཨ་ནི་ཅིག་བཀའ་སློབ་འདྲ་བོ་ག་རེ་ཡོད་ན་དེ་ཅིག་གསུང་གནང་རོགས་གནང་ཞུ་ཡ་ཡིན། དགུང་ལོ་ཆུང་ཆུང་ལགས། མཐའ་མ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ང་ལ་མང་པོ་ཞུ་ཡ་མི་འདུག་དེའི་སྒང་ལ་ང་རང་ཚོ་རྦད་དེ་ ང་ཚོའི་མི་མང་གི་ནང་ལོགས་ལ་མང་གཙོ་གི་ཨ་ནི་རྒྱུན་མཐུད་རྒྱུ་འདྲ་བོ་དེ་ཧ་ཅང་བརྟན་པོ་དང་ཨ་ནི་དཔེ་རྒྱུན་རིང་ཞིག་གནས་ཐུབ་ཡ་གི་གནས་སྟངས་འདྲ་བོའི་ཐོག་ལ། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ཚོ་གི་ཐོག་ལ་དངོས་གནས་དྲང་གནས་ང་ཚོའི་མི་མང་གི་ནང་ལོགས་ལ་ད་ལྟ་ཁྱབ་སྤེལ་འདྲ་བོ་དེ་ཤུགས་ཆེན་པོ་ཅིག་བཏང་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་ཅིག་དྲན་གྱི་འདུག་དེ་ལྟར་གཞུང་གི་ཨ་ནི་སྒྲིག་འཛུགས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རྦད་དེ་འཆར་གཞི་དང་ལྡན་པའི་ཐོག་ནས་དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད་གོ། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་དགོངས་གཞི་དེ་ཚོ་ཅིག་ར་མ་འཕྲོད་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དེ་ཚོ་རྟོགས་ཡ་གི་ཐོག་ལ་ང་ཚོ་ད་རྦད་དེ་མགོ་ནས་ལས་ཀྱི་སྣེ་མོ་བ་ཟེར་ད་ཟེར་གི་ཡོད་རེད་བ། ཚིག་ཁ་ཤས་ཀྱི་ནང་ལ་ང་ཚོ་མཛད་གཙོ་ཟེར་ནས་བཤད་ཀྱི་ཡོད་རེད། ངས་ཁ་སང་ད་ལྟ་ང་དེབ་དེ་གཙོ་ཆེ་ཤོས་ཅིག་ངས་ཨ་ནི་མཛད་གཙོ་རྣམ་པ་ལ་ང་ཚོ་ལག་དེབ་ཟེར་ཡ་ཞིག་ཡོད་རེད་བ། ག་དུས་ཡིན་ན་ལག་པ་ལ་འཁྱེར་དགོས་ཡ་གི་ཟིག་ད་ཅིག་སྤྱི་འཐུས་དང་དེ་འདྲའི་གི་ཁྲིམས་བཟོ་གི་ལས་དོན་དང་དེ་འདྲའི་གི་ནང་ལ་སླེབས་མཁན་དེ་ཚོ་ལ་དེ་འདྲའི་ཅིག་ལ་བསམ་བློ་བཏང་ཁ་ཅིག་ཡོད་རེད། དེ་འདྲའི་བྱེད་དུས་ང་ཚོ་ད་དེའི་ཐོག་ལ་ཨ་ནི་མ་འདང་བའི་ད་དཀའ་ངལ་འདྲ་བོ་ད་ཞེ་པོ་ཅིག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འཕྲད་བསྡད་རྒྱུ་འདྲ་བོ་ཅིག་ད་མཐོང་གི་འདུག་དེ་ཐོག་ལ་ཅིག་ཚང་མས་ཕྱོགས་ཁྱོན་ཡོངས་ཀྱི་ཐོག་ནས་ཤེས་ཡོན་གྱི་སྐོར་གྱི་ཐོག་ནས་ཡིན་པ་ཡིན་ན་འདྲ། ད་ལྟ་ང་ཚོ་བོད་རྒྱ་འབྲེལ་མོལ་ཟེར་ན་ནི་རྒྱ་ནག་གཞུང་ལ་བསྟུན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་སྒང་ལ་ཅིག་ཡར་ཅིག་འདི་ཅིག་ཞུ་གཏུག་ཟེར་ཡ་དང་། ཨ་ནི་ཅིག་ད་ཅིག་ཧ་ལམ་མ་སོང་ན་ཚུར་སྙན་པོ་བཤད་པ་ཡིན་ན་ཞུ་གཏུག་ལབ་དགོས་རེད། ཁ་ཤས་བཤད་པ་ཡིན་ན་ནི་སྤང་བླང་ཡིན་ན་ཅིག་ལབ་གི་འདུག་བ། ད་ག་རེ་ལབ་རུང་མ་ལབ་རུང་ཨ་ནི་དེའི་གནས་ཚུལ་དེ་ཨ་ནི་གནས་ཚུལ་གཅིག་རེད། ད་ང་རང་ཚོ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ཞིབ་ཚགས་པོ་ཅིག་ཤེས་ཡོན་དང་ང་རང་ཚོའི་བོད་ཀྱི་མ་འོངས་པའི་མདུན་ལམ་དང་། ཨ་ནི་བོད་མི་རིགས་ཀྱི་ད་ཐོག་ལ་ད་བཀའ་སློབ་རབ་དང་རིམ་པ་གནང་བཞག་རྒྱུ་དེའི་དགོངས་དོན་དེ་རྟོགས་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ད་སྐད་ཡིག་ད་སྐད་ཡིག་གི་ཐོག་ལ་ད་དངོས་གནས་དྲང་གནས་ངས་ད་གིན་ཞུ་ཡ་དེ་དེ་ཡིན། ད་མི་རབས་དང་པོ་དེ་ང་ཚོ་བཙན་བྱོལ་ནང་ནས་དངོས་གནས་དྲང་གནས་ཀྱི་དེའི་རྗེས་ནས་བཟུང་སྟེ་ད་ང་ཚོ་མི་རབས་གཉིས་པ་དང་གསུམ་པ་གི་ནང་ལོགས་ལ་དངོས་གནས་དྲང་གནས་ད་ཅིག་ཨ་ནི་འབུར་དུ་ཐོན་པ་གི་གང་ཟག་སྒེར་བ་གི་ཐོག་ནས་བཤད་ན་འདྲ། ང་ཚོ་ཁྱོན་ཡོངས་ཀྱི་ག་རེ་གི་ཐོག་ལ་ཤེས་ཡོན་གྱི་ཐོག་ལ་ལག་རྗེས་མེད་རྒྱུ་བྱས་རྗེས་མེད་རྒྱུ། ཨ་ནི་ཅིག་ག་རེ་གི་ཐོག་ལ་ཡིན་པ་ཡིན་ན་ང་ཚོས་ཅིག་བྱས་ཤག་བསམ་བསམ་འདྲ་བོ་ཅིག་ད་ཅིག་གནས་སྟངས་འདྲ་བོ་དེ་ཅིག་ཁྱད་མཚར་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་བྱེད་དུས་ད་གཙོ་ཆེ་ཤོས་དེ་ཨ་ནི་གཞན་ལ་བརྟེན་མ་དགོས་པ་གཞན་ལ་རེ་མ་དགོས་པ། དངོས་གནས་དྲང་གནས་ཅིག་མི་རིགས་འདི་ལ་ཤ་ཚ་དང་ལ་རྒྱ་དང་ཞེན་ཁོག་ཡོད་ན། ཨ་ནི་སོ་སོ་གི་སྐད་ཡིག་ཁྱིམ་ཚང་གི་ནང་ནས་ཕ་མ་དེ་ཚོ་གི་ཁྱིམ་ཚང་གི་ནང་ནས་ཨ་ནི་སོ་སོ་གི་བུ་ཕྲུག་ལ་ཨ་ནི་བོད་སྐད་གཙང་མ་དངོས་གནས་དྲང་གནས་ཆོད་སེམས་བརྟན་པོ་གི་ཐོག་ནས་ཨོ་དེ་ནས་འགོ་བཙུགས་ནས་ད་ང་ཚོ་ཅིག་འགྲོ་དགོས་ཀྱི་འདུག་བ། དངོས་གནས་བྱས་པ་ཡིན་ན། ད་ཡིན་ན་དེ་རིང་སང་ཉིན་ང་ཚོ་ད་དེ་འདྲའི་དེ་རིང་སང་ཉིན་བོད་པ་ཅིག་གི་སྤུ་གུ་ཅིག་གི་ནི་བོད་སྐད་སྐྱོན་ན་ད་བསྟོད་ར་གནང་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད་བ། དངོས་གནས་བྱས་ན་ཧ་ཅང་གི་ད་གནས་སྟངས་འདྲ་བོ་སྐྱོ་བོ་འདྲ་བོ་ཅིག་ཆགས་བསྡད་ཤག་བསམ་གི་འདུག་ད་དེ་ཚོ་གི་ཐོག་ལ་ནི་སྒྲིག་འཛུགས་དང་ལྡན་པ་གི་ཐོག་ནས་བཀའ་ཤག་དང་ཁ་སུ་སླེབས་ཀྱི་ཡོད་ན་དུས་ཚོད་མང་ཆེ་བ་ཅིག་དེ་འདྲའི་གི་ཐོག་ལ་བཏང་ན་ཡག་པོ་འདུག་བ། ད་བོད་ཨ་ནི། ད་གཞུང་གི་སྲིད་བྱུས་དང་ཅིག་གཞུང་གི་སྒྲིག་འཛུགས་དང་ད་དེ་འདྲའི་ངོ་སྤྲོད་བྱས་ནས་ད་ཚར་ཡ་ཟིག་གང་ཡོད་མ་རེད་བ། དེ་འདྲ་ལས་ཨ་ནི་ཤེས་ཡོན་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འགྲེལ་བརྗོད་བྱེད་ཡ། ད་ལྷག་པར་དུ་ཅིག་ཆོས་ལུགས་དང་མ་འབྲེལ་བ་དང་ཚན་རིག་པ་གི་མཉམ་དུ་བཀའ་བསྡུར་གནང་དགོས་ཡ་དང་ལ་སོགས་པ་དེ་ཚོ་ད་དངོས་གནས་དྲང་གནས་ཀྱི་ཅིག་ཚད་དང་ལྡན་པ་ཅིག་ད་ཅིག་རྒྱུན་རིང་པོ་ཅིག་གི་བར་ལ་ཨ་ནི་ཅིག་དེ་འདྲའི་གི་ངོ་སྤྲོད་བྱེད་ཡ་དང་སྐད་ཡིག་དང་དེ་ཚོ་གི་ཐོག་ལ་ཡར་རྒྱས་འགྲོ་ཡ་གི་ཐོག་ལ་ལས་གཞི་ད་དངོས་གནས་འགྲོ་སོང་བཏང་དགོས་ས་འགྲོ་སོང་བཏང་ནས་གཞུང་གི་སྒྲིག་འཛུགས་རང་གི་ཐོག་ནས་ལོ་ད་བཀའ་ཤག་འདྲ་བོ་ཅིག་ཡིན་ན་ལོ་5་ལ་ཡིན་ན་ལོ་3་ལོ་3་དང་ཕྱེད་ཀ་དེ་འདྲ་ཅིག་གི་ཐོག་ལ་བཏང་། ལོ་གཅིག་དང་ཕྱེད་ཀ་ཅིག་ཞུ་གཏུག་དང་ཆབ་སྲིད་དང་དེ་འདྲའི་གི་ཐོག་ལ་བཏང་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་མ་འོངས་པ་ང་ཚོ་དེའི་ཁེ་ཕན་ཆེ་ས་རེད་བསམ་སོང་འདྲ་བོ་ཅིག་འདུག་འོ་ད་དེ་ཞུ་བ་ཡིན། ད་ངས་ཀྱི་བཤད་དེ་ལ་མང་པོ་བཤད་ཡས་མེད། ད་ང་ཁ་ལག་ཟ་ག་མགྱོགས་པོ་འགྲོ་སྙིང་བྲོ་འདུག་དེ་ལ་ཞེ་དྲག་བཤད་ཡས་མེད། བྱས་ཙང་ངས་དེ་ད་ལྟ་ཚིག་གཉིས་གསུམ་ཅིག་བཤད་ཡིན། ད་འདི་ག་རེ་ཟེར་ན། མང་ཚོགས་ཟེར་ལབ་ཡོང་དུས་མང་ཚོགས་སྙིང་རྗེ། ད་མང་ཚོགས་སྤྱིར་བཏང་དཔེ་ཡག་པོ་རེད། ང་ཚོ་དེ་འདྲའི་སྡུག་ཅག་དེ་འདྲའི་ཆགས་ཡོད་མ་རེད། དཔེ་ཡག་པོ་ཡོད་རེད། ཡིན་ན་ཡང་ད་ཤེས་ཡོན་གྱི་ད་སྦྱང་བརྩོན་བྱེད་ཐུབ་མ་ཐུབ་དེ་ཤེས་མ་ཤེས་དེ་འདྲའི་སྐད་ཆ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ལས་སླ་པོ་ཡོང་ངེས་ཀྱི་ངས་སྐད་ཆ་ཅིག་བཤད་ཡིན། ལས་སླ་པོ་ཡོང་ངེས་སྐད་ཆ་ག་རེ་ཟེར་ན། མང་ཚོགས་དང་ཅི་དང་འདྲ་མི་འདྲ་ག་རེ་ལབ་ན་མ་ལབ་ན་དོན་དག་ག་རེ་ལབ་དགོས་ཟེར་ན། ང་ཚོ་ནམ་རྒྱུན་མི་ཚེའི་ནང་ལ་ཆོས་དང་ཆབ་སྲིད་ག་རེ་ཡིན་ན་མང་ང་དེ་ལ་གཙོ་བོ་བསམ་བློ་བཏང་དགོས་རེད། མི་མང་ཆེ་བ་དེ་དོན་དག་དེ། སོ་སོ་སྒེར་གཅིག་པུ་བསམ་བློ་བཏང་ཡས་འདྲ་བོ། ཡང་མིན་ན་སོ་སོ་ཁྱིམ་ཚང་གཅིག་པུ་བསམ་བློ་བཏང་ཡས་འདྲ་བོ། ཡང་མིན་ན་སོ་སོ་ཆོལ་ཁ་གཅིག་པུ་བསམ་བློ་བཏང་ཡས་འདྲ་བོ། གཞན་དག་ཚང་མ་ག་རེ་བྱས་ན་བྱས་ཟེར་ལབ་ན། འོ་ད་དེ། མང་གཙོ་དང་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཆབ་སྲིད་དང་མང་གཙོ་གི་གོ་རྟོགས་དེ་ཡག་པོ་མ་སླེབས་པའི་རྟགས་རེད། གང་ཟེར་ན་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡང་གི་ལོ་བྷ་ལའི་ཟེ་ཤན་ཟེར་ཞིག་སྤེལ་ཏེ་མགྲིན་པ་མཐོན་པོ་མགྲིན་པ་གཟེངས་བསྟོད་ནས་ལབ་ཀྱི་འདུག་བ། གོ་ལ་གཅིག་གྱུར་ཟེར་དུས་ཚང་མ་གཅིག་གྱུར་གྱི་རྒྱ་ཆེན་པོ་བསམ་བློ་བཏང་དགོས་སྐད་ཆ་བཤད་ཀྱི་འདུག་བ། ཆབ་སྲིད་ཐོག་ནས་ཡིན་ན་དེ་སླེབས་མ་སོང་བ། ད་ཆོས་ཕྱོགས་ཆ་ནས་བཞག་པ་ཡིན་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་རྟག་པར་ཞིག་སྐྱོར་གྱི་ཡོད་རེད་བ། ཁ་ནས་སེམས་ཅན་ཐམས་ཅད་བདེ་བ་དང་ཟེར་ལབ་ནས་བབས་ས་དེ་ངའི་ཁྱིམ་ཚང་ངའི་ཆོལ་ཁ་དེ་འདྲ་ཞིག་ལ་བབས་ན། ནང་ཆོས་ཁོ་རང་བོང་བུ་བཏོན་ཚར་སོང་བ་དྲང་པོ་བཤད་ན། ང་ཚོ་དེ་འདྲ་བྱེད་ཀྱི་འདུག་བ། ཤེས་སེམས་ཅན་ཐམས་ཅད་ལབ་པའི་ཐུགས་ཡིད་དེ་དཔེ་དེ་ཐུག་ཡོང་དུས་དེ་ནི་ཆོལ་ཁ་ཆོས་ལུགས་འདི་སྒང་ལ་དཔེ་ཧུར་པོ་ཞེ་པོ་ཅིག་བྱེད། ད་ཚང་མ་ད་དེ་འདྲ་མ་རེད་ད། ཁ་ཤས་ཅིག་དེ་འདྲ་ཡོང་གི་འདུག་བ། ད་དེ་ང་ཚང་མ་དེ་མི་སུ་ཡིན་ན་ནོར་སྲིད་ཀྱི་རེད་བ་ད། ནོར་བ་དེ་བཅོས་དགོས་རེད་བ་ད། དེ་བྱེད་དུས་རྒྱ་ཆེ་ཙམ་བསམ་བློ་བཏང་ན་ཡག་ག་ཡོང་གི་རེད། དེ་རྒྱ་ཆེ་ཙམ་བསམ་བློ་བཏང་ན་ད་ཁྱོད་རང་མང་གཙོ་ལབ་ཀྱི་ཡོད་ན་འདྲ་ཆོས་ལབ་ཀྱི་ཡོད་ན་འདྲ་ག་རེ་ལབ་ཀྱི་ཡོད་ན་དོན་དག་ཚང་མ་དེའི་ནང་ལ་གཅིག་ཤེས་ཀུན་གྲོལ་ཟེར་དེ་རེད། གཅིག་ཤེས་ན་ཚང་མ་གྲོལ་འགྲོ་ཡིན། ཨ་ནི་དཔེ་ཆ་ཅིག་ནང་ལ་འདི་ཡོད་རེད། ཆུ་བོ་ཡོངས་རྫོགས་མ་འཐུང་ཀྱང་ཅི་ཙམ་འཐུང་པས་སྐོམ་པ་སེལ་ཟེར་ལབ་རེད། ཁྱོད་རང་ཁ་སྐོམ་གྱི་འདུག་ན་ཆུ་འཐུང་དགོས་རེད་ཏན་ཏན། ཡིན་ན་རྒྱ་མཚོ་ཡོངས་རྫོགས་འཐུང་དགོས་ཡས་ཟེར་མཁན་ཡོད་མ་རེད། འཐུང་ཐུབ་ཀྱི་མ་རེད། ཚེ་གཅིག་ནང་ལ་ང་ཚོ་འཛམ་བུ་གླིང་ལ་ཡོད་དེ་ངའི་ལྟ་གྲུབ་དང་ཡོན་ཏན་ཚང་མ་ང་ཚོ་ཤེས་ཐུབ་ཡས་ཡོད་མ་རེད། ཡོད་མ་རེད་དེ་དུས་ཚོད་ཚང་མ་ནང་གནད་འགག་གཅིག་ཤེས་ན་ཚང་མ་ལ་ཁྱབ་ཐུབ་ཡས་ཅིག་ཡོད་རེད། བྱས་ཙང་དེ་ནང་ཆོས་ནང་ལ་ཡོད་རེད། བྱང་ཆུབ་སེམས་ཟེར་གྱི་འདུག་བ། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་ཟེར་མིག་བཙུམ་ནས་བྱེད་ཀྱི་ཡོད་བ། རེད་བ། ཨ་ནི་ང་ཚོ་དཔེ་ཆ་བ་ཅིག་ནི་ད་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་སྦྱང་གི་ཡོད་རེད་བ། སྦྱང་། ཨ་ནི་ཐ་མ་ཐ་མ་དེ། ཆོལ་ཁ་ཆོས་ལུགས་སྒང་ལ་དཔེ་དེ་ཆགས་སྡང་གི་དབང་དུ་ཕྱིན་ནས་གཅིག་གི་ཕྱོགས་ལ་ཞེན་གཅིག་གི་ཕྱོགས་ལ་སྡང་བྱེད་དུས་ད་ག་བ་སླེབས་སོང་དེ་དྲང་པོ་བཤད་ན། དེ་ཚོ་འགྲིག་གི་མི་འདུག་བ། ད་དེ་ད་ལྟ་ངས་ཁ་རྒྱག་པ་བཤད་ཁ་བྱེད་རེད་མ་གཏོགས་ང་ལ་འདི་སྐྱོན་དེ་ཡོད་ཀྱི་རེད། ང་ཚོ་མི་ཚང་མ་ལ་སྐྱོན་དེ་ཡོད་རེད། དེ་ཡིན་ན་སྐྱོན་དེ་རིམ་པས་ངོ་འཕྲོད་པ་བྱས་ནས། རེད་བ། ཕྱོགས་རིས་ཕྱོགས་རིས་མེད་ཅིང་ཆགས་སྡང་ཆེ་ཟེར་ལབ་རེད། ཁོ་ཕྱོགས་རིས་དེ་ཡོད་ཟེར་བ་ཅིག་ལ་ནི་ཆགས་སྡང་ཤུགས་ཆེན་པོ་ཡོང་དུས་དེ་ཡིན་དུས་ནི་ཐ་མ་ཡག་པོ་ཡོང་གི་མ་རེད། གང་ཟེར་ན་ཁོ་སོ་སོ་དེ་ཞེ་པོ་ཅིག་བྱས་ཡིན་ཟེར་ལབ་ཀྱི་ཡོད་རེད་དེ། འདུ་ཕྱོགས་ཚུལ་བྱེད་དུས་དབྱེ་བ་ཅིག་ཕྱེ་ཚར་དུས་ཕར་ཕྱོགས་དེ་ལ་མ་དགའ་ཅིག་བཟོས་ཚར་རེད་བ། མི་དེ་དང་འབྲེལ་བ་བྱེད་དགོས་རེད་བ། མཇུག་མ་ཐུག་དགོས་རེད་བ། སྐྱིད་པོ་མེད་པ་ཆགས་ཚར་སོང་བ། སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་གསུང་གི་འདུག་བ། སོ་སོའི་བསྡད་སྟངས་ཆ་ནས་དཔེ་བྱམས་སྙིང་རྗེ་ཡ་རབས་སྤྱོད་བཟང་མཐུན་པོ་བྱས་ན་ཕར་བལྟས་ན་ཡང་གྲོགས་པོ། ཚུར་བལྟས་ན་གྲོགས་པོ། མདུན་ལ་བལྟས་ན་གྲོགས་པོ། རྒྱབ་ལ་བལྟས་ན་གྲོགས་པོ་ཟེར་གི་འདུག་བ། དེ་འདྲས་མ་བྱས་ཕྱོགས་རིས་བྱེད་པ་བྱས་ན། མདུན་ལ་བལྟས་ན་ཡང་ཁ་མ་གྲག་མཁན། རྒྱབ་ལ་བལྟས་ན་ཡང་ངུར་བསྟན་བསྡད་མཁན་རེད་བ། ག་པར་བལྟས་སོང་ན་ཞེ་དྲག་རང་ཡ་མ་བྱེད་མཁན་ཟིག་སླེབས་ན་སྐྱིད་པོ་ཡོང་གི་ཡོད་མ་རེད། དྲང་པོ་བཤད་ན། འོ་དེ་འདྲས་ཅིག་བསམ་བློ་བཏང་ནས་འགྲོ་ན་ཡང་ང་ཚོ་ཆོས་དང་འཇིག་རྟེན་ག་རེའི་ཐོག་ལ་ཡིན་ན་ཡང་འགྲིག་འགྲོ་གི་རེད་བསམ་པ་འདྲ་ཞིག་འདུག་ད། དེ་མ་གཏོགས་ད་ཞུ་ཡས་མེད། ཐུགས་རྗེ་ཆེ། ད་ཁྱེད་རང་ལོ་གཞོན་པ་ཚོ་གིས་དཔེ་ཕྱག་ལས་ཡག་པོ་གནང་གི་འདུག་ང་ཚོས་འདི་འདྲས་ཅིག་པར་བརྒྱབ་ཡོད། གཅིག་བྱས་ན་གཟིགས་ཡོད་ཀྱི་རེད། Tibetan Journey to Democracy། བོད་པའི་གི་མང་གཙོའི་ལམ་ལ་བསྐྱོད་པ་ཟེར་ཐེངས་ཤིག་ང་ཚོས་བརྒྱབ་ཡོད། བྱས་ཙང་འདི་ཡང་རྣམ་པ་ཚོ་གི་ད་ལྟ་རྣམ་པ་ཚོའི་ཊིམ་ཅིག་འདུག་བ། དེ་ངས་ཁྱེད་རང་ཚོ་དེབ་དེ་མེད་ན་ངས་དེབ་དེ་རེ་རེ་ཕུལ་གྱི་ཡིན། དཔེ་མཛོད་ཁང་ནས་ལེན་རོགས་གནང་། ཡང་ངས་བྲག་ལ་བཏང་ཐུབ་མ་རེད། དེབ་འདི། ད་རུང་གི་མཐོང་ཡོད་ཀྱི་རེད་གཅིག་བྱས་ན། ཨོ་ཀེ་ལགས། ཨ་ནི་ཁྱེད་རང་ཚོ་དགོས་མཁན་ཡོད་ན་ང་དང་འབྲེལ་བ་བྱས་ན་ངས་ཕུལ་ཡས་ཡིན། དེབ་དེ་རིན་མེད་བཀྲམ་གྱི་ཡོད། ལགས་སོ། ཐུགས་རྗེ་ཆེ། མཇུག་བསྡུ་བ་ཞིག་ཡིན། ཨ་ནི་དེ་རིང་རྒྱལ་ལ་བགྲོ་གླེང་མང་པོ་ཞིག་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ད་མང་པོ་ཅིག་ང་ཚོ་བརྗོད་གཞི་མང་པོ་ཅིག་ཐོག་ལ་ད་ཉི་མ་ཉིན་གང་དུ་ཞིག་ང་ཚོ་བཏང་ཐུབ་མ་རེད། ད་ང་ཚོ་ཆུ་ཚོད་ཕྱེད་ཀ་ད་དུང་ཐོལ་བ་སོང་ཤག་ཨ་ནི་ཆུ་ཚོད་2་ཙམ་སོང་ཤག་ཨ་ནི་ད་ཅིག་ཁྲིམས་ཀྱི་རང་གི་གནད་དོན་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟ་སྐུ་ངོ་བློ་བཟང་ཆོས་འབྱོར་ལགས་ཀྱི་ཁྲིམས་ཀྱི་དབང་སྒྱུར་དང་ཁྲིམས་རིམ་སྙིང་བསྡུས་ཀྱི་དེབ་དེ་གལ་སྲིད་ན་གཟིགས་འདོད་ཡོད་པ་ན་ཏན་ཏན་ཁོ་རང་གི་དེ་འདྲ་དེབ་དེ་ཚོ་ག་ཡོད་མེད་ཡོད་རྒྱུ་རེད། དེ་ཚོ་གང་ལ་ཡིན་གཅིག་མིན་གཅིག་ཀློག་ཐུབ་ཡ་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་རྒན་ལགས་དང་སྐུ་ངོ་བློ་བཟང་ཆོས་འབྱོར་གཉིས་ཀ་དེ་ཕེབས་ནས། ཨ་ནི་བརྗོད་གཞི་མང་པོ་ཅིག་ཐོག་ལ་ང་ཚོ་ད་བཀའ་མོལ་བྱུང་སོང་། གྲོས་བསྡུར་བྱུང་སོང་། ཨ་ནི་དེ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ལོགས་ལ་མཇལ་ཡིན། ཚང་མ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ། དགེ་བཤེས་ལགས་ཐུགས་རྗེ་ཆེ།